སུ་གང་ཅིག་ལ་བོད་པ་གི་མི་རིགས་དེ་སྡུག་ཤོས་ཨ་རེད། བོད་པ་དེ་ཡག་པོ་ཡོད་མ་རེད་ཟེར་རྩ་བ་ཉིད་ནས་ངས་ཁ་ནས་བཤད་མྱོང་མེད། ང་བོད་པ་གི་སྤྱི་ཚོགས་ལ་དགའ་པོ་ཡོད། བོད་པ་གི་མི་རིགས་ལ་དགའ་ཞེན་ཡོད། ང་ཁྱོད་ལ་ཁ་བླུག་ཤོག་ཅེས་མི་རེ་གཅིག་རེ་གཉིས་ཁྱོད་ལ་ཁ་བླུག་ཤོག་ཤག་ཟེར་ང་དེ་ནས་མ་ལ་སྡུག་སྐད་རྒྱབ་དགོས་ཡ་མི་འདུག་ཁྱོད་སྡུག་ནས་མ་སྐྱོ་ན་ཁྱོད་སུས་ཁ་བླུག་རྒྱབ་བཅུག་ནས་དེ་ཁྲིམས་ལ་གཏུགས། སྐུ་དྲག་དེ་གི་ནང་ལོགས་ལ་ཡབ་གཞིས་བྱས་སྡེ་དཔོན་བྱས་མི་དྲག་བྱས་ད་ལྟ་སྒེར་པ་ཆེ་གྲས་ཞུ་བ་དེ་གས་རེད། གི་སྤྱི་ཚོགས་རེད། འདི་གི་ནང་ལོགས་ལ་སུས་ཁ་བླུག་རྒྱག་གི་འདུག་ཁྱོད་འདི་རྒྱལ་ཁབ་ལ་ཞུ་གཏུག་རྒྱབ། ངའི་རྩར་ཞུ་གཏུག་རྒྱབ་ཚེ་རག་མ་རེད། རང་ཁ་བླུག་རྒྱག་རྒྱུ་དངུལ་དེ་གས་ཇོ་རོན་པོ་ང་དེ་འདྲའི་གླེང་རོགས་བྱེད་མཁན་ཡང་མ་ཡིན། ང་ཁྱོད་ལ་ཁ་བླུག་ཤོག་ཅེས་མི་རེ་གཅིག་རེ་གཉིས་ཁྱོད་ལ་ཁ་བླུག་ཤོག་ཤག་ཟེར་ང་དེ་ནས་མ་ལ་སྡུག་སྐད་རྒྱབ་དགོས་ཡ་མི་འདུག་ཁྱོད་སྡུག་ནས་མ་སྐྱོ་ན་ཁྱོད་སུས་ཁ་བླུག་རྒྱབ་བཅུག་ནས་དེ་ཁྲིམས་ལ་གཏུགས། ད་ལྟ་ཁྲིམས་ལྡན་གྱི་སྤྱི་ཚོགས་རེད། ཁྲིམས་སྐྱོང་གི་སྤྱི་ཚོགས་རེད། ཁྱོད་འདི་གི་ནང་ལོགས་ནས་ནད་མ་སྐྱོ་བ་འདུག་ན་ཁྱོད་རས་ཤོད། ང་ནད་མ་སྐྱོ་བ་གཅིག་ཀྱང་མི་འདུག་ང་ནད་འཁྱོག་བྱས་བསྡད་དེ། ཀྲུང་གོ་མི་རྒྱལ་ཁབ་ཆེན་མོ་གི་མི་རིགས་56་གི་ནང་ཚན་གྱི་བོད་པ་ཟེར་ཡག་གི་མི་རིགས་འདི་གི་ནང་ལོགས་ཀྱི་རེད་བ། རྒྱལ་ཁབ་འདི་གི་ཨ་ནི་མི་མང་ཅིག་མང་ཚོགས་ཅིག་ཇོ་རོན་པོ་ཡིན། འདི་གི་བར་མཚམས་ནས་ཁས་ལེན་བྱེད་དགོས་རྒྱལ་ཁབ་ལ། ག་གེ་བཤད་དགོས་ཡ་མེད། རྒྱ་རིགས་དེ་ཚོ་ཡིན་ན་ཡང་ག་རེ་ཁོང་ཚོ་གི་ལས་ཀ་ལས་བསྡད་ཀྱི་འདུག་ཁོང་ཚོ་གི་དེ་བཟོ་བསྡད་ཀྱི་འདུག་ང་ཚོ་ལ་དགོས་མཁོ་ཡོད་རྒྱུ་ཅ་ལག་ཁོང་ཚོ་གི་བཙོང་གི་འདུག་བཙོང་གི་དགོས་མཁོ་ཡོད། ཁོང་ཚོ་རྩ་ནས་དགོས་མཁོ་ཡོད། གཞན་པའི་ཁ་བླུག་ནི་ང་རྒྱ་མི་གི་ཁ་བླུག་མོ་ཙི་ཅི་ཡང་ཤོར་མ་སོང་། ཇོ་རོན་པོ་ཤོར་མ་སོང་། ད་ཁྱོད་ཁ་བླུག་ཤོར་ན་སྡུག་གྱོང་རེད། ཁྱེད་རས་བདག་པོ་རྒྱབ་ཡོད་མ་རེད། ཇོ་རོན་པོ་ཡིན་ད། ཨ་ནི་དེ་ཕྱིར་ཚུར་རག་ཡག་གི་བསམ་བློ་འདྲ་པོ་ཡོད་ནའང་རྒྱལ་ཁབ་ལ་ཡར་ཞུ་གཏུག་རྒྱབ་ཤོག་ད་ལྟ་ཁྲིམས་ཀྱི་རིམ་པ་བསྟར་ཆགས་ཤིག་ཆགས་བྱས་ཁ་བླུག་ཤོར་ན་ཤོར་ས་གི་ཁྲིམས་གཏུག་ས་ཡོད་རེད། དེ་ཚོའི་གི་ནང་ལོགས་ལ་ཁྲིམས་གཏུག་ག་རྒྱུག་ཁྱོད་རྒྱ་མི་ལ་གཅིག་ལབ་དང་། མི་རིགས་གཞན་པ་ལ་གཅིག་ལབ་དང་། ཁྱོད་བོད་པ་ལ་ལབ་དང་ཟེར། ང་བོད་པ་ཡིན་ཙང་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སྐད་ཆ་གཅིག་ལབ་ཡོང་གི་ཡོད། ཡོད་པན་ཤི། འཛུལ་གི་མ་རེད། ཁྱེད་རང་ཀོང་ཏུང་ནང་ལོགས་མཆོང་མཁན་ཡིན་ན་ཁྱེད་རང་མཆོང་ས་ཡག་ག་ཅིག་བཙལ་བྱས་མཆོངས་ཤོག་ས་ཆ་ཡག་ག་ཅིག་བཙལ་བྱས། ཇོ་རོན་པོ། ཁྱོད་ཀོང་ཏུང་ནང་ལོགས་མཆོང་མཁན་ཡིན་ན་ཁྱེད་རང་གི་ས་ཆ་ཡག་ག་ཅིག་བཙལ། ང་གཡུག་ཐུབ་གི་མ་རེད། ཁྱེད་རས་སྐད་ཆ་དེ་ཚོ་བཤད་བྱས་བྱས་ཅིག་པ་འདྲ་པོ་སླེབས་བྱས་མི་རིགས་གཞན་པ་ལ་བཤད་པའི་སྒང་ལ་ཅིག་ཁྱེད་རས་འདྲ་པོ་དེ་ཚོ་ཞེ་ནག་པའི་གི་མི་ཅིག་རེད། ཇོ་རོན་པོ་ང་ལས་ཁྱོད་སྡུག་གི་རེད་ད། ཁྱེད་ཚོ་འདྲ་པོ་གི་མི་དེ་ཚོ་ཞེ་ནག་པོ་ཇོ་བ་རྩུབ་པོ་ཅིག་ཁྱེར་བྱས་ཡོང་དུས། ད་འདི་གི་བར་མཚམས་ནས་ང་ཚོ་གི་བཤད་བཞག་རྒྱུ་གི་སྐད་ཆ་དེ་ཚོ་དང་ང་ཚོ་གི་བསྟི་གནས་མ་ལ་དྲངས་བཞག་པའི་གི་ལོ་རྒྱུས། ཀྲུང་གོ་མི་རྒྱལ་རྒྱལ་ཁབ་ཆེན་མོ་གི་སྤྲད་བཞག་པའི་གི་སྨྲ་བརྗོད་ཀྱི་རང་དབང་། རྩ་ཁྲིམས། བཅའ་ཁྲིམས། ཉེས་ཁྲིམས། བཅའ་ཁྲིམས་ཟེར་ཡ་ཆོག་ར་དམག་ནང་ལ་བཅའ་བའི་གི་བཅའ་ཁྲིམས། རྒྱལ་ཁབ་ཀྱི་རྩ་བའི་གི་ཁྲིམས་ལུགས་ཀྱི་སྒྲོམ་གཞི་རྩ་ཁྲིམས་ཟེར་གི་རེད། དེ་ནས་མ་ལ་རིམ་པར་ཡོང་བའི་གི་རང་ཉིད་ཀྱི་ཉེས་པ་བསགས་ཆོག་དང་མ་ཆོག་ལས་ཀ་ག་རེ་ལེན་ཡོང་བའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཉེས་པ་བསགས་པའི་གི་ཉེས་ཁྲིམས་ཟེར་ཡ་ཆོག་དེ་དག་གི་ཁྲིམས་ལུགས་དེ་མ་འགལ་བའི་གཞུག་གུ་ལ་ཀྲུང་གོ་མི་རྒྱལ་རྒྱལ་ཁབ་ཆེན་མོ་གི་ཡིན་ན་ལས་མི་རིགས་56་ཚང་མ་ལོགས་ལ་གཅིག་གྱུར་གྱི་སྲིད་ཇུས་ཡོད་རེད། གཅིག་གྱུར་གྱི་འདུ་ཤེས་ཀྱི་ལམ་ཁ་ནས་ཚང་མ་ལོགས་ལ་གཅིག་གྱུར་གྱི་སྨྲ་བརྗོད་ཀྱི་རང་དབང་ཅིག་སྤྲད་ཡོད་རེད། སྨྲ་བརྗོད་ཀྱི་རང་དབང་འདི་དང་འབྲེལ་བའི་གི་ཐོག་ནས་ངས་སྐད་ཆ་བཤད་ཀྱི་རེད། ཆོ་མེད་པ་ལ་མི་རིགས་མཐུན་སྒྲིལ་ལ་གཏོར་བཤིག་བཏང་ཡག་འདྲ་པོ་བྱས་བྱས་རྒྱ་མི་སྡུག་པོ་རེད། གཅིག་བྱས་སོང་གཅིག་གཅིག་སྡུག་པོ་རེད་ཟེར་དེ་འདྲའི་འདྲ་པོ་ངས་དཀྲུག་གི་མ་རེད། ཁྱོད་ཀྱི་ངོ་ཐོག་ནས་རྩིས་བཏང་ན་ངས་དེ་འདྲའི་འདྲ་པོ་གི་སྐད་ཆ་དེ་བཤད་རོགས་བྱས་ན་ཨ་ནི་ཁོ་སང་ཉིན་ནས་ག་རེ་རེད་ཟེར་དུས་ཡར་ཟིན་བྱས་ཨ་ནི་མེད་པ་ཆགས་བསྡད་རེད། ཨ་ནི་ཁོ་རའི་བསམ་དོན་འགྲུབ་གི་ཁྱེད་རའི་བསམ་དོན་འདྲ་པོ་འགྲུབ་ཡག་གི་ཆེད་དུ་ར། ཁྱེད་ཚོ་འདྲ་པོ་དེ་ཚོ་དཔེ་མི་སྲིད་པའི་གི་ཇོ་བ་རྩུབ་པོ་ཞེ་ནག་པོ། ཇོ་རོན་པོ་ཡིན་ད། མི་དེ་ཚོ་ལས་སྡུག་ཙམ་ཅིག་ད་ཡོད་མ་རེད། བསམ་བློ་དེ་ལས་སྡུག་པའི་གི་བསམ་བློ་ཅིག་བཏང་ས་ཡོད་མ་རེད། མི་ཀོང་ཏུང་ནང་ལོགས་ལ་གཡུག་ཡག་རྩིས་རྒྱག་ག་ཅིག་འོར་བ་ཁྱོད། རྡོག་རྡོག་ར་པོ་བྱས་ན་ཁྱེད་རས་ཁ་འདྲ་པོ་ཅིག་ཅེས་བྱས་ཨ་ནི་ཁྱོད་མི་རིགས་གཞན་པའི་ཤོད་དང་རྒྱ་མི་ལ་ཤོད་ཤོད། ཁྱོད་བཤད་ག་ཅིག་རྒྱ་མི་བཤད་ཉན། ཇོ་རོན་པོ་ཡིན་ད་ཁྱོད་བཤད་ག་ཅིག་ང་བཤད་དགོས་ཡ་མེད། མི་རིགས། ཡ་མ་ཤི་ཡ་མ་ཤི་ཡ་མ་ཤི་ད་དེ་ལས་ལུག་ཁྱི་ཞུ་ཡུལ་གོ་ཐུབ། མི་དེ་མི་ངན་པ་རེད་ད། མི་ངན་པ་རེད་ཡ། བྱེད་ཡ་མ་རེད། མི་ངན་པ་རེད། མི་སྲིད་པ་གི་ཇོ་བ་རྩུབ་པོ་རེད་ད་དེ་ཚོའི་གི་གྲས་དེ་ཚོ། ཆབ་མདོ་ཆབ་མདོ་སྐད་ཆ་བྱས་ན་མི་ངན་པ་རེད་དེ། མི་དཔེ་མི་སྲིད་པ་གི་ཇོ་བ་ངན་པ་རེད་ཁོ། དེ་རེད་དེ་རེད་ངན་པ་རེད། ང་ཚོ་ཁོ་ཁུར་ད་ང་ཀྲུང་གོ་མི་རྒྱལ་རྒྱལ་ཁབ་ཆེན་པོ་གི་སྤྱི་དམངས་ཅིག་ཡིན་དུས་རྒྱལ་ཁབ་ཀྱི་བཅའ་བཞག་པའི་བཅའ་ཁྲིམས་དང་རྒྱལ་ཁབ་ཀྱི་རྩ་བའི་གི་ཁྲིམས་ལུགས་ཀྱི་རྩ་ཁྲིམས། དེ་ནས་མ་ལ་ཡོད་བསྡད་པ་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཉེས་ཁྲིམས་འདི་གསུམ་ལ་བརྩི་འཇོག་བྱེད་དགོས་རེད། ང་ཚོ་འཛམ་བུ་གླིང་གི་ས་ཆ་ག་ལ་ཕྱིན་ན་ཡང་རྒྱལ་ཁབ་གང་གི་ནང་ལ་ཕྱིན་ན་ཡང་རྒྱལ་ཁབ་དེ་གི་རྩ་དུས་ཙམ་པ་ལ་རྒྱུ་དངོས་དང་ཚང་མ་ལ་ཁྲིམས་ལུགས་སྲུང་རྒྱུ་ཡོད་རེད། དེ་ཡིན་དུས་ཨ་ནི་ཁྱོད་ལབ་ཤོག་དེ་ནས་མ། བོད་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་པ་གི་ད་ལྟ་ཉེ་རབས་ཀྱི་མཁས་པ་རྣམས་ཀྱིས་བརྩམས་བཞག་པའི་གི་བརྩམས་ཆོས་འདི་དག་དང་འབྲེལ་བའི་གི་ཐོག་ནས་ལོ་རྒྱུས་འབྲི་མཁས་པ་འདི་ཚོ་དང་བཤད་དགོས། འདི་ཚོ་དང་འབྲེལ་བའི་གི་ཐོག་ནས་ཁ་ཐུག་བཤད་དགོས་རེད། མ་གཞི་འདི་ལས་ལོགས་སུ་གྱུར་བ་ཅིག་ང་ག་རེ་བཤད་དགོས། འདི་བཤད་བསྡད་ཡོད་ཨ་ནི་ད་ག་རེད། ཨ་ནི་ཁྱེད་ཚོ་དངོས་གནས་དྲང་གནས་བློ་ལ་མ་ཕྱིན་ན། ང་ཚོ་ལ་ཅིག་ག་རེ་ཟ། ཁྱོད་ཀྱིས་ཅིག་བཤད་སྟངས་འགྲིག་གི་མི་འདུག་ཟེར་ན་ཨ་ནི་ཁོང་ཚོས་འབྲི་སྟངས་ནོར་བ་རེད། ཁྱེད་ཚོ་གིས་ད་ལྟ་ཞེ་པོ་ཅིག་མཁས་པ་རེད་ཟེར་ཡ་དེ་གས་ཀྱི་འབྲི་སྟངས་ནོར་ཙང་ངས་བཤད་སྟངས་ནོར་ཡོད་ཀྱི་རེད། ལོ་རྒྱུས་བཤད་བྱེད་དེ་རེད་ན་དངོས་གནས་བློ་སྐྱེད་མང་པོ་རག་གི་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་གི་འདུག་ང་གཞན་པའི་སུ་གང་ཅིག་ལ་བོད་པ་གི་མི་རིགས་དེ་སྡུག་ཤོས་ཨ་རེད། བོད་པ་དེ་ཡག་པོ་ཡོད་མ་རེད་ཟེར་རྩ་བ་ཉིད་ནས་ངས་ཁ་ནས་བཤད་མྱོང་མེད། ང་བོད་པ་གི་སྤྱི་ཚོགས་ལ་དགའ་པོ་ཡོད། བོད་པ་གི་མི་རིགས་ལ་དགའ་ཞེན་ཡོད། ང་ཀྲུང་གོ་མི་སྒེར་རྒྱལ་ཁབ་ཆེན་མོ་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་བོད་པ་ཟེར་ཡག་གི་རྒྱལ་ཁབ་འདི་གི་ནང་ལོགས་ལ་ང་དངོས་གནས་དྲང་གནས་འཚོ་ཞིང་གནས་བསྡད་ཡོད་དུས་ཙམ་པ་ལ་ང་དངོས་གནས་དྲང་གནས་བོད་པ་གི་མི་རིགས་ལ་དགའ་ཞེན་ཡོད། མི་རིགས་ཀྱི་དགའ་ཞེན་ཡོད། རྒྱལ་གཅེས་ཀྱི་བསམ་བློ་ཡོད། མི་རིགས་ཀྱི་དགའ་ཞེན་ཡོད། ཇོ་རིན་པོ་ང་མི་རིགས་འདི་ང་རང་གི་ངོ་ཐོག་ནས་རྩིས་བཏང་ན་ངས་མི་རིགས་འདི་སྡུག་པོ་རེད་ཟེར་སྐད་ཆ་ཁ་ནས་འདོན་མྱོང་མེད་ལ་ནི་སྡུག་པོ་ཡིན་པའི་གི་བསམ་བློ་ཟུར་གཅིག་སླེབས་མྱོང་མེད། ཡིན་ན་ཡང་སྤྱི་ཚོགས་གང་དང་གང་ཡིན་ན་ཡང་དེ་གི་ནང་ལོགས་ནས་སྐྱོན་གྱི་ཆ་དང་། མང་པོ་ཅིག་གནས་བསྡད་ཡོད་རེད། སྐྱོན་གྱི་ཆ་མང་པོ་ཅིག་གནས་བསྡད་དུས་ཙམ་པ་ལ་འདི་ཚོ་གི་བར་མཚམས་ནས་ལོ་རྒྱུས་ཀྱི་ནང་ལོགས་ཀྱི་སྐྱོན་གྱི་ཆ་མང་པོ་ཅིག་ཡོད་རེད། དེ་ཚོ་གི་གྲས་དེ་ཁོ་ལོ་རྒྱུས་ཀྱི་ནང་ལོགས་ལ་ཅི་ཡོད་བསྡད་པ་དེ་འདི་གཞི་བཞག་ཅིག་བཤད་བསྡད་ཀྱི་ཡོད། ངས་བཤད་བསྡད་ཀྱི་ཡོད་མ་གཞི་དེ་གི་སྒང་ལ་ཐོད་པ་ཡར་སྡོམ་འགྲོ་ཡ་དང་མར་གཏུབ་འགྲོ་ཡ་དང་དེ་བྱེད་ཀྱི་མེད། ཁོ་ཁོ་རང་གི་གནས་ཚུལ་ག་རེ་བྱུང་བསྡད་པ་བྱུང་རིམ་ག་རེ་ཡིན་བསྡད་པ་དེ་བཤད་ཡོང་གི་ཡོད། དེ་ང་ཚོ་ལོ་རྒྱུས་སྨྲ་བ་གཅིག་གི་རྩ་བའི་གི་ད་འགྲོ་སྟངས་རེད་བ། བདེན་པ་རང་ཅིག་བཤད་ན། འདི་རེད་མ་གཞི་གཞན་པའི་མི་རིགས་ལ་བསྙད་བཀོ་ཤོག་ཟེར་ན་ཡོང་གི་མ་རེད་ད་གྲོགས་པོ། ཁྱོད་བསྙད་བཀོ་སྙིང་འདོད་ན་ཁྱོད་བསྙད་བཀོ་ག་སོང་ག་པར་འགྲོ་གི་ན་རྒྱུགས། ཨ་ནི་གཞི་ནག་པོ་དང་སྦྱོར་བ་རྩུབ་པོ་གི་ལས་ཀ་དེ་ལན་མ་ཡོང་ཟེར་ངའི་ཐད་གཏོང་གི་ནང་ལོགས་ལ་ག་རེ་ཟེར་ཡིན། ག་རེ་ཟེར་ཡིན། ག་རེ་ཟེར་གི་ཡོད་ཟེར་ན་ཨ་ནི། སྐད་ཆ་འདྲ་མ་འདྲ་ག་རེ་བཤད་ཡོད་ཁྱོད་རང་། ཁྱེད་རང་ག་རེ་བཤད་ཡོད། ཨ་ནི་ ཁྱོད་རང་ལོ་རྒྱུས་ཀྱི་མེས་པོའི་དང་དུ་བ་ལ་གཅིག་མ་འགྲིག་པ་དང་མ་ཐུག་པ་རྐྱང་རྐྱང་གཅིག་བཤད་ ཨ་ནི་ཁྱོད་འགྲིག་པ་དང་དེ་བཤད་ཤོག་ད་ལྟའི་སྤྱི་ཚོགས་འགྲོ་སྟངས་གཅིག་ཤོད་དང་ཁྱོད་རང་། ཡ་ཡ། ཁྱོད་ཀྱིས་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་ལོ་རྒྱུས་ཀྱི་ང་ལོ་རྒྱུས་ལ་སློབ་སྦྱོང་བྱེད་བསྡད་མཁན་ཅིག་ལོ་རྒྱུས་བཤད་བསྡད་མཁན་ཅིག་ལོ་རྒྱུས་སྨྲ་བ་པོ་ཅིག་ཡིན། ལོ་རྒྱུས་སྨྲ་བསྡད་མཁན་ཅིག་ཡིན། འདི་ཡིན་བསྡད་དུས་ཙམ་པ་ལོ་རྒྱུས་ཀྱི་ནང་ལོགས་ལ་ཅི་ཡོད་པ་གཞི་བཞག་ལེགས་པའི་གི་ཆ་ཡང་བཤད་ཀྱི་ཡོད། མ་འདང་པའི་ཆ་ག་རེ་ཡིན་ན་འདྲ་ལོ་རྒྱུས་ཀྱི་མཁས་པ་རྣམས་ཀྱིས་མཛད་བཞག་པའི་གི་ཡིག་ཆ་གི་ནང་ལོགས་ལ་ཅི་ཡོད་བསྡད་པ་དེ་རིམ་པར་བཤད་ཡོང་གི་ཡོད། ཁྱོད་བློ་ནང་ལ་མ་ཤོང་ན་ལྟོ་གྱོང་རེད། ཁྱོད་བཤད་ཡ་ཡོད་ན། ག་རེ་བཤད་དགོས་རེད། ཁྱོད་ཀྱི་འདང་པའི་གི་ཆ་དང་། ཁྱོད་ཀྱི་དགེ་མཚན་དེ་གས་བཤད་ཡོད། ཁྱོད་ཀྱི་ཁ་ལ་སྒོར་ཆ་བརྒྱབ་མེད་ན། ཁྱོད་ཀྱི་ཁ་དེ་འདང་ཡག་གི་ནུས་པ་བསྡད་ཡོད་ན། ཁྱོད་ཀྱི་སྦྱང་བྱེད་ཀྱི་ཤེས་བྱ་དང་ཁྱོད་ལ་རིག་པ་གི་རྣམ་དཔྱོད་ཡོད་བསྡད་ན། ཁྱོད་ལ་དེ་འདྲ་གི་ནུས་པ་ཅིག་ཡོད་དེ་ན་ཁྱོད་ཀྱི་ཁ་དེ་སྒོ་ལྕགས་མ་བསྡད་ཀྱི་བར་དུ་ཁྱོད་གལ་ཏེ་གས་བཤད་ཤོག་ཡ། དེ་ནས་མ། ངས་སྐྱོན་རྐྱང་རྐྱང་བཤད་ཀྱི་འདུག་སྐྱོན་ག་རེ་ག་རེ་བཤད་སོང་། དེ་སྐྱོན་མ་ཡིན་པ་དགེ་རེད་ཟེར་བྱས་ཁྱོད་དེ་ནས་མ་རིམ་པར་བཤད་ཤོག་འདི་དང་འབྲེལ་བའི་གི་ཐོག་ནས་དགེ་དེ་ཁྱོད་ཀྱིས་བཤད། སྐྱོན་དེ་ངས་བཤད་ཀྱི་ལབ་རོགས། དགེ་དེ་ཁྱོད་ཀྱིས་དེ་ནས་མ་བཤད། ཨ་ནི་ཁྱེད་རང་གི་བློ་ལ་མ་ཤོང་པ་དང་ངས་དེ་ནས་མ་ལ་བཤད་ཡོང་བསྡད་དུས་ཙམ་པ་ལ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་རེད་བ། འཛམ་གླིང་གི་དྲ་རྒྱ་བཟང་པོ་འདི་གི་ནང་ལོགས་ལ་རྒྱལ་ཁབ་ཀྱི་ཨ་ནི་རང་དབང་སྨྲ་བརྗོད་ཀྱི་རང་དབང་འདི་གི་རྒྱབ་རྟེན་གྱི་འོག་ལ་ངས་དེ་ནས་མ་བཤད་ཡོང་བསྡད་དུས་ཙམ་པ་ལ་ཨ་ནི་ཁྱོད་བློ་ལ་མ་ཕྱིན་ན་ཁྱོད་ལྟོ་གྱོང་རེད་ཟེར་ཡ་ཅིག་ད། ང་མི་ག་གེ་མོ་གཅིག་གི་ཁ་ལ་ལྟ་ཡ་གི་དུས་ཚོད་མེད། ད་སྡུག་ཤོས་ལ་ངའི་དེ་གི་ནང་ལོགས་ལ་མི་400་ཅོ་མེད་གསུམ་འདུག་བ། དེ་ནས་མ་ལ་རྒྱབ་ལོགས་ལ་མི་དེ་གས་འདུག་བ། ཨ་ནི་འདི་ནང་བཞིན་ཁྱོད་གད་རྐྱང་རྐྱང་ཅིག་བཤད་ག་ཁྱེར་ཁྱེར་ཐད་གཏོང་སོགས་ཅིག་རྒྱུགས། ཡང་མེད་ན་ཁྱོད་འདི་གི་ནང་ལོགས་ལ་གད་དེ་བཤད་ཤོག་ཨ་ནི་ང་གཉིས་ཆབ་སྲིད་ཟེར་ཡ་དང་དུས་ཚོད་ཀྱི་བར་མཚམས་འདི་ང་དགའ་པོ་མེད། འདི་བཤད་ནི་ཡང་འགྲོ་གི་མི་འདུག་ཡིན་ན་ཡང་ཁྱོད་ཀྱིས་ང་ལ་ཅིག་གི་ཞྭ་མོ་འདྲ་པོ་ཅིག་གཡོག་ཡ་རྩིས་དང་འདི་གི་ལམ་ཁ་ལ་ཁྲིད་བྱས་བྱས་འདི་གི་བར་མཚམས་ནས་ཀོང་ཏོ་འདྲ་པོ་དྲུད་བྱས་ཁྱོད་ལབ་ཤོག་ཟེར་གི་འདུག་བ། ཡིན་ན་ཡང་ང་ལབ་དགོས་དོན་མི་འདུག་ག་རེ་འདང་གི་མི་འདུག་གས། ད་ལྟ་ཟེར་གྱི་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱལ་ཁབ་ཀྱི་ག་རེ་འདང་མ་སོང་ངས། ཡང་མིན་ན་རྒྱ་རིགས་ཀྱི་ག་རེ་འདང་གི་མི་འདུག་གས། འདི་ཁྱོད་རང་ལ་མ་འདང་པའི་ལས་ཀ་ཡོད་ན་འདི་གས་དེ་ཁྱོད་རང་བཤད་ག་རྒྱུགས། ད་དེ་གི་ལམ་ཁ་དེ་ཁྱོད་ཤོག་ཀྱེ་ཤར་ལ་ནི་གོ་མ་ལབ་ཀྱེ་གོ་མ་ལབ་ནི་འདུག་མ་ལབ་ཀྱེ་ཧ་གོ་སོང་ངས། སི་པང་གོ། ད་ཁྱོད་གས་བཤད། ངས་བཤད་འོ་ངས་བཤད་འོ་ཁྱོད་རང་སྐད་ཆ་ཨམ་ཅོག་ཡག་པོ་བྱས་ཉོན་ཨ། ཡ་གས་དེ་གས་བཤད། ཁྱོད་རང་དེང་ཕྱིན་ནས་ང་དེ་འཛུལ་བྱས་སྐར་མ་ལྔ་མ་གཏོགས་ཕྱིན་མ་སོང་། ཁྱོད་རང་སྔོན་མ་གི་གཅིག་ཅི་ཅི་མ་འགྲིག་པ་དང་ཅི་ཅི་ཅི་མ་འདང་པ་རྐྱང་རྐྱང་བཤད་ཀྱི་འདུག་ག་ག་རེ་མ་འགྲིག་པ་བཤད་སོང་། ག་རེ་མ་འདང་པ་བཤད་སོང་། རེ་རེ་བྱས་བཤད། ངས་འདི་ཁ་ཐུག་ཁ་ཐུག་ཁྱོད་རང་ལན་རྒྱབ། བཤད་ཀྱི་འདུག་ག་ཁྱོད་རང་། ཨ་ནི་ཁྱོད་རང་ད་ལྟའི་ཁྱོད་རང་ད་ལྟ་2026་ལོ་ལ་འཚོ་བ་སྐྱེལ་བསྡད་མཁན་མི་རེད་པས། སྐྱེལ་བསྡད་ཡོད། ད་ལྟ་སྐྱེལ་དང་སྐྱེལ་བཞིན་པའི་སྒང་ཡིན། ཨོ་སྐྱེལ་ཡོད་པ། ད་བྱས་ཙང་ཁྱོད་རང་ཧ་གོ་འདུག་ཨ། ཁྱོད་རང་ཧ་གོ་འདུག་ཨ། ཨ་ནི། ཁྱོད་རང་2026་ལ་སྔོན་མ་མེས་པོས་གཅིག་བྲིས་མི་འདུག་གཅིག་གིས་ཆོས་ཀྱིས་གཅིག་བྲིས་མི་འདུག་གཅིག་གིས་གཅིག་བྲིས་མི་འདུག་ཟེར་ཁྱོད་རང་ཏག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 ་བསྡད་ཀྱི་རེད་པས། ཨ་ནི་སུས་བྲིས་མི་འདུག་ཟེར་འདུག་ལེ། ཁྱོད་རང་བཤད་འདུག་ཀྱེ་སི་པ། ད་ལྟ་2026་འདི་ལ་སྔོན་མ་ཆོས་ཀྱིས་གཅིག་བྲིས་མི་འདུག་ཟེར་ངས་ག་རེ་བཤད་སོང་ཡ། ཁྱོད་རང་བཤད་འདུག་ཀྱེ་སི་པ། ག་རེ་བཤད་སོང་། ཁྱོད་རང་ཕྱོགས་གཏོགས་སྐོར་བཤད་འདུག་ཀྱེ། ཕྱོགས་གཏོགས་ཟེར་ན། གཅིག་བཤད་ཤོག་ཟེར་གི་ག་རེ་བཤད་སོང་། ངས་སྐྱག་རྫུན་བཤད་སོང་། ག་རེ་བཤད་སོང་། ཡ་གཅིག་བཤད། རྒྱབ་རེས་མ་རྒྱག་ཁོ་གཉིས་རྒྱབ་རེས་མ་རྒྱག་མི་མང་ཚོ་ལ་ད་ཚོ་གོ་བརྡ་བཏང་ཐུབ་ཀྱི་རེད་མི་འདུག་ང་ཚོ་གོ་བརྡ་བཏང་ཐུབ་མ་རེད་ད་ཀྱེ། ཁྱོད་འདྲ་པོ་གི་མི་འདུག་པས། ཁྱོད་འདྲ་པོ་དེ་ཚོ་ལ་ང་ཡ་བྱེད་ཡ་དང་ལན་རྒྱག་ཡ་རིན་ཡོད་ཀྱེ་འདི་ར་ཟེར་བཞག་ཀྱེ་འདི་ར་ཟེར་བཞག་ཀོ་འདི་ར་ཟེར་འགྱོ་རེད་བཞག་ཀོ། ངས་ཁྱོད་ལ་སྐད་ཆ་བདེན་པ་ཅིག་བཤད་ཡོང་ན་མི་འདུག་ཁྱོད་ལ་སྐད་ཆ་བདེན་པ་ཅིག་བཤད་ཡོང་ན་ངས་ཁྱོད་ལ་བགྲོ་གླེང་བཟོ་ཡག་གི་མི་མ་རེད་ཤག་ཨ་ནི་བགྲོ་གླེང་བཟོ་རིན་ཡོད་པའི་གི་མི་ཅིག་ཡང་མ་རེད་ཤག་ཁྱོད་ཨམ་ཅོག་རྐུབ་ལ་སྐྱེ་ཀྱོག་ཅིག་མེད་ན་ངས་མནའ་སྐྱེལ། འདི་གི་བར་མཚམས་ཀྱི་མི་གཅིག་རེད། དང་པོ་ཐོག་མ་ཉིད་ནས་ཁྱོད་ཀྱིས་ཡར་འཛུལ་ཡོང་པའི་གི་བརྒྱུད་རིམ་ཁོ་རང་ནང་ལོགས་ནས་ངས་ཧ་གོ་གི་རེད། རྒྱུ་མཚན་ག་རེ་རེད་ཟེར། ཡར་འཛེགས་ཡོང་པ་ད་ག་ལ་སྐད་ཆ་ག་རེ་བཤད་པ་རེད་ཟེར་དུས་ཁྱོད་ཀྱིས་ལམ་སང་ ཨོ་ཟེར་ཁྱོད་རྒྱ་མི་ལ་བཤད་ཀྱི་མི་འདུག་ཟེར་སྐད་ཆ་ཅིག་བཤད་ཡོང་། ང་བཤད་དགོས་དོན་མི་འདུག་ཟེར། ང་ཚོ་ཚང་མ་ལ་ཀྲུང་གོ་མི་རྒྱལ་ཁབ་ཆེན་པོ་གི་སྤྱི་འབངས་རེད། མི་རིགས་56ཡོད་རེད་ཟེར། འདི་དག་གི་ཁྲོད་ལ་ཡང་མཐུན་སྒྲིལ་དགོས་ཀྱི་རེད་ཟེར། ངས་ནམ་ཞག་ཁོ་བའི་རྒྱུན་དུ་ནས་ངེད་ཀྱི་རྩ་དོན་ཡང་འདི་ཡིན། མི་རིགས་56གི་མཐུན་སྒྲིལ་དགོས་ཀྱི་རེད། མི་རིགས་སོ་སོ་གི་ནང་ལོགས་ལ་མཐུན་སྒྲིལ་དགོས་ཀྱི་རེད་ཟེར། བོད་པ་གི་སྤྱི་ཚོགས་སོ་སོ་གི་ནང་ལོགས་ལ་མཐུན་སྒྲིལ་དགོས་ཀྱི་རེད། མི་རིགས་གཅིག་གི་ནང་ལ་མཐུན་སྒྲིལ་ཡང་དགོས་ཀྱི་རེད། ཁྱིམ་ཚང་གཅིག་གི་ནང་ལ་ཡང་མཐུན་སྒྲིལ་དགོས་ཀྱི་རེད་ཟེར་སྐད་དེ་ཡིན། ཨ་ནི་མ་འདང་བའི་གི་ཆ་དང་ཁྱོད་ཁ་བསླུས་ཤོར་ཀྱོག་དང་དེ་འདྲས་ག་རེ་ཟ། རྒྱ་མི་གི་ཁ་བསླུས་ཤོར་ཀྱོག་དེ་ཚོ་ལ་ ད་བཤད་བསམ་འགྲུབ་ལ་དེ་ཡོད་དེ་ཡོད་ཡོད་ད་ཡོད་དེ་རབ་ཟེར་ཡ་བྱས་མི་འདུག་ཡོད། ཡང་སྐད་ཆ་དེ་ཚོ་ཕར་ཆ་ཚུར་ཆ་གཞན་པའི་སྒང་འཁྲུག་རེད། དེ་མི་ངན་པ་རེད་ད། ཡ་ཡ་མ་ཡོད་ཁ་ཁ་སྡོད་ཤིག་དེ་ལས། སྐད་ཆ་དེ་ཚོ་གཞན་པའི་སྒང་ལ་ཡར་ཁྲིད་ཅིང་འགྲོ་ཡ་རྩིས་རྒྱག་འདུག་བ། རེད་རེད་ད་དེ་རེད་དེ་རེད། ད་ཡོད་ཤི་ད་ཡོད་ཤི་དེ་དོ་དགོང་མ་བྱུང་པ་བཞག་ཤོག་འདུག་སེ་རེད། གནས་ཚུལ་དེ་མ་ལབ་པ་ཅིག་ད་གིན་ནས་ངས་བཤད་བཞག་ཆོག་དེ་ག་ངས་ད་གིན་ནས་ལབ་ཡིན། ཁྱེད་རྣམ་པ་གང་ལ་ཡར་ཕེབས་ཤོག་ཟེར། ཕེབས་པ་དེ་གི་ནང་ལོགས་ནས་ག་རེ་རེད་ཟེར་དུས་ང་ཚོ་དེ་ནས་མར་ལ་ལོ་རྒྱུས་བཤད་བསྡད་ཡོད་ཟེར། ལོ་རྒྱུས་ཟེར་ཡ་དེ་ག་རེ་རེད་ཟེར་བྱུང་བ་རིག་པ་རེད། ང་ཚོ་གི་ད་ལྟའི་གི་སྤྱི་ཚོགས་དེ་དང་གནས་སྟངས་དེ་ག་ནས་གྲུབ་ཡོང་པ་རེད་ཟེར་དུས་ཙམ་པ་རིམ་པར་མི་རབས་མི་རབས་ནས་ཡར་བརྒྱུད་ཡོང་བྱས་བྱས་ད་ལྟའི་གི་སྤྱི་ཚོགས་དེ་གྲུབ་ཡོང་པར་ཆགས་བསྡད་ཡོད་རེད། ད་ལྟའི་གི་གནས་སྟངས་དེ་གྲུབ་ཡོང་པ་ཆགས་བསྡད་ཡོད་རེད། འདི་ཡིན་བསྡད་དུས་ཙམ་པ་ལ་ལོ་རྒྱུས་འདི་གི་མཚམས་ནས་ང་ཚོ་གིས་ཤེས་སོང་ན་ལོ་རྒྱུས་ཀྱི་ནང་ལོགས་ཀྱི་སྐྱོན་ཆ་མང་པོ་ཅིག་ད་ལྟའི་གི་དུས་ཚོད་ལ་ཡང་ལྷག་བསྡད་ཡོད་དུས་ཙམ་པ་ལ་ད་ལྟའི་གི་དུས་ལ་ལྷག་བསྡད་དུས་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ནས་ཡོད་བསྡད་པའི་གི་སྐྱོན་དེ་དག་དེ་ང་ཚོ་གིས་ཕར་འབོར། དགེ་དེ་དག་དེ་ང་ཚོ་གིས་ཚུར་བཟུང་བསྡད་ན་འགྲིག་བསྡད་པ་རེད། དགེ་དེ་ཚོ་མུ་མཐུད་ཉར་ཚགས་བྱས་ན་འགྲིག་པ་རེད། སྐྱོན་དེ་དག་སྐྱོན་ཆ་དེ་ཚོ་ང་ཚོ་ཕན་ཚུན་བར་དུ་ལ་བགྲོ་གླེང་བཟོ་བྱས་འདི་ཚོ་དེ་ཕར་གཡུག་དགོས་རེད། དུས་ནམ་ཡང་ཉར་ཡག་གང་ཡང་ཡོད་མ་རེད། ཚང་མ་ལོ་རྦད་དེ་ཉར་དགོས་རེད། མི་རིགས་ཀྱི་གཅིག་རེད་ཟེར་བྱས་ཙང་ཚང་མ་ཉར་དགོས་ཡ་ཅིག་གང་ཡང་ཡོད་མ་རེད། ཆོས་ལུགས་ཀྱི་མ་འདང་ས་ཟེར་ངས་རྩ་བ་ཉིད་ནས་བཤད་མྱོང་མེད། ག་རེ་ཆོས་ལུགས་ཀྱི་འདང་གི་ཡོད་མ་རེད། ཆོས་ལུགས་ཟེར་ན་ག་འདྲས་ཅིག་རེད། མི་ག་གེ་མོ་གཅིག་གཉིས་དེ་ཆོས་ལུགས་རེད། ཆབ་སྲིད་འཁྲབ་བསྡད་མཁན་གྱི་མི་ག་གེ་མོ་གཅིག་གཉིས་དེ་ཚོ་ཆོས་ལུགས་རེད་ཟེར་ན་ངས་ཁས་ལེན་གྱི་མེད། ད་དེ་ཆོས་ལུགས་ཡིན་པ་ངས་ཤེས་ཡང་ཤེས་ཀྱི་མེད། ཆོས་ལུགས་ཟེར་ཡ་དེ་ཕལ་ཆེར་ཤཱཀྱ་ཐུབ་པ་གིས་སྲོལ་བཏོད་པའི་གི་ནང་པ་སངས་རྒྱས་ཆོས་ལུགས་ཟེར་ཡ་དེ་ཟེར་གྱི་ཡོད་ན་ཤཱཀྱ་ཐུབ་པ་གིས་གསུངས་བཞག་པའི་གི་བཀའ་དེ་ཡིན་གྱི་རེད། དེ་ནས་མར་ལ་རྗེས་འཇུག་མཁས་པ་རྣམས་ཀྱི་བསྟན་བཅོས་དེ་ཚོ་གི་གྲས་དེ་ཚོ་ཡིན་གྱི་རེད། དེ་ཚོ་ལ་རིམ་པར་སློབ་སྦྱོང་བྱས་བྱས་དེ་ཚོ་གི་རིགས་དེ་ད་ཆོས་ལུགས་འདྲ་པོ་ཅིག་བྱས་བྱས་དེ་ཆོས་ཟེར་ཡ་དེ་ཨ་ནི་སོ་སོའི་གི་ཉོན་མོངས་དུག་གསུམ་ཡིན་ན་འདྲ། སོ་སོའི་གི་རང་རྒྱུད་ལ་སྦྱར་བའི་གི་བསྙེན་པ། རང་རྒྱུད་ཀྱི་བསྙེན་པ་ལ་ཕྱིན་བྱས་བྱས་ཉོན་མོངས་དུག་གསུམ་གྱི་བསྙེན་པ་འདྲ་པོ་ལ་འགྲོ་དེ་དེ་ཚོའི་གྲས་ཆོས་ཡིན་ས་རེད། འདི་ནི་ངས་སྡུག་པོ་རེད་ཟེར་ལབ་མྱོང་མེད། དད་པ་ཟེར་ཡ་དེ་ཚོ་སྒེར་དོན་རེད། ཨོ་དེ་ཚོ་སྒྲུབ་ཤོག་ཟེར། སོ་སོ་སྒྲུབ་སྙིང་སྒྲུབ་སྙིང་སོ་སོ་ལ་དད་པ་བཞག་ན་བཞག་ཤོག་ཟེར་གི། ཡིན་ནའང་མི་རིགས་གཅིག་ཡིན་པའི་གི་ནང་ལོགས་ནས་ཚང་མ་ལོག་ག་གཅིག་གཅིག་ལ་དད་པ་བཞག་དགོས་ཡོད་ཟེར་ཡ་དེ་ལྟ་བ་སྒེར་གཅོད་ཀྱི་བསམ་བློ་རེད། འདི་ག་རེ་རེད་ཟེར་དུས་ཆོས་ལུགས་འཇིགས་སྐུལ་དྲག་སྤྱོད་ཚོགས་པ་གི་ལས་ཀ་རེད། ད་ལྟ་འདུག་བ། དབུས་ཤར་གྱི་ཁུལ་ལ་ཡོད་བསྡད་ཀྱོག་གི་འཇིགས་སྐུལ་དྲག་སྤྱོད་ཚོགས་པ་ཆོས་ལུགས་ཁུང་ཧྥུ་ཧྥན་ཙི་དེ་ཚོ་དང་ཆ་རེད། དེ་ཁྱོད་རང་ཨ་ཕའི་ཕུ་རུ་གཙང་མ་རེད་ཟེར་ལབ་མཁན་ཡིན་ན་ཁྱོད་རང་གིས་ཁྱོད་རང་ཨ་ཕའི་ཕུ་རུ་གཙང་མ་བཟོ་དགོས་རེད། མ་གཞི་ངས་ཁྱོད་རང་ཨ་ཕའི་ཕུ་རུ་གཙང་མ་བཟོ་ཡག་གི་འགན་འཁྲི་དེ་ང་ལ་ཡོད་མ་རེད། ང་དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་སོ་སོ་གིས་ད་བར་དུ་སློབ་སྦྱོང་བྱས་བཞག་པའི་གི་ལོ་རྒྱུས་ཀྱི་དེབ་ཐེར་བལྟས་བཞག་པ་དེ་ཚོའི་གི་ནང་ལོགས་ནས་ལོ་རྒྱུས་ཀྱི་དེབ་ཐེར་དེ་ཚོ་དཔང་པོ་ལ་བཞག་བྱས་དེ་ནས་མར་ལོ་རྒྱུས་བཤད་བསྡད་ཀྱི་ཡོད། ཁྱོད་ཉན་སྙིང་སྤྲོ་ན་ཉན་ཤོག་ཨམ་ཅོག་ཉན་ན་འགྲིག་གི་ཡོད་རེད། འདི་གི་བར་མཚམས་ནས་ལོ་རྒྱུས་ཀྱི་ཐད་ནས་ཁྱོད་བཤད་ཡ་ཡོད་ན་ཤོད་ཤོག་འདི་ཁྱོད་ཀྱི་འགན་འདོད་པ་རེད། ངས་བཤད་རུ་བཅུག་གི་རེད། ལོ་རྒྱུས་རང་ཅིག་བཤད་མཁན་ཡིན་ན་ང་ཚོ་འདི་གི་ནང་ལོགས་ནས་ལོ་རྒྱུས་ཀྱི་སློབ་སྦྱོང་བྱེད་དགོས། ལོ་རྒྱུས་ཀྱི་བར་དུ་ནས་ཕར་ཚུར་བགྲོ་གླེང་བཟོ་ས་གི་ཐད་གཏོང་ཅིག་ཡིན། འདི་གི་བར་མཚམས་ནས་ལོ་རྒྱུས་ཀྱི་ནང་ལོགས་ལ་ག་རེ་བྱུང་ཡོད་པ་འདི་ཚོ་ངས་ཁ་ཐུག་བཤད་ཡོང་གི་ཡོད། འདི་མ་རེད་ན་མ་རེད་ཟེར། འདི་དེ་མ་རེད་འདི་དེ་རེད་ཟེར་ཁྱོད་བཤད་ཡ་ཡོད་ན་བཤད་ན་འགྲིག་གི་རེད། འདི་བར་མཚམས་ནས་ག་རེ་ཟེར། ཁྱོད་ག་དུས་བཤད་གི་འདུག་ཁྱོད་དེ་འདྲ་བཤད་ཆོག་གི་མ་རེད་ད་ཟེར་ཏེ་ངུ་སྐད་འདྲ་པོ་དང་ཨ་ནི་དེ་ཚོ་གི་རེད་རིགས་དེ་ཚོ་ཉན་ཡག་གི་དུས་ཚོད་ང་ལ་ཁོམ་གྱི་མེད་ཟེར་བ། དེ་འདྲ་གི་ངུ་སྐད་འདྲ་པོ་དང་ཟ་བཤད་ལོག་བཤད་འཁྱོག་བཤད་རྙོག་བཤད་འདི་འདྲ་པོ་ཉན་ཡག་གི་དུས་ཚོད་ང་ལ་མེད། དེ་ཁྱོད་དེ་འདྲ་བཤད་སྙིང་བྲོ་གི་འདུག་ན་ཁྱོད་ལ་ཡིན་ནའི་ཁ་པར་གཅིག་ཡོད་རེད། ཁྱོད་ལ་ཡིན་ནའི་ལས་ཀའི་ཨ་ནི་དྲ་བ་བེད་སྤྱོད་བཏང་ཡག་གི་དབང་ཆ་གཅིག་ཡོད་ཀྱི་རེད་བ། འདི་དང་འབྲེལ་བའི་གི་ཐོག་ནས་ཁྱོད་བེད་སྤྱོད་བཏང་། ཁྱེད་རང་གི་ཐད་གཏོང་ཅིག་བཟོ། དེ་གི་ནང་ལོགས་ལ་བཤད། ངའི་ཐད་གཏོང་གི་ནང་ལོགས་ལ་ཡིན་ན་ལས་ངས་ཡིན་གཅིག་མིན་གཅིག་རྒྱལ་ཁབ་ཀྱི་ཁྲལ་དགོས་ཁྲིམས་དགོས་ཅིག་རེད། ཨོ་ཟེར་ཡང་ཁྱེད་ཚོ་ངའི་དེ་ཉེན་ཁ་ཡོང་གི་ཡོད་ཟེར་ངས་མི་གཅིག་ལ་ལབ་མྱོང་མེད། ད་བར་དུ་ཐད་གཏོང་བཟོས་ཀྱང་མི་གཅིག་ལ་མགོ་སྐོར་བཏང་མྱོང་མེད། དེ་ནས་མར་ལ་རིམ་པར་ག་རེ་ཟེར། གལ་སྲིད་མགོ་སྐོར་བཏང་ཡོད་ན་རྒྱལ་ཁབ་ཀྱིས་ཡང་ང་ལས་སླ་པོ་བཞག་གི་མ་རེད། རྒྱལ་ཁབ་ལ་ཁྲིམས་ལྡན་རྒྱལ་ཁབ་རེད་བ། ང་ཚོ་ཁྲིམས་སྐྱོང་གི་རྒྱལ་ཁབ་རེད་བ། ཁྲིམས་ཀྱིས་སྐྱོང་ས་གི་རྒྱལ་ཁབ། དེ་ཡིན་དུས་ཁྲིམས་ལུགས་ཀྱིས་ཡང་ང་ལས་སླ་པོ་བཞག་གི་མ་རེད། 有本事明天见面 ཟེར། ཁོར་ཇོ་བོ་རིན་པོ་ཁྱོད་ཐུག་ག་ཕྱིན་པ་ལས་ཇོ་བོ་རིན་པོ་སྐྱག་རྫུན་མེད། ཇ་ཕོར་པ་གང་བཏུང་བྱས་ཉལ་བསྡད་ན་སྐྱིད་ཀྱི་རེད། ཇོ་བོ་རིན་པོ་ཡིན་ད། ཐུག་ཡག་གི་དུས་ཚོད་ཅིག་ད་ཁྱོད་སྐྱིད་ཐག་ཆོད་རེད། ཇོ་བོ་རིན་པོ་ང་ཐུག་ཡག་ཨེ། ཨ་རོ་ང་ཚོ་འདྲ་པོ་ཐུག་ཡག་གི་ད་དུས་ཚོད་ཡོད་མ་རེད། ཁྱོད་ལ་སྐལ་བ་ཡོད་མ་རེད། ད་སྐལ་བ་དང་བྲལ་ཚར་བ་རེད། དངོས་གནས་ཡིན་ད། ང་ཚོ་འདྲ་པོ་ཡིན་ན་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ག་ལ་གང་འཚམ་གྱི་ཡོད་ན་མེད་ན་ང་ཚོ་གི་སྐད་ཆ་བཤད་བྱས་བྱས་ཤུགས་རྐྱེན་ཡོད་པའི་གི་མི་སྣ་གཅིག་ཆགས་བསྡད་ཡོད་རེད། ག་ལ་གང་འཚམ་གྱི་ང་ཚོ་གི་དངོས་གནས་དྲང་གནས་སྐད་ཆ་ལ་མི་མང་པོ་གི་རིན་ཐང་བཞག་དེ་འདྲ་གི་གདེང་འཇོག་ཡོད་ས་གི་མི་སྣ་གཅིག་ཆགས་ཚར་བ་རེད། བོད་པ་སྤྱི་ཚོགས་ནང་ལོགས། ཨ་ནི་ང་ཚོ་ཡིན་ན་ངས་ནམ་རྒྱུན་ནས་ལབ་གི་ཡོད། མི་དང་མི་ཐུག་ག་འགྲོ་གི་ཡོད་ཟེར། ང་མི་ཐུག་ག་ལ་འགྲོ་ཡ་ལ་ག་གེ་སྐྲག་གི་མི་འདུག་མི་དང་མི་ཐུག་ན་ག་རེ་བྱེད་རེད་ཟེར་དུས་ཙམ་པ། ཨོ། ཁ་སང་རང་གིས་དེ་ནས་མ་ལ་བཤད་ཡོང་པའི་གི་སྐད་ཆ་དང་དེ་ཚོའི་གི་བརྒྱུད་རིམ་གྱི་ནང་ལོགས་ལ་དེ་འདྲས་དེ་འདྲས་རེད་ཤག་དེ་འདྲས་དེ་འདྲས་རེད་ཤག་ཟེར་ང་ཚོ་སྨྲ་བརྗོད་ཀྱི་ཐད་ནས་རེད་བ། གཏམ་ལ་གཏམ་ལན་སྤྲད་ཚིག་ལ་ཚིག་ལན་སྤྲད་ཅིག་འགྲོ་བསྡད་ཀྱི་རེད། ཡིན་ན་ཡང་མི་དང་དུད་འགྲོ་གཉིས་ཐུག་ན་དུད་འགྲོ་ལ་ཚིག་ལ་ཚིག་ལན་སྤྲད་ཚིག་སྐད་ཆ་བཤད་ན་གོ་ཐུབ་ཀྱི་མ་རེད། ཨོ། དུད་འགྲོ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་གཏམ་བཤད་ན་གོ་ཐུབ་ཀྱི་མ་རེད། ཨ་ནི་ཕར་ཚུར་ག་རེ་བཤད་ན་ཡང་གོ་ཐུབ་ཀྱི་མ་རེད་ཁོ། གནས་ལུགས་དང་འདི་ཚོ་བཤད་ས་ཡོད་མ་རེད། མེད་དེ་དུས་ཁོང་ཚོ་ག་ཨའོ་ཟེར་མཆོང་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་དུད་འགྲོ་ཐུག་ཡག་གི་དེ་དགའ་པོ་མེད་ཟེར་ན། ཟོག་འདྲ་པོ་ མཁས་པ་བརྒྱ་ལ་ཞེད་ཀྱི་མི་འདུག་གླེན་པ་གཅིག་ལ་ཞེད་ཀྱི་ཟེར་ཟེར་གཅིག་པུ་རེད་བ། ང་མི་གཅིག་ཡིན་ཟེར་ན་དངོས་གནས་དྲང་གནས་ཡིན་ད། མི་ཚད་དང་ལྡན་པ་མི་གཅིག་མཚན་ཉིད་ཚང་ཆོག་ཞིག་ན་ངས་ག་པར་ཐུག་ག་ཤོག་ཟེར་ན་འགྲོ་གི་ཡོད། ནམ་རྒྱུན་མི་མཉམ་པོ་ལ་འགྲོ་བསྡད་ཀྱི་ཡོད། མི་མཉམ་པོ་ལ་ཟ་མ་ཆ་ལ་ཟས་ཕན་ཚུན་བར་དུ་ལ་དངོས་གནས་དྲང་གནས་ཅིག་སོ་སོ་གི་སྦྱང་བྱེད་ཀྱི་ཤེས་བྱ་དང་འབྲེལ་བའི་ཐད་ནས་ཕར་ཚུར་ཨ་ནི་བློ་སྐྱེད་སྤྲད་རེས་ཚེ་བགྲོ་གླེང་འདྲ་པོ་བཟོ། འཛོམས་འཛོམས་དེབ་ཁང་ནང་ལོགས་དེ་བ་ཉིན་གང་བསྡད་བསྡད་ཀྱི་ཡོད། དེ་འདྲའི་མཉམ་པོ་ལ། ཡིན་ན་ཡང་དུད་འགྲོ་མཉམ་པོ་ལ་ཉི་མ་གཅིག་འགྲོ་གི་མེད། ང་མི་རེད་བ་དེ། དེ་ཡིན་དུས་ཡང་དུད་འགྲོ་ལ་གནས་ལུགས་བཤད་ན་གནས་ལུགས་ནི་གོ་ཐུབ་ཀྱི་མ་རེད། རྒྱུ་མཚན་ནི་བཤད་ས་ཡོད་མ་རེད། དེ་བར་དུ་ནས་དེ་ཆོ་སྐོར་ཡོད་མ་རེད། དུས་ཚོད་འཕྲོ་བརླག་རེད། ཡིག་ཆ་དེ་དང་དེ་ཡི་གེ་ཆ་ཚང་ཡོད་རེད་ཡི་གེ། ཨོ་རྒན་ལགས། ད་ལྟ་ངས་བཟོས་བཞག་པའི་གི་ཁྱེར་བདེ་དེ་གི་ནང་ལོགས་ལ་ང་ཚོ་ཉེ་རབས་ཀྱི་མཁས་པའི་དབང་པོ་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་མཛད་གནང་བའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཞེས་པའི་གི་དེབ་ཐེར་དེ་དང་། དེ་ནས་མ་ལ་ང་ཚོ་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ། ཁོ་རང་གི་ད་ལྟ་ནི་མི་ཚེ་གི་སྐུ་ཚེ་གི་རིང་ལ་ད་དེ་ནས་མ་ལ་ནི་དུས་རབས་19དང་20གི་མཚམས་ཀྱི་ད་དེ་ནས་མ་ལ་ཁོ་རང་གི་བོད་ཀྱི་སྲིད་སྒྱུར་བྱ་གཞག་ཟེར་ནས་ད་ཆབ་དཔལ་རིག་གསུམ་གྱི་སྒང་ལ་ཕྱག་ལས་ག་འདྲས་གནང་ཡོད་པ། སྐུ་ལས་ག་འདྲས་བསྐྱོན་ཡོད་པ། དེ་ཚོའི་གི་ལོ་རྒྱུས་ཚང་མ་ལ་ཡོད་རེད་རྒན། དེ་གས་ཚང་མ་ལོག་དེ་སྒྲ་འཇུག་བྱས་ཡོད་རེད་ལ། ཁ་ཐུག་ཉན་ཡག་ཡོད་རེད། ཁ་པར་སྒང་ལ་བསུབ་བྱས་ཉན་ཡག་ཡོད་རེད། མོ་ཊ་སྒང་ལ་བསུབ་བྱས་ཉན་ཡག་ཡོད་རེད། ཨ་ནི་བརྙན་འཕྲིན་སྒང་ལ་བསུབ་ཡག་ཡོད་རེད། གློག་ཀླད་སྒང་ལ་བསུབ་བྱས་ཉན་ཡག་ཡོད་རེད། ག་གས་བསུབ་བྱས་ཉན་ན་ཡང་གཅིག་པ་རེད་རྒན། ཨ་ནི་དེབ་གཉིས་གང་ཚང་སྒྲ་འཇུག་བྱས་ཡོད་རེད་ལ། འདུག་སེ་རེད། ཨ་རོ་ཁར་ཇོ་རོ་མི་ཆབ་ཚ་པོ་དེ་འདྲས་དེ་འདྲས་འདུག་ད་ག་རེ་བཤད་བསྡད་ཡོད་རེད། ཤེས་དངོས་གནས་བྱས་ན་གང་ལ་ཡར་ཡོང་བྱས་ང་དཀོན་མཆོག་གསུམ་ད་གིན་ངས་གང་ལ་ཡར་ཤོག་ཟེར་ཡག་གི་མི་དེ་ཚོ་ག་རེ་བཤད་དགོས་ཟེར། ངས་དེ་ནས་མ་ལ་བཤད་བཞག་རྒྱུ་དེ་ཚོ་ལས་ལོགས་སུ་གྱུར་བའི་གི་ཡང་དེབ་ཐེར་གཞན་པའི་དེ་ཚོ་གི་ནང་ལོགས་ལ་ཡང་དེ་འདྲས་དེ་འདྲས་གཏོང་ཡོང་དགོས་ན་ཕན་ཚུན་བར་དུ་ནས་བགྲོ་གླེང་བཟོ་དགོས་རེད་བ་ང་ཚོ། རེད། དེ་འདྲས་བཟོ་ག་ཤོག་ཟེར་གི་ཡོད་མ་གཞི་ཁོ་ར་དེའི་སྒང་དེ་ཟ་བཤད་རྒྱག་ག་དེ་ངུ་ག་ཤོག་ལབ་མེད་ད། དེའི་ནང་ལོགས་ལ་ངུ་ས་མ་རེད་ད། ཟ་བཤད་རྒྱག་ས་མ་རེད། ངས་ད་གིན་དང་པོ་ཐོག་མ་ནས་ཐད་གཏོང་འགོ་བཙུགས་ཡོང་དུས་ནས་ལབ་སོང་། ག་རེ་རེད་ཟེར་དུས་ཙམ་པ་ལ། ཉི་མ་གཅིག་ཡང་དཔེ་ཀློག་བྱས་མ་མྱོང་ངས། ཁྱོད་ལྟོས་ཡོད་ད། ད་ལོ་རྒྱུས་ཀྱི་དེབ་ཐེར་དེ་ཚོ་གཅིག་ཡང་ཁ་མ་སྔོག་མ་མྱོང་ངས། མི་དེ་ཚོ་གི་གྲས་དེ་ཚོ་ལ་ག་རེ་ཡོད་རེད་ཟེར་དུས་ལམ་སང་བས་མི་ལ་དམའ་འབེབས་འདྲ་པོ་བཏང་བསྡད་ཡ་དང་། ཨ་ནི་ཁྱི་འཆང་པ་ནང་བཞིན་འཆང་ཡ་མ་གཞི་གཞན་པས་མི་དང་མི་ནང་བཞིན་གྱི་བཤད་ཡ་ཡོད་མ་རེད། དངོས་གནས་ཡོད་མ་རེད། ཡིན་ན་ཡང་ད་ལྟ་ང་ཚོ་དགེ་བཤེས་ཆེན་པོ་རེད་བ། ལོ་ངོ་20ལྷག་ཙམ་ཅིག་གི་འབྲས་སྤུངས་ནང་ལོགས་ནས་ཨ་ནི་སློབ་སྦྱོང་འདྲ་པོ་བྱས་རྗེས་དགེ་བཤེས་ཐོན་བསྡད་པ། ཆོས་ལུགས་ཀྱི་ནང་ལོགས་ནས་དགེ་བཤེས་ཆེན་པོ་ཡིན་བསྡད་པ། ཨ་ནི་ཁོ་རང་གི་སྐུ་ཚེ་གི་ནང་ལོགས་ལ་བོད་གངས་ཅན་གྱི་ལྗོངས་ཀྱི་ལོ་རྒྱུས་དང་དེ་དག་ལ་ཞིབ་འཇུག་དང་སློབ་སྦྱོང་གནང་བསྡད་མཁན། དངོས་གནས་དྲང་གནས་དོན་སྙིང་མཁས་པ་དོན་གྱི་སྙིང་པོ་ད་མཁས་པ། ཨ་ནི་བེར་འཇིགས་མེད་དབང་རྒྱལ་འདྲ་པོ་དེ་ཚོ། ད་ཁོ་རང་ཚོ་འདྲ་པོ་དེ་ཚོ་དངོས་གནས་དྲང་གནས་སྤྱི་ཁྱབ་ཀྱི་དངོས་གནས་དྲང་གནས་ཁས་ལེན་ཐུབ་པ་གི་མཁས་པ་དེ་ཚོ་གི་ཡིན་ན་ང་ཚོའི་སྐད་ཆ་ལ་གདེང་འཇོག་བཞག་བྱས་དངོས་གནས་དྲང་གནས་གདེང་འཇོག་ཡག་པོ་གནང་གི་འདུག་བ་ཡ། དངོས་གནས་དྲང་གནས། ཁོ་རང་ཚོ་ཡིན་ན་ཁོ་རང་ཚོ་ཡང་སློབ་སྦྱོང་བྱེད་མཁན་རེད། ངས་བཤད་བསྡད་ཡ་དེ་ཨོ་ཟེར་མཁས་པ་རྣམས་ཀྱི་དེབ་ཐེར་ནང་ལོགས་ལ་བྲིས་བཞག་རྒྱུ་དེ་རིམ་པ་དྲང་པོ་དྲང་བཞག་གི་ཐོག་ནས་ཡི་གེ་སྣ་གཅིག་མ་ལས་པའི་ཐོག་ནས་བཤད་ཡོང་བསྡད་དུས་ཁོ་རང་ཚོ་གི་བློ་ལ་ཡག་པོ་འགྲོ་བསྡད་ཀྱི་ཡོད་རེད་ཡ། འདིའི་བར་མཚམས་ནས་རེད་བ་ཡ། དེ་མི་གཅིག་གཉིས་ཀྱི་ངོ་ལ་བལྟས་བྱས་བྱས་ཤེས་དགོས་པ་མ་རེད་ང་ཚོ། ད་དུང་མིང་ཐེན་གར་ས་ཡི་སྤྱན་མེད་ཡིན་ན་རེད། ཐུག་ཡག་གི་དུས་ཚོད་མེད། མི་ཚེ་གཅིག་ཐུག་གི་མ་རེད། ཇོ་རིན་པོ་ཐུག་གི་མ་རེད། ངས་ད། སང་ཉིན་གཡས་རེད་ལ་ལུག་གི་ཀླད་པ་ཟ་ག་ཤོག་ཟེར་གྱི་ཡོད་པ་འདྲ། མོ་ཀླད་པ་ལ་རྡོ་ཕོག་ཡོད་དུས་ལུག་གི་ཀླད་པ་ཟ་ནས་དྲག་ཞིག་ནས་ཁྱེར་ཡོད་རེད་ཡང་ཡོད། ཨ་ནི་ཁྱེད་རྣམ་པ་འདི་ནས་མ་ལ་ད་ལྟ་མི་367ཙམ་ཅིག་འདུག་དེ་གི་ནང་ལོགས་ནས་ད་ལྟ་ང་ཚོ་ཨ་ནི་ཟླ་ཉིན་གུས་པ་གིས་བཟོས་བཞག་པའི་གི་ཆེས་ཐོག་མ་གི་ད་ལྟ་ལོ་རྒྱུས་ཀྱི་ཁྱེར་བདེ་དེ། ཨ་ནི་ཟླ་ཉིན་བཟོས་བྱས་བྱས་6000ལྷག་ཙམ་བཙོངས་པ་རེད་བ། ད་རིམ་པར་བྱས་བྱས་ད་ལྟ་ཁྱེར་བདེ་དེ་ཨ་ནི་དུས་ཚོད་གཅིག་གི་ནང་ལོགས་ལ་རྫོགས་པ་རེད། རྫོགས་ཡོང་དུས་ད་ངས་ད་ལྟ་གསར་པ་ཁ་གསབ་བྱས་བཞག་ཡོད། ཨ་ནི། ད་རེས་ཁ་གྲངས་མང་པོ་མེད། 100ལྷག་ཙམ་ཅིག་ལས་མེད། ཨ་ནི་ཉོ་མཁན་ཨོ་ཙི་འདུག་དེ་ཡིན་ད་དུས་ཙམ་པ་ལ་ཁྱེད་རྣམ་པ་ཨ་ནི་དགོས་མཁོ་ཡོད་ན་གང་མགྱོགས་འབྲེལ་བ་གནང་ཡོང་རོགས་གནང་། ད་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ངས་བཤད་བཞག་པའི་གི་ལོ་རྒྱུས་དེ་ཚོ་ཡིན་སོང་ན་ཉེ་རབས་ཀྱི་མཁས་པ་རྣམས་ཀྱིས་མཛད་བཞག་པའི་གི་དེབ་ཐེར་དེ་ཚོ་རེད། དེ་ཚོ་གི་ནང་ལོགས་ནས་ཡི་གེ་སྣ་གཅིག་མ་ལས་པ་དེ་ནས་མར་བཤད་བཞག་ཡོད། འདི་ཡིན་ད་དུས་ཙམ་པ་ལ་ཡང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཅིག་ཉོ་དགོས་རེད་ཟེར་ཡ་མེད། ཡིན་ན་ཡང་ལོ་རྒྱུས་ལ་དགའ་བ་ཡོད་བསྡད་པ་དང་ལོ་རྒྱུས་ལ་དུང་བ་ཡོད་བསྡད་པ་ཡིན་ན་ཡང་སོ་སོ་ཅིག་གཅིག་ནས་ག་རེ་རེད་ཟེར་ལས་བྲེལ་གྱི་རྐྱེན་པས་ཀྱི་དཔེ་ཀློག་བྱེད་ཡག་གི་དུས་ཚོད་མ་འགོར་བ་རེད་བ། དེབ་དེ་ཚོ་ལྟ་ཡག་དང་དེ་འདྲས་ཀྱི་དུས་ཚོད་མ་འགོར་བ་དང་། ཨ་ནི་གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཅིག་ཡང་ ཅིག་སོ་སོ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཡི་གེ་དེ་ཚོ་ཡག་པོ་མེད་བསྡད་པ་དེ་ཚོའི་གི་བར་དུ་ནས་ད་ལོ་རྒྱུས་འདྲ་པོ་ཕྲ་ལ་ཕྲན་བུ་ཅིག་ཤེས་དགོས་ན་བསམ། དེ་འདྲའི་སླད་དུ་ཅིག་ཤེས་ན་དངོས་གནས་དྲང་གནས་ག་རེ་རེད་ཡག་པོ་ཡོང་ས་རེད་བསམ་པ་དང་ལོ་རྒྱུས་ལ་དགའ་ཞེན་ཡོད་བསྡད་པ། རེད་བ། མི་རིགས་ཀྱི་ལོ་རྒྱུས་ལ་རང་རིགས་འདི་ལ་དགའ་ཞེན་ཡོད་བསྡད་པ་དང་དེ་འདྲས་ཡིན་ན་ཨ་ནི་ད་ལྟ་ཁྱེར་བདེ་དེ་ཡིན་སོང་ན་དེ་གི་ནང་ལོགས་ལ་སྒྲ་གསལ་པོ་ཞེ་པོ་བླུགས་བཞག་ཡོད། རིམ་པར་བྱས་བྱས་སྒྲ་དེ་ཚོ་གསལ་པོ་ཞེ་པོ་བླུགས་བཞག་ཡོད། དེ་གི་ནང་ལོགས་ནས་ཁར་ཐུག་ཨ་ནི་ཁྱེད་རྣམ་པ་མོ་ཊ་འདྲ་པོ་བཏང་བྱས་ཐག་རིང་ལ་འགྲོ་བསྡད་དུས་ཙམ་པ་ལ་ཨ་ནི་འདི་མོ་ཊའི་སྒང་དེ་བཟོས་བྱས་ཉན་བྱས་བྱས་ཕྱིན་ན་ཡང་ཉན་ཡག་ཡོད། ཨ་ནི་ཡང་མེད་ན་ཡང་དགོང་དག་ཁ་པར་ནང་ལ་ཡང་སླེབས་སོང་ཁ་པར་སྒང་ལ་བཟོས་བྱས་ཉན་ན་ཡང་ཉན་ཡག་ཡོད། ཡང་མེད་ན་MP3་ཟེར་ཡག་གི་ནང་ལ་གཅིག་ཡོད་རེད་བ། དེ་ཚོའི་སྒང་ལ་བཟོས་བྱས་ཉན་ན་ཡང་ཉན་ཡག་ཡོད། ཨ་ནི་ག་གི་སྒང་ལ་ཉན་ན་ཡང་ཉན་ཡག་ཡོད། བརྙན་འཕྲིན་སྒང་ལ་ཉན་ན་ཡང་ཉན་ཡག་ཡོད། ད་དེ་འདྲའི་འདྲ་པོ་ཉན་ཡག་ཡོད་སྐྱོ་ཅིག་བཟོས་བཞག་ཡོད། དེ་ཡིན་ད་དུས་ཙམ་པ་ལ་ཨ་ནི་ཁྱེད་རྣམ་པ་དགོས་མཁོ་ཡོད་སྐྱོ་ཡིན་ན་གང་མགྱོགས་འབྲེལ་བ་གནང་རོགས་གནང་ཟེར་བ། གོང་ཚད་དེ་ཟླ་ཉིན་གྱི་གོང་ཚད་ད་ག་རེད། 129་རེད། ས་གནས་ལྷ་ས་ནས་བསྐུར་གི་རེད། བསྐུར་ལ་ང་ཚོས་སྤྲད་གི་རེད། 你在哪里？给我说一下 ཟེར། ང་ལྷ་ས་ལ་ཡོད། ལྷ་ས་ལ་ཡོད། གྲོགས་པོ་ལྷ་ས་ལ་ཡོད། ཉི་མ་ལྷ་ས། ཀྲུང་གོ་མི་སྒེར་རྒྱལ་ཁབ་ཆེན་མོ་གི་ད་ལྟ་བོད་རང་སྐྱོང་ལྗོངས། ཁྲེང་ཀོན་ཆུས། སྣ་ཆེན་ལམ། ར་མོ་ཆེ་སྡེ་ཁུལ་བསྡད་ཡོད། 腰牌怎么卖 ཟེར། རྒྱབ་ལོགས་དེ་ལ་དེ་ཡོད་རེད་ལ། ངའི་作品 དང་པོ་དེ་སྒང་དེ་སྐད་འཕྲིན་ཨང་གྲངས་ཡོད་རེད་ལ། སྐད་འཕྲིན་ཨང་གྲངས་ཡོད་རེད། དེ་སྒང་ནས་ཕེབས་ཤོག་ཟེར་ན་ཆོག་གི་ཡོད་ལ། 真本一点 ཟེར། ཨོ་འདི་འདྲས་ཡིན་ན་ང་ཀྲུང་གོ་མི་སྒེར་རྒྱལ་ཁབ་ཆེན་མོ་གི་མངའ་ཞབས་ཀྱི་ད་ལྟ་བ་དེ་གི་ནང་ལོགས་ལ་བསྡད་བསྡད་ཡོད་ད་ལ། 作品 དང་པོ་དེ་སྒང་དེ་སྐད་འཕྲིན་ཨང་གྲངས་ཡོད་རེད། ཡང་མེད་ན་དེ་གཉིས་ཀྱི་མི་འདུག་ན་ངས་དེ་ནས་མར་སྐད་འཕྲིན་ཨང་གྲངས་སྤོས་ཡོང་ན་ཡང་གཅིག་པ་ཡིན། 梁黄山大师的历史吗 ཟེར། ཡོད་རེད་ཡོད་རེད་ཡོད་རེད། ཚང་མ་ལ་ཡོད་རེད། ད་ལྟ་ང་ཚོ་ཁྲི་སྲོང་གི་དུས་ཚོད་ལ་ད་ལྟ་དུང་དཀར་རིན་པོ་ཆེ་གི་ཆོས་སྲིད་ཟུང་འབྲེལ་གྱི་ནང་ལོགས་ལ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་དེ་ཚོ་ཇི་ལྟར་བྱས་བྱས་བོད་ཀྱི་ནང་ལོགས་ལ་དར་ཡོད་པ་དང་དེ་ཚོ་གི་སྐོར་གྱི་ལོ་རྒྱུས་ཚང་མ་ལ་ཡོད་རེད། རིམ་པར་ག་འདྲས་སེ་སྤེལ་ཡོད་པ། ཨ་ནི་ང་ཚོ་བོ་དྷི་ས་ཏྭ་འདི་དང་ཨ་ནི་པདྨ་སམ་བྷ་ཝ་རེད་བ། ད་སམ་བྷ་ཝ་དེ་ཚོ་ག་འདྲས་སེ་གདན་དྲངས་ཡོད་པ། དེ་ཚོ་གི་སྐོར་གྱི་ལོ་རྒྱུས་དེ་ཚོ་ཚང་མ་ལ་ཡོད་རེད། དེ་གི་བར་མཚམས་ནས་ཨ་ནི་ང་ཚོ་བན་བོན་གྱི་འཁྲུག་པ། བན་དང་བོན་གཉིས་ཀྱི་འཁྲུག་པ་གི་ལམ་ཁ་ནས་ཉེ་ལམ་སྟག་སྒྲ་ཀླུ་ཁོང་དེ་ཚོ་ཚེ་ཕྱག་ཞུས་ཏེ་བྱང་ལ་གཡུགས་པའི་གི་ལོ་རྒྱུས་དེ་ཚོ་དང་། དེ་ནས་མར་ལ་རིམ་པར་བྱས་པའི་ང་ཚོ་ག་རེ་རེད་ཟེར་དུས་མ་ཞང་ཁྲོམ་པ་རྒྱལ་རེད་བ། ད་བློན་པོ་མ་ཞང་དེ་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་གསོན་པོ་ལ་དུར་ལ་སྦས་པ་དང་དེ་ཚོའི་གི་སྐོར་གྱི་ལོ་རྒྱུས་དེ་གི་ཚང་མ་ལ་ཕྲ་ཞིང་ཕྲ་བའི་གི་ངང་ནས་ཡོད་རེད། བན་བོན་གྱི་འཁྲུག་པ་རེད་བ། དེ་དེའི་དུས་ཚང་དུ་ག་རེ་རེད་ཟེར་དུས་ཙམ་པ་ལ་དུང་དཀར་རིན་པོ་ཆེ་གིས་དེ་ནས་མར་ལ་བྲིས་ཡོང་རྒྱུ་དེ་གི་ནང་ལོགས་ལ་བན་བོན་གྱི་འཁྲུག་པ་ཟེར་གི་རེད། དེ་ལ། ཨ་ནི་ང་ཚོ་དེ་ནས་མར་ལ་རིམ་པར་བརྒྱུད་ཡོང་པའི་གི་ཨ་ནི་ཆོས་ལུགས་དེ་ཚོ་རིམ་པར་ག་འདྲས་སེ་དར་ཡོད་པ། ཆོས་མ་དར་གི་ཡར་སྔོན་དུ་བོད་པ་གི་སྤྱི་ཚོགས་དེ་ཚོ་ག་འདྲས་ཡིན་བསྡད་པ་དེ་ཚོ་གི་སྐོར་དང་། སངས་རྒྱས་ཀྱི་ཆོས་ལུགས་ཀྱི་ཆོས་བྱེད་ཀྱི་དགེ་འདུན་པ་དང་པོ་དེ་ཚོ་ག་འདྲས་ག་འདྲས་སེ་བྱས་བྱས་བཟོས་ཡོད་པ། དེ་ནས་མར་ལ་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་ཨ་ནི་ཆོས་བྱེད་ཀྱི་དགེ་འདུན་པ་དེ་ཚོ་བྲན་གཡོག་གི་བདག་པོ་ལ་ཇི་ལྟར་བསྐོས་ཡོད་པ། དེ་ནས་མར་ལ་རིམ་པར་ཡོད་རེད། དེ་ནས་མར་ལ་ཁྲི་དར་མ་འུ་དུམ་བཙན་གྱི་དུས་ཚོད་ལ་ཡར་སླེབས་ཡོང་པའི་གི་མཚམས་སུ་ག་རེ་རེད་ཟེར་དུས་ཙམ་པ་ལ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་དེ་ཚོ་ཇི་ལྟར་བྱས་བྱས་བསྣུབས་ཡོད་པ་དེ་ཚོ་གི་སྐོར་དེ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ། སྦ་བཞེད་ཞལ་ཏ་མ་ཟེར་གི་རེད། ད་དེ་ག་རེ་རེད། དུས་རབས་11་ཙམ་དུ་བཙལ་ཡོད་པའི་གི་ད་ལྟ་དེབ་ཐེར་འདྲ་པོ་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་སྦ་བཞེད་ཟེར་ཡ་དེ་ག་རེ་བཤད་དགོས་རེད་ཟེར། སྦ་གསལ་སྣང་གིས་བྲིས་པ་ཡིན་ཟེར་གི་རེད། དེ་ལ་མིང་གཞན་ཅིག་ལ་ཁྲི་སྲོང་གི་བཀའ་ཡིག་ཡང་ཟེར་བསྡད་གི་རེད། དེ་འདྲའི་འདྲ་པོ་གི་ནང་ལོགས་ནས་བྱས་བྱས་ད་སྦ་བཞེད་ལ་སྦ་བཞེད་ཆེ་བ། སྦ་བཞེད་ཆུང་བ། སྦ་བཞེད་འབྲིང་བ་ཟེར་བྱས་དེ་འདྲའི་འདྲ་པོ་རིམ་པར་ཡོད་རེད། འདི་གི་བར་མཚམས་ནས་དུས་རབས་11་པའི་གི་མཚམས་སུ་ད་དེ་ནས་མར་ལ་སྦ་བཞེད་ཆེན་མོའི་གི་རྐུབ་ལ་ཡ་འདིའི་རྗེས་ཀྱི་ལོ་རྒྱུས་བལྟ་དགོས་པ། སྦ་བཞེད་ཞལ་ཏ་མ་གི་ནང་ལོགས་ལ་ཇི་ལྟར་ཡོད་བསྡད་པ་འདི་གཞི་བཞག་བྱས་བྱས་ད་ལྟ་ཨ་ནི་སིལ་བུ་ཁ་འཐོར་གྱི་སྐོར་གྱི་ལོ་རྒྱུས་དེ་ཚོ་དེ་ནས་མར་ལ་བརྗོད་ཡོད་རེད། གླང་དར་མ་གིས་སངས་རྒྱས་ཆོས་ལུགས་བསྣུབས་པ་དང་དེ་ཚོའི་གི་སྐོར་དེ། དེ་ནས་བོད་ས་གནས་སུ་བྲན་གཡོག་གྱེན་ལོག་བྱུང་སྟེ་སིལ་བུ་ཁ་འཐོར་བྱུང་བྱས་བྱས་ད་དེ་གི་བར་མཚམས་ནས་ང་ཚོ་ཡབ་མེས་ཀྱི་བཙན་པོ་ཨ་ནི་རིམ་པར་བྱོན་པའི་གི་ནང་ལོགས་ནས་ད་བཙན་པོ་གི་རྒྱལ་རབས་ཀྱི་ནང་ལོགས་ལ་ཨ་ནི་རྒྱལ་རབས་42་ཡང་ཟེར་གི་རེད་ལ། ཨ་ནི་43་ཡང་བརྩི་སྲོལ་ཡོད་རེད། 43་འདྲ་པོ་དེ་བརྩི་ཡོང་ནའང་ག་རེ་རེད་ཟེར་དུས་འབྲོ་བཟའ་ཁྲི་མ་ལོད་ཟེར་ཡག་གི་ད་ལྟ་བཙན་པོ་གི་རྒྱལ་རབས་ཀྱི་ནང་ལོགས་ལ་བུད་མེད་ཀྱི་ད་སྲིད་ལ་ལག་པ་འཆང་མཁན་ཟེར་ན་འདྲ། སྲིད་ཀྱི་ཐད་ནས་བྱ་བ་ཆེན་པོ་སྒྲུབ་ཐུབ་མཁན་གཅིག་རང་གཅིག་ལས་ཡོད་མ་རེད་བ། ད་དེ་ག་རེ་རེད་ཟེར་དུས་འབྲོ་བཟའ་ཁྲི་མ་ལོད་རེད་བ། ད་དེ་ནས་མར་ལ་རིམ་པར་འདི་གི་དུས་མཚམས་ནས་བྱས་བྱས་ཡར་བྲིས་ཡོང་པའི་གི་ཨ་ནི་ང་ཚོ་ག་རེ་རེད་ཟེར་དུས་བཙན་པོ་གི་རྒྱལ་རབས་བོད་ཆེན་པོ་གི་རྒྱལ་རབས་བམ་དེ་ཨ་ནི་སོག་བོད་ཀྱི་ཕུན་ཕྱོགས་གཅིག་ཏུ་བསྡམས་ཡོད་པ་དེ་ཨ་ནི་དུམ་བུར་ཆད་དེ་འཐོར་བའི་གི་ལོ་རྒྱུས། དེ་ནས་མར་ལ་རིམ་པར་བྱས་པའི་གི་ད་སིལ་བུ་ཁ་འཐོར་གྱི་དུས་མཚམས་དེ་ལ། བ་སླེབས་ཡོང་དུས་མངའ་རིས་ཀྱི་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད། དེ་ཚོ་གི་ད་ལྟ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཡག་གི་རྒྱ་གར་གྱི་ཨ་ཙཱ་ར་དེ་ད་ཡར་གདན་དྲངས་བྱས་བྱས་དེ་གི་བར་མཚམས་ནས་བྱས་བྱས་རིམ་པར་ག་རེ་རེད་སུ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་དེ་ཚོ་མང་པོ་ཅིག་ལོ་ཙཱ་བ་མང་པོ་ཅིག་ཡང་བྱུང་བྱས་བྱས་དེ་ཚོ་གི་བར་མཚམས་ནས་ཨ་ནི་སིལ་བུ་ཁ་ཐོར་གྱི་དུས་མཇུག་ལ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཀྱི་བསྟན་པ་དེ་ཨ་ནི་བསྟན་པ་གི་མེ་རོ་འདྲ་པོ་དེ་གསོས་ཡོང་བྱས་རིམ་པར་ཡང་དཔེ་སྒྱུར་བརྒྱབ་ཡོད་པ། འདི་ཡང་འདི་གི་དུས་མཚམས་དེ་བ་ལ་ཡོང་དུས་མར་པ་ལོ་ཙཱ་བ་དེ་ཚོ་ཡིན་ན་ལས་ཀ་ཡང་ཁོ་རང་གི་ཞབས་ཐང་དུ་ཐད་བྱས་བྱས་ཨ་ནི་བལ་ཡུལ་ལ་ཐེངས་མ་མང་པོ་ཅིག་ཐད། འདི་གི་བར་མཚམས་ནས་ཆོས་ལུགས་དེ་ཚོ་མང་པོ་ཅིག་མར་གྱུར་ཡོང་། འདི་གི་བར་མཚམས་འདི་ལ་ག་རེ་བཤད་ཀྱི་རེད་ཟེར། སིལ་བུ་ཁ་ཐོར་གྱི་དུས་མཇུག་གི་སངས་རྒྱས་ཀྱི་ཆོས་ལུགས་བསྐྱར་དར་བྱུང་བ་ཟེར་གྱི་རེད། ད་བསྐྱར་དུ་དར་ཡོང་བ་དེ་ཚོའི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་མར་ལ་རིམ་པར་བྱས་བྱས་བྱས་ད་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་ལམ། ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ། སོག་པོ་གི་བཙན་འཛུལ་དེ་ཕོག་ཡོང་དུས་རྡོར་གདན་ནག་པོ་གི་དམག་དེ་ཚོ་བོད་ཀྱི་ནང་ལོགས་ལ་མཆོངས་ཡོང་དུས་ཙམ་པ་ལ། 要犯在哪里 ཟེར་ལྷ་ས་ལ་ཡོད་རེད། དེ་བསྐུར་ཡག་དེ་ང་ཚོ་ཡུལ་གྲངས་ནང་ལོགས་བསྐུར་ཡོང་གི་རེད། ཀྲུང་གོ་སྦྲག་སྲིད་ཀྱི་ནང་ལོགས་ནས་བསྐུར་ཡོང་གི་རེད། ད་སོག་པོ་གི་བཙན་འཛུལ་དེ་ཚོ་བོད་ཀྱི་ནང་ལོགས་ལ་ཕོག་ཡོང་པའི་གི་དུས་མཚམས་དེ་ལ་ང་ཚོ་ཆོས་བརྒྱུད་ཁག་གི་ཆོས་ལུགས་ཁག་གི་ད་གོ་ལ་ཡོད་བསྡད་ཀྱོག་གི་བླ་མ་དེ་ཚོ་ཡིན་ན་ལ་ཚང་མ་ལོག་གི་སོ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 ་གི་ཨ་ནི་རྒྱབ་གཉེར་རེ་རེ་བཙལ་བྱས་བྱས་དེ་གི་བར་མཚམས་ནས་ད་ཨ་ནི་སྲིད་དབང་འཕྲོག་རེས་འདྲ་པོ་གི་ཨ་ནི་གནས་ཚུལ་དེ་འདྲ་ག་འདྲ་ག་འདྲ་ལྷག་ཡོད་པ་དེ་ཚོའི་གི་འཐབ་རྩོད་ཀྱི་སྐོར་དེ་ཚོ་ཡོད་རེད། 怎么卖 ཟེར། རྒྱབ་ལོགས་དེ་ལ་སྐད་འཕྲིན་ཨང་གྲངས་ཡོད་རེད། ཁྱེད་ལ་རྒྱབ་ལོགས་དེ་སྐད་འཕྲིན་ཨང་གྲངས་1363891973་བྱས་ཀྱོག་ཅིག་ངའི་གཙོ་བིན་དང་པོ་ཞིག་འདུག་བ་ལ། བརྩམ་བྱ་དང་པོ་ཞིག་དེའི་སྒང་དེ་སྐད་འཕྲིན་ཨང་གྲངས་ཡོད་རེད། ཨོ་དེ་ཚང་མ་ལོག་དེ་ང་ཚོ་ད་ལྟ་要犯 དེའི་ནང་ལོགས་ལ་འོ་དེ་གས་ཀྱི་ཚང་མ་ལོག་གི་ལོ་རྒྱུས་དེ་གས་ཡོད་རེད། ཨ་ནི་དེ་ཚོ་གི་སྐོར་དེ་བྱས། དེ་ནས་མར་ལ་རིམ་པར་བྱས་པའི་གི་མཐར་དོན་དུ་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ག་རེ་རེད་ཟེར་དུས་ཙམ་པ་ལ་སོག་ཡུལ་དུ་ཕྱིན་ཏེ་དེ་གི་དུས་ཚོད་ཀྱི་སོག་པོ་གི་གོང་མ་ཧོར་གོང་མ་སི་ཆེན་ཧན་ཟེར་ཡ་དེ་ལ་ག་རེ་རེད་ཟེར་དུས་དབང་རིམ་པར་བསྐུར་བའི་གི་ལན་དུ་ག་རེ་རེད་ཟེར་དུས་ཙམ་པ་ལ། 多少钱 ཟེར་129་རེད་ལ། 129་རེད། ས་གནས་ལྷ་ས་ནས་བསྐུར་ཡོང་གི་རེད། སྐུ་ལ་ང་ཚོས་སྤྲད་ཀྱི་རེད། ཨ་ནི་ཧོར་གོང་མ་སེ་ཆེན་ལ་དབང་བསྐུར་བའི་གི་དབང་རིན་ལ་བོད་ཆོལ་ཁ་གསུམ་གྱི་བདག་པོ་ལ་བསྐུར་རོ། ཨ་ནི་དབུས་གཙང་ལ་ཁྲི་སྐོར་13་བཙུགས་པ་དང་དེ་ཚོ་གི་ལམ་ཁ་ནས་རྒྱ་མ་70་དེ་ཚོ་གི་སྐོར་དེ་གའི་ཚང་མ་ལོ་ཁྲི་སྐོར་དེ་དག་རིམ་པར་ཡོད་རེད། འདི་འདྲ་ག་འདྲ་ག་འདྲ་བཙུགས་ཡོད་མེད། རྒྱ་མ་དེ་ཚོ་ག་འདྲ་ག་འདྲ་སེ་བཙུགས་ཡོད་མེད་དེ་ཚོ་གི་སྐོར་དེ་ཚང་མ་ལོ་ཡོད་རེད། ཨོ་དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ས་སྐྱ་གི་སྲིད་དབང་བཙུགས་པ་དང་ལྷན་དུ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ས་སྐྱ་དང་འབྲི་གུང་གཉིས་འཁྲུག་པ། ས་འབྲི་འཁྲུག་པའི་བསྟན་པའི་གཞི་རྩ་ཉམས། ས་སྐྱ་དང་འབྲི་གུང་གཉིས་ཀྱི་བར་དུ་གི་འཁྲུག་པ་དེ་གི་དང་པོའི་གི་བྱུང་རྐྱེན་ག་རེ་ཡིན་བསྡད་པ་རིམ་པར་ག་འདྲ་ག་འདྲ་སེ་བྱས་ཡོད་པ། འདི་གི་བར་མཚམས་ནས་ཨ་ནི་འབྲི་གུང་མཐིལ་ལྷ་ཁང་དེ་ཚོ་གཏོར་བའི་གི་བརྒྱུད་རིམ་དེ་ཚོ་ཡོད་རེད། དེ་གི་དུས་ཚོད་དེ་ལ་ཨ་ནི་འབྲི་གུང་གི་བླ་མ་དེ་ཚོ་གདན་རབས་དེ་ཚོ་ཡིན་ན་ལས་ཀོང་པོའི་ནང་ལོགས་ལ་བྲོས་བྱོལ་དུ་འགྲོ་དགོས་ཁེལ་བ་དང་འབྲི་གུང་གི་མཐིལ་ལྷ་ཁང་དེ་གཏོར་ཡོང་བསྡད་དུས་ཙམ་པ་ལ་གྲྭ་པ་མི་གྲངས་འདྲ་པོ་ཅིག་ཡིན་སོང་ན་སྐྱ་སེར་བསྡོམས་པའི་གི་ཆིག་ཁྲི་བདུན་སྟོང་ཙམ་ཅིག་གི་ཨ་ནི་ཚེ་སྲོག་ཡང་བཅོམ་ཡོད་པ་དེ་ཚོ་གི་སྐོར་གྱི་ལོ་རྒྱུས་དེ་ཚོ་ཚང་མ་ལ་ཡོད་རེད། དེ་ནས་མར་ལ་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་ས་སྐྱ་གི་སྲིད་དབང་དེ་མགོ་རྟིང་ལོག་ཡག་གི་རྒྱུ་རྐྱེན་འདྲ་པོ་དེ་ས་སྐྱ་བསོད་ནམས་རྩེ་མོ་གི་དུས་ཚོད་ལ་སླེབས་ཡོང་དུས་ཨ་ནི་ས་སྐྱ་གི་ག་རེ་རེད་ཟེར་དུས་ཙམ་པ་ལ་གཟིམ་ཆུང་ལྔ་ལ་གྱེས་བྱས་རེད་བ། ཨ་ནི་སྤུ་གུ་ལྔ། བཙུན་མོ་ལྔ་ཡོད་དེ་དུས་བཙུན་མོ་ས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 ོའི་གི་སྤུ་གུ་དེ་དག་གི་གཟིམ་ཆུང་ལྔ་ལ་གྱེས་བྱས་ཁག་ལྔ་ལ་གྱེས་ཡོང་དུས་དེ་དུས་ཙམ་པ་ལ་ས་སྐྱ་ལ་དཔོན་ཆེན་གྱི་ལམ་ལུགས་དེ་དར་ཡོང་པའི་གི་བརྒྱུད་རིམ་གྱི་ནང་ལོགས་ནས་ཨ་ནི་དཔོན་ཆེན་དེ་དག་གི་གཟིམ་ཆུང་ཁག་ཁག་གི་ཕྱོགས་ཁག་འདྲ་པོ་བྱས་བྱས་ཁོང་ཚོ་ནང་མ་འདུས་པ་ནང་མ་འཆམ་པའི་གི་བར་དུ་ནས་ཨ་ནི་དེ་དུས་ཙམ་པ་ལ་སྟག་སི་ཏུ་བྱང་ཆུབ་རྒྱལ་མཚན་རོ། སྟག་སི་ཏུ་བྱང་ཆུབ་རྒྱལ་མཚན་ཕག་གྲུ་གི་ད་སྟག་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ག་རེ་རེད་ཟེར་དུས་ཙམ་པ་ལ་ས་སྐྱ་གི་སྲིད་དབང་དེ་མགོ་རྟིང་ལོག་སྟེ་ཨ་ནི་ཕག་གྲུ་གི་སྲིད་དབང་དེ་བཙུགས་ཡོང་བ་རེད་བ། ཡར་ཀླུང་སྣེ་གདོང་དུ་ལྟེ་བར་བྱས་པའི་གི་རྫོང་དང་པོ་དེ་བཙུགས་ཏེ་རྫོང་ཆེན་13་གྱི་ལམ་ལུགས་ཀྱི་སྲིད་དབང་གི་སྒྲོམ་གཞི་དེ་ཚོ་བཙུགས་ཡོང་པའི་གི་བརྒྱུད་རིམ་དེ་ཚོ་ཚང་མ་ལོ་ཡོད་རེད། དེ་ནས་ཕག་གྲུ་གི་ནང་ཁོག་གི་ད་ལྟ་རྩོད་གཞི་དེ་ཚོ་ཡང་ཚང་མ་ལོ་ཁ་གསལ་པོ་ཡོད་རེད། ད་ལྟ་ཕག་གྲུ་གི་ནང་ཁོག་ལ་རྩོད་གཞི་མང་པོ་ཅིག་བྱུང་བསྡད་པ་དེ་བས་ཀྱང་འདི་གི་ནང་ལོགས་ནས་དཔེ་མཚོན་འདྲ་པོ་གཅིག་ཞུས་ན་རིན་པོ་ནོར་བུ་བཟང་པོ་རེད་བ། རིན་པོ་ནོར་བུ་བཟང་པོ་འདི་གས་ཨ་ནི་དེའི་དུས་ཚོད་ལ་ཁ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ཕག་གྲུ་གིས་བཙུགས་པའི་རྫོང་ཆེན་13་གྱི་ནང་ཚན་གྱི་རིན་པོ་རྫོང་གི་རྫོང་དཔོན་དེ་འདྲས་ཅིག་གི་ཨ་ནི་ལས་སྣེ་ཟིན་པ་ཅིག་ཡིན་པ་འདྲ་པོ་ཅིག་བྱས། ལྐོག་ལ་ག་རེ་རེད་ཟེར་དུས་བཙན་པོ་རང་བཙན་གྱི་རྣམ་པའི་གི་ཐོག་ནས་ཨ་ནི་ས་གནས་མང་པོ་ཅིག་ལ་དབང་སྒྱུར་འདྲ་པོ་ཅིག་བྱས། བཙན་འཛུལ་འདྲ་པོ་ཅིག་བྱས། གཙང་ཁུལ་གྱི་ས་གནས་མང་པོ་ཅིག་ད་ཡར་དབང་དུ་བསྡུས་བྱས། བཙན་པོ་རང་བཙན་གྱི་རྣམ་པ་མང་པོ་ཅིག་བཟོས་ཡོང་བྱས། དེ་ནས་མར་ལ་རིམ་པར་ཨ་ནི་ལས་ཀ་མང་པོ་ཅིག་ལེན་ཡོང་བྱས། དེ་གི་བར་དུ་ནས་ཕག་གྲུ་གི་སྲིད་དབང་གི་ནང་ལོགས་ནས་འགལ་བ་མང་པོ་ཅིག་བྱུང་ཡོད་པ། ཨོ་དེ་འདྲས་འདྲ་པོ་ཅིག་ཡོད་རེད། ད་དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཕག་གྲུ་གི་སྲིད་དབང་འདི་གི་ཡིན་ན་ལས་ཀ་ད་འདི་གི་དུས་མཚམས་དེ་ནས་ཀྱི་དགེ་ལུགས་པ་གི་བསྟན་པ་དེ་ཚོ་ག་འདྲས་ག་འདྲས་ཟེར་དར་ཡོང་དུས་ཙམ་པ་བློ་བཟང་གྲགས་པ་ཟེར་ཡ་འདི་གི་བསྟན་པ་དགེ་ལུགས་པ་ཟེར་ཡ་དེ་ཚོ་བཙུགས་ཡོང་དུས་ཕག་གྲུ་གི་རྒྱབ་གཉེར་ལ་བརྟེན་བྱས་ག་འདྲས་ག་འདྲས་ཕག་གྲུ་གི་རྒྱབ་སྐྱོར་ག་འདྲས་ཐོབ་ཡོད་པ་དེ་ཚོ་གི་སྐོར་དེ་ཚོ་ཡང་རིམ་པར་ཡོད་རེད། དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ད་རིན་སྤུངས་པ་དང་ཨ་ནི་དགེ་ལུགས་པ་གཉིས་ཀྱི་བར་གྱི་འཁྲུག་པ་དེ་རེད། རིན་སྤུངས་དང་དགེ་ལུགས་གཉིས་བར་གྱི་འཁྲུག་པ་དེ་ག་འདྲས་སེ་བྱུང་བ་རེད་ཟེར་དུས་དེ་གི་འབྱུང་རྐྱེན་དེ་ཚོ་གི་བར་དུ་ནས་ད་དེ་ཚོ་ཚང་མ་ལ་ཡོད་རེད། དེ་ཡང་ག་རེ་རེད་ཟེར་དུས་རིན་སྤུངས་ནོར་བུ་བཟང་པོ་དང་ཞྭ་དམར་སྐུ་ཕྲེང་བཞི་པ་ཆོས་གྲགས་ཡེ་ཤེས་རེད་བ། རིན་སྤུངས་ནོར། ད་ཞྭ་དམར་སྐུ་ཕྲེང་བཞི་པ་ཆོས་གྲགས་ཡེ་ཤེས་དང་རིན་སྤུངས་ནོར་བུ་བཟང་པོ་གཉིས་ཀྱི་བར་དུ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཆོས་པ་དང་ཡོན་བདག་གི་འབྲེལ་བ་འདྲ་པོ་མཆོད་ཡོན་གྱི་འབྲེལ་བ་འདྲ་པོ་དེ་ཚོ་བཙུགས་བྱས་བཞག་རེད་བ། ཆོས་པ་དང་ཡོན་བདག་གི་འབྲེལ་བ་གཉིས་ཀྱི་བར་མཚམས་ནས་རེད་བ། ད་མཆོད་ཡོན་གྱི་འབྲེལ་བ་དེ་འདུག་སེ་བཙུགས་ཡོང་བ་རེད་བ། འདི་གི་བར་མཚམས་ནས་ཨ་ནི་བཀའ་བརྒྱུད་དང་དགེ་ལུགས་གཉིས་བར་གྱི་ཨ་ནི་འཁྲུག་པ་དེ་གི་བར་མཚམས་འདྲ་པོ་བྱས་བྱས་བྱས། ད་འདི་གི་འགལ་བ་ལ་བརྟེན་ཏེ་ཨ་ནི་འདི་དུས་ཙམ་པ་ལ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོ་ཟེར་བྱས་ད་ཚོགས་བསྡད་ཡོད་རེད་བ། དགེ་ལུགས་པའི་གི། ཨ་ནི་ལྷ་ལྡན་ཆོ་འཕྲུལ་གྱི་སྨོན་ལམ་ཆེན་པོ་འདི་ཡང་ལོ་20་ཙམ་ཅིག་གི་བར་མཚམས་ལ་ག་རེ་རེད་ཟེར་དུས་བཀའ་བརྒྱུད་པ་གིས་ཚོགས་བསྡད་པ་རེད་བ། དགེ་ལུགས་པའི་གི་གྲྭ་པ་དེ་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ནང་ལོགས་ལ་ཞུགས་མ་ཆོག་པ་བཟོས། ཨ་ནི་ཉེ་འཁོར་དུ་ཡོད་བསྡད་པའི་གི་ས་སྐྱ་གི་གྲྭ་པ་ཙམ་ཅིག་མ་ཞིག་ཞུགས་མ་ཆོག་པ་དེ་ཚོ་གི་སྐོར་གྱི་ལོ་རྒྱུས་དེ་གའི་ཚང་མ་ལོ་ཁ་གསལ་ཞིང་གསལ་བ་ཡོད་རེད། རིན་པོ་པ་དང་དགེ་ལུགས་པའི་བར་གྱི་ཨ་ནི་སྡེ་གཟར་དེ་ཚོ་ཡང་ཡོད་རེད། དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་གཙང་པ་སྡེ་སྲིད་ཟེར་ཡ་ཡང་གཙང་པ་གི་རྒྱལ་རབས། གཙང་པ་གི་རྒྱལ་རབས་ཀྱི་དབུ་ཁྲིད་གཙོ་བོ་འདྲ་པོ་དེ་ག་རེ་ཆགས་བསྡད་རེད་ཟེར་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་རེད་བ། ཁྱེད་རྣམ་པ་གདན་ཚང་གང་མང་གནང་ཤོག་ལ། ཨ་ལེ་ཀོ་ཨ་ལ་ངས་ཆུ་གང་བླུགས། གདན་ཚང་གང་མང་གནང་རོགས་གནང་ལ། ད་གཙང་པ་རྒྱལ་རབས་འདི་དང་པོ་སྲོལ་གཏོད་མཁན་འདྲ་པོ་ཅིག་ཟེར་ན་འདྲ། བཙུགས་མཁན་འདྲ་པོ་འདི་ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་རེད་བ། ཞིང་གཤེགས་པ་ཚེ་བརྟན་རྡོ་རྗེ་འདི་དུས་མཚམས་གཅིག་གི་ནང་ལོགས་ལ་ག་རེ་རེད་ཟེར་དུས་ཕག་གྲུ་གི་བློན་པོ་ཡང་མཛད་མྱོང་མཁན་རེད། དེ་ནས་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་རིན་པོ་པ་གི་རྟ་རྫི་ཡང་མཛད་པ་རེད། དེ་ནས་རིམ་པར་བྱས་བྱས་ཨ་ནི་རིན་པོ་པ་གི་ག་རེ་རེད་ཟེར་གཞིས་རྩེ་བསམ་གྲུབ་རྩེ་གི་རྫོང་སྡོད་དུ་བསྐོས་པ་རེད་བ། གཞིས་རྩེ་བསམ་གྲུབ་རྩེ་གི་རྫོང་སྡོད་དུ་ཡར་བསྐོས་པའི་གི་ནང་ནས་ཨ་ནི་ཁོ་རང་གི་གཙང་རིན་པོ་ནས་གཙོ་བོ་རིན་པོ་ནས་ལྟེ་བར་བྱས་པ་གི་ད་རིན་པོ་ནས་བྱས་རོང་རིན་པོ་ནས་བྱས་བྱས་ཨ་ནི་དེ་ནས་མར་ལ་གཙང་གི་ཁུལ་དེ་ཚོ་ཚང་མ་ལ་ཁོ་རང་གི་དབང་སྒྱུར་གྱི་འོག་ལ་བཅུག་བཞག་པ་རེད། དབང་སྒྱུར་གྱི་འོག་ལ་བཅུག་བྱས་བྱས་སྟོབས་ཤུགས་འདྲ་པོ་དེ་ཚོ་རྒྱ་སྐྱེད་འདྲ་པོ་ཕྱིན་ཏེ་ཨ་ནི་ཁོ་རང་གི་ཚ་བོ་ཨ་ནི་ཕུན་ཚོགས་རྣམ་རྒྱལ་རེད་བ། ཕུན་ཚོགས་རྣམ་རྒྱལ་གྱིས་ག་རེ་རེད་ཟེར་དུས་ཙམ་པ་ལ་གཙང་གི་དམག་དེ་ཚོ་ཡར་དྲངས་ཡོང་སྟེ་དབུས་ལ་དྲངས་ཏེ་སྐྱིད་ཤོད་ཀྱི་སྡེ་པ་དེ་གའི་ཚང་མ་བཅོམ་པ་རེད་བ། དེ་ནས་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་དྭགས་པོ་དང་ཀོང་པོ་དེ་ནས་མར་ལ་ཨ་ནི་ཡར་ཀླུང་ཁུལ་དུ་དམག་དྲངས་ཏེ་ཨ་ནི་དབུས་གཙང་ཡོངས་སུ་རྫོགས་པ་དེ་ཡར་ཀླུང་ཁུལ་དུ་དམག་དྲངས། ཕག་གྲུ་གི་སྲིད་དབང་མགོ་རྟིང་སློག་སྟེ་ཡར་ཀླུང་ཡོངས་ད་དབུས་གཙང་ཡོངས་སུ་རྫོགས་པ་དེ་གཙང་པ་རྒྱལ་རབས་ཀྱི་མངའ་ཞབས་འདྲ་པོ་ལ་བཅུག་ཡོང་པ་རེད། ད་འདི་གི་བར་མཚམས་ནས་དགེ་ལུགས་པ་མཉམ་པོ་ལ་ཡང་རྙོག་དྲ་མང་པོ་ཅིག་ཐུག་པ་ད་དེ་ཚོ་ཡོད་རེད་བ། ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་དགེ་ལུགས་པ་གིས་དེ་དུས་ཙམ་པ་ལ་ད་བཤད་སྲོལ་འདྲ་པོ་མང་པོ་ཅིག་ཡོད་རེད་བ། ད་དེ་སྟག་རྩེ་ཚེ་དབང་ད་དེ་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་དེ་རེད། དེ་རུ་བ་སྟག་རྩེ་བ་ག་རེ་རེད། སྟག་རྩེ་བ་དེ་གི་མཚན་དེ་ལ་གོ་ཧ་དེ་ག་ལ་དྲན་མ་སོང་། སྡེ་སྲིད་སྟག་རྩེ་བ་དེ་རེད། སྡེ་སྲིད་སྟག་རྩེ་བ་དེ་རེད། སྟག་རྩེ་གི་སྡེ་པ་གི་སྡེ་སྲིད་བ་དེ་ག་ག་རེ་ལེན་ཡོང་པ་རེད། ལས་ཀ་འདྲ་པོ་དེ་ལེན་ཡོང་བསྡད་དུས་ཙམ་པ་ལ་དེ་སྐད་རྒྱབ་པ་རེད་བ། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་སོག་པོ་གི་ཐུ་མི་ཚོ་པ། ཐུ་མི་ཚོ་པ་ལ་ཇོ་ལུག་གི་ཤོ་རེ་རྔན་པ་ལ་སྤྲད་བྱས། རྩེ་གི་ནང་ལོགས་ལ་ཡོད་ཀྱོག་གི་ཇོ་ལུག་གི་ཤོ་རེ་རྔན་པ་ལ་སྤྲད་བྱས་བྱས་ཨ་ནི་དགེ་ལུགས་པའི་གི་རྒྱབ་གཉེར་ལ་སྐད་རྒྱབ་བྱས་བྱས་ཨ་ནི་དགེ་ལུགས་པ་དང་ཨ་ནི་གཙང་པ་གཉིས་ཀྱི་བར་དུ་ལ་དམག་འཁྲུག་འདྲ་པོ་དེ་ཚོ་ཡོང་བསྡད་དུས་ཨ་ནི་ཐུ་མི་གི་ཚོ་པ་དང་དེ་ཚོ་ཡོད་བསྡད་དུས་ཨ་ནི་ཕུན་ཚོགས་རྣམ་རྒྱལ་གྱི་དམག་དེ་ཡར་དབུས་ལ་དྲངས་ཡོང་བྱས་བྱས་ཨ་ནི་ཐུ་མི་ཚོ་པ་དེ་བཅོམ་པ་རེད། ཐུ་མི་ཚོ་པ་དམག་ཕམ་པ་རེད། དགེ་ལུགས་པའི་གི་ཕྱོགས་ཁག་དེ་ཕམ་བྱས་བྱས་མཐར་དོན་དུ་ག་རེ་རེད་ཟེར་དུས་སེ་ར་དང་འབྲས་སྤུངས་གཉིས་ཀྱི་རྒྱབ་རོལ་གཅིག་པོ་ལ་གྲྭ་གྲངས་བསྡོམས་པ་ཡི་གེ་ད་500་500་ཟེར་ན་5000་ཙམ་བསད་པའི་ལོ་རྒྱུས་ཡོད་རེད། 5000་ཙམ་བསད་པའི་གི་ལོ་རྒྱུས་དེ་ཚོ་ཚང་མ་ལོ་ཡོད་རེད། དེ་ནས་མར་ལ་རིམ་པར་ལ་སྐྱིད་ཤོད་ཀྱི་སྡེ་པ་དེ་དག་དང་དགེ་ལུགས་པའི་གི་ད་ལྟ་སེ་འབྲས་ཀྱི་ད་གཙོ་བོ་གི་མགོ་སྡོམ་དེ་དག་ཚང་མ་ལོག་སྟེ་སོག་ཡུལ་ལ་བྲོས་འགྲོ་བ་ཁེལ་བ་རེད། མཐར་དོན་དུ་ག་རེ་རེད་ཟེར་དུས་སེ་ར་དང་འབྲས་སྤུངས་གཉིས་ཀྱི་གྲྭ་པ་དེ་ཚོ་ཡང་སེ་ར་དང་འབྲས་སྤུངས་ནང་ལོགས་ལ་བསྡད་མ་ཐུབ་པ་ལ་བྱང་སྟག་ལུང་བརྒྱུད་བྱས་སོག་ཡུལ་དུ་བྲོས་འགྲོ་དུས་ཙམ་པ་ལ་སྟག་ལུང་བླ་མ་གིས་དེ་དུས་ཙམ་པ་ལ་སྟག་ལུང་དགོན་དུ་ཨ་ནི་ཉར་བྱས་བྱས། འདི་གི་བར་མཚམས་ནས་ཕན་ཚུན་སྐད་ཆ་བྱས་བྱས་ཡ་ཡ་ཡོང་ཐུབ་ཚེ་འདྲ་པོ་ཅིག་བྱུང་བ་རེད། ད་དེ་ཚོའི་གི་ལོ་རྒྱུས་དེ་ཚོ་ཡང་ཚང་མ་ལོ་ཡོད་རེད། ཕུན་ཚོགས་རྣམ་རྒྱལ་གྱི་དུས་ཚོད་ཀྱི་དགེ་ལུགས་པ་གི་འཁྲུག་པ་དེ་ཚོ། དེ་ནས་མར་ལ་རིམ་པར་ཕུན་ཚོགས་རྣམ་རྒྱལ་འདས་པའི་གི་རྗེས། རེད་བ། ཕུན་ཚོགས་རྣམ་རྒྱལ་འདས་པའི་གི་རྗེས་ལ་ཕུན་ཚོགས་རྣམ་རྒྱལ་གྱི་བུ་ཀརྨ་བསྟན་སྐྱོང་དབང་པོ་རེད་བ། ད་ཀརྨ་བསྟན་སྐྱོང་དབང་པོ་གི་སྲིད་དབང་འདྲ་པོ་དེ་ཚོ་དེ་ནས་མར་རིམ་པར་བཟུང་བའི་གི་ལམ་ཁ་ནས་རེད་བ། རིམ་པར་ཨ་ནི་སྲིད་དབང་འདྲ་པོ་དེ་ཚོ་བཟུང་ཡོང་། ས་ཞིག་ཡོད་པ་རེད། ཀརྨ་བསྟན་སྐྱོང་དབང་པོ་གིས་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་གཙང་པ་གི་སྲིད་དབང་འདྲ་པོ་དེ་ཚོ་བཟུང་བའི་གི་བར་མཚམས་ནས་ཨ་ནི་དགེ་ལུགས་པ་མཉམ་པོ་ལ་འཁྲུག་པ་འདྲ་པོ་མང་པོ་ཡོང་བསྡད་དུས་ད་ལྟ་ཨ་ནི་སོག་པོ་གི་ཧོ་ཤོད་ཀྱི་ཚོ་པ་རེད་བ། ཨོ་རོད་ཀྱི་ད་ལྟ་གུ་ཤྲི་ཧན། གུ་ཤྲི་ཧན་གྱི་དམག་གི་རྒྱབ་གཉེར་འདྲ་པོ་དེ་ཡར་སྐད་རྒྱག་ཡ་གི་རྩིས་རྒྱབ། དེ་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་གཙང་པའི་གི་རྒྱབ་གཉེར་ད་ལྟ་སོག་ཡུལ་དུ་ཡོད་བསྡད་པའི་གི་སོག་པོ་ཕྱོགས་བསྡུ་དང་དེ་ནས་མར་ལ་ཁམས་ཀྱི་ཡོད་བསྡད་རྒྱུ་གི་བེ་རི་རྒྱལ་པོ་རེད་བ། ད་དེ་ཚོའི་གི་གྲས་དེ་ཚོ་རིམ་པར་བཅོམ་པ། ད་དེ་ཚོའི་གི་སྐོར་ནས་བྱས་བྱས་ཨ་ནི་གཙང་པ་གི་ཡར་རིམ་པར་ཡོང་དེ་གཙང་ལ་ཡོང་དེ་ཨ་ནི་གཙང་པ་གི་ བརྟེན་བྱས་འགལ་བ་དང་འགལ་འདུ་མང་པོ་ཅིག་བྱུང་བའི་གི་བར་མཚམས་ནས་ག་རེ་བྱས་པ་རེད་ཟེར་དུས་ཙམ་པ་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་སྟོད་ལུང་སྣང་རྩེ་དུ་ཨ་ནི་ལྷ་བཟང་ཧན་གྱི་ཨ་ཅེ་དཔོན་མོ་བཀྲ་ཤིས་སྐྱིད་ཟེར་ཡ་དེ་ཚོ་གིས་བསད་བྱས་དེ་གི་ལམ་ཁ་ནས་ཨ་ནི་ལྷ་བཟང་ཧན་འདི་གིས་ཨ་ནི་ལོ་དྲུག་ཙམ་ཅིག་གི་རིང་ལ་ཨ་ནི་སྲིད་དབང་སྒེར་སྡོམ་བྱས་བསྡད་པ་རེད་བ། དགའ་ལྡན་ཕོ་བྲང་གི་སྲིད་དབང་འདི་སྒེར་སྡོམ་འདྲ་པོ་སྒེར་གཅོད་བྱས་བསྡད་པ་འདི་གི་བར་མཚམས་ནས་ཇུན་གར་གྱི་དམག་ཡོང་བྱས་བྱས་ཇུན་གར་གྱི་དམག་གིས་ཨ་ནི་ལྷ་བཟང་ཧན་འདི་ཚོ་སྟོབས་སྐྱོ་ལོག་བྱས་བྱས་རེད་བ། འདི་གི་བར་མཚམས་ནས་ད་ཡང་དགེ་རྙིང་འཁྲུག་པ་དེ་རེད། སྔར་གྱི་དུས་ཚོད་ལ་སྡེ་སྲིད་རིམ་པར་བྱུང་བའི་གི་ནང་ལོགས་ལ་དགེ་ལུགས་དང་རྙིང་མ་གཉིས་ཀྱི་བར་དུ་ལ་འགལ་བ་ཅིག་འགལ་འདུ་འདྲ་པོ་ཅིག་ཡོད་བསྡད་དུས་ཙམ་པ་ལ་འདི་ཨ་ནི་སོག་པོ་ཕྱོགས་མཐུན་རྒྱལ་པོ་གི་ཁ་སྒེར་འདྲ་པོ་སོག་པོ་ཕྱོགས་མཐུན་རྒྱལ་པོ་ཟེར་ཇུན་གར་གྱི་དམག་གི་རེད་བ། ཇུན་གར་ཚེ་དབང་རབ་བརྟན་གྱི་ཁ་སྒེར་འདྲ་པོ་བྱས་ཏེ་ཆུ་ཤུལ་གྱི་ཐར་པ་གླིང་། ཨ་ནི་རྡོ་རྗེ་བྲག་སྨོན་གྲོལ་གླིང་། དེ་དག་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་དབུས་ལ་ཡོད་ཀྱོག་གི་རྙིང་མ་གི་དགོན་པ་ཚང་མ་ལོ་དེ་རྩ་མེད་རྩ་བརླག་ཏུ་བཏང་བས་མ་ཚད་པའི་གི་ཨ་ནི་སྨིན་གླིང་གི་ལོ་ཆེན་དང་དེ་ནས་མར་ལ་བརྒྱུད་བསྡད་པའི་གི། ད་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་བདུན་པ་སྐལ་བཟང་རྒྱ་མཚོ་དེ་ཡར་དབུས་ལ་གདན་ ད་དེ་ཚོའི་གི་ལོ་རྒྱུས་དེ་ཚོ་རིམ་པར་ཡོད་རེད། འདི་ནས་མར་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཉམས་འགོ་ཚུགས་པ་ཟེར་ཡ་དེ་ཕྱོགས་སུ་བདུན་པ་སྐལ་བཟང་རྒྱ་མཚོ་འདས་པའི་གི་རྗེས་ལ་ད་སྲིད་སྐྱོང་རིམ་པར་བྱུང་བའི་གི་བར་མཚམས་ནས་ཨ་ནི་བདུན་པ་གི་འདས་པའི་རྗེས་ལ་བརྒྱད་པ་དགུ་པ་10་11་12་དེ་ཚོ་ཨ་ནི་དགུང་ལོ་ཆུང་ངུའི་གི་དུས་ཚོད་ནས་ཨ་ནི་ནད་ཀྱི་རྐྱེན་པས་གྲོངས། ནད་ཀྱི་རྐྱེན་པས་གྲོངས་ཟེར་ཨ་ནི་ལོ་ཆེ་ཤོས་20་རེ་ཞིག་འདས་པ་རེད། ཤི་མ་ཤི་ལོ་10་དང་9་དང་11་དང་དེ་འདྲའི་ནང་ལོགས་ཨོཾ་མ་ཎི་པདྨེ་ཧཱུྃ་འདི་རྐྱང་རྐྱང་བཏང་བཞག་པ་རེད། འདི་ལ་ནི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཉམས་འགོ་ཚུགས་པ་ཟེར། ད་མཐར་དོན་དུ་ག་རེ་རེད་ཟེར་དུས་ཙམ་པ་13་པ་ཐུབ་བསྟན་རྒྱ་མཚོ་གི་དུས་མཚམས་ལ་འཁེལ་ཡོང་དུས། ཡང་དེའི་དུས་ཚོད་ལ་བཙན་རྒྱལ་རིང་ལུགས་ཀྱི་ད་བཙན་འཛུལ་འདྲ་པོ་མང་པོ་ཅིག་ཕོག་ཡོང་གི་ཡོད་རེད་བ། 1888་ལོ་གི་ང་ཚོ་ལུང་ཐུར་ལ་ཁའི་གི་དམག་འཁྲུག་རེད་བ། དབྱིན་ཇི་མཉམ་པོ་ལ་བརྒྱབ་བསྡད་ཡག་གི་ལུང་ཐུར་ལ་ཁའི་དམག་འཁྲུག་དང་1904་ལོ་གི་དབྱིན་ཇི་གི་བཙན་འཛུལ་གྱི་དམག་དངོས་སུ་ཡོང་བྱས་རྒྱང་རྩེ་གི་དབྱིན་འགོག་དམག་འཁྲུག་རིམ་པར་དེ་ནས་མར་ལ་བྱུང་ཡོད་པ་རེད་བ། དེ་ནས་མར་ལ་ལྷ་ས་ཡང་ཤོར་བ་རེད་བ། རྒྱལ་ས་ཡང་ཤོར་ཏེ་ཨ་ནི་13་པ་ཐུབ་བསྟན་རྒྱ་མཚོ་དེ་ཚོ་ཡང་ཕྱི་སོག་ཏུ་ཉེན་གཡོལ་དུ་འགྲོ་བ་ཁེལ་བ་རེད་བ། ད་ལྟ་བྱས་ན་ཨུ་རུ་སུ་གི་ས་ཆ་རེད་བ། ཕྱི་སོག་ལ། ཕྱི་སོག་ལ་ཉེན་གཡོལ་ལ་ཕྱིན། ཕྱི་སོག་གི་དེ་ནས་མར་ལ་ཆོས་འདྲ་བོ་སྤེལ་དེ་བྱས་ཡོང་དུས་ཕྱི་སོག་གི་བླ་མ་རྗེ་བཙུན་མ་ཟེར་ཡ་དེ་དང་མ་འཆམ་པ་ལ་དེ་གི་བར་མཚམས་ནས་13་པ་ཐུབ་བསྟན་རྒྱ་མཚོ་དེ་རྒྱལ་ནང་དུ་ཡར་ཕྱིན་བྱས་ཨ་ནི་པེ་ཅིང་ལ་ཕྱིན། གོང་མ་དེ་དུས་ཙམ་པ་ལ་ཆིང་ཀྲུང་དབྱང་གི་གོང་མ་ཨ་ནི་ཀོང་ཤུས་དང་ཨ་ནི་རྒྱལ་ཡུམ་ཚེ་ཤི་དེ་ཚོ་བྱས། འདི་གི་བར་མཚམས་ནས་ཨ་ནི་རྒྱ་ནག་གི་རི་བོ་རྩེ་ལྔ་དང་དེ་ཚོ་སྐོར་བྱས་བྱས་ཡར་དབུས་ལ་ཕེབས་པའི་གི་ལོ་རྒྱུས་ཡོད་རེད་བ། དེ་ཚོ་རིམ་པར་ཡོད་རེད། དེ་ནས་མར་ལ་བྱས་བྱས་ཨ་ནི་ང་ཚོ་1959་བར་དུ་གི་ལོ་རྒྱུས་ཚང་མ་རིམ་པར་བྲིས་བཞག་ཡོད་རེད། དེབ་དེ་གི་ནང་ལོགས་ལ་དེའི་ངས་ཚང་མ་ལོག་དེ་སྒྲ་འཇུག་བྱས་བཞག་ཡོད། ཁྱེར་བདེ་ནང་ལོགས་ལ་ཡོད་རེད། ཁྱེད་རྣམ་པ་གཡོ་ཧྥང་ནང་ལོགས་ལ། ད་དེ་ནས་མར་ཁེ་ཐེ་ཁེ་ཐེ་ཟེར་ན་གོ་ཁག་པོ་རེད་ཡོད་ས་རེད། གཡོ་ཧྥང་རྒྱབ་ལོགས་དེ་ཡོད་རེད། ངེད་ཀྱི་གཡོ་ཧྥང་དེ་རྒྱབ་ལོགས་དེ་ད་ལྟ་ངེད་ཀྱི་བརྩམ་བྱ་དང་པོ་དེ་ག་དེ་སྐད་འཕྲིན་ཨང་གྲངས་ཤིག་འདུག་བ། དེའི་ག་དེ་སྐད་འཕྲིན་སྡོམ་བྱས་ཉོ་རྒྱུ་རེད་ཤག་གོང་ཚད་དེ་129་རེད། ས་གནས་ལྷ་ས་ནས་བསྐུར་ཡོང་གི་རེད། ཨ་ནི་དེབ་འདི་དང་དེ་ནས་13་པ་ཐུབ་བསྟན་རྒྱ་མཚོ་གི་ལོ་རྒྱུས་ཀྱི་དེབ་ཐེར་ཅིག་ཡོད་རེད། དེབ་འོ་དེ་གཉིས་གཉིས་དེ་རེད་ལ། དེབ་གཉིས་ཡོད་རེད། ཤོ། ཕི་ཅི་ཏོ་ཤོ། སྐད་ཚ་པོ་ཞེ་པོ་ཅིག་སླེབས་བསྡད་ཡོད་ཟེར་དོ། ངའི་ཤ་ཉེ། ངའི་ཤ་ཉེ་རེད། ངའི་ཤ་ཉེ་ཟེར། འོ་འདུག་ཟེར་རེད་ལ། ཡོད་རེད་ཡོད་རེད། ལན་ཧྭ་ཤང་གི་ལོ་རྒྱུས་དེ་ནས་མར་ལ་བོད་ཀྱི་ནང་ལོགས་ལ་ཕེབས་པ་དང་དེ་ནས་མར་ལ་ཆོས་ལུགས་སྤེལ་བ་དང་དེ་ཚོ་ཚང་མ་ལ་ཡོད་རེད། 李典说一下连华山大师的历史。ད་ལྟ་ངའི་ཁྱེར་བདེ་དེ་གཟིགས་གནང་དང་། དེ་གི་ནང་ལོགས་ལ་ཚང་མ་ལ་ཡོད་རེད། དེ་གའི་ཚང་མ་ལ་ཡོད་རེད་ལ། རིམ་པར་ཡོད་རེད། བཀྲ་ཤིས་བདེ་ལེགས་རེད། ཨ་ནི་འབར་རྫས་ཞེ་པོ་གཡུག་གི་མ་རེད་ལ། འབར་རྫས་གཡུག་བྱས་ང་འབར་གི་མ་རེད་ལ། རྐུབ་བཀྱག་དེ་ནི་མར་ཞིག་སྟོན་རོགས་གནང་དང་། ལའོ་ལ། རྐུབ་བཀྱག་དེ་ནི་མར་ཞིག་སྟོན་རོགས་གནང་དང་། ལགས་སོ་མཁྱེན་ལགས་ལགས། ལགས་སོ་མཁྱེན་ལགས་ལགས། ཨ་ནི་ཁྱེད་རྣམ་པ། ཁྱེར་བདེ་དེ་ཉོ་དགོས་མཁན་ཡོད་ན་ངའི་རྒྱབ་ལོགས་འདི་ལ་དེ་ཡོད་རེད་ད་ལ། གཙོ་ཕིང་དང་པོ་དེ་ག་འདི་སྐད་འཕྲིན་ཨང་གྲངས་ཡོད་རེད། དེ་ག་ནས་ཨ་ནི་གཟིགས་གནང་ད་ལ། ཁར་ཐུག་ག་རེ་རེད་ཟེར་དུས་སྐད་འཕྲིན་དེ་སྡོམ། ཨ་ནི་སྐད་འཕྲིན་ནང་ལོགས་ནས་ཉོ་རྒྱུ་རེད། སྐད་འཕྲིན་སྡོམ་ཞུ་ད། ཨ་ནི་དེ་ནང་ལོགས་དངུལ་བསྐུར་ཡོང་། ཨ་ནི་ཁྱེད་རང་ཚོས་ས་གནས་དང་ཞལ་པར་ཨང་གྲངས་དེ་གས་བསྐུར་ཐུབ་ཟེར་ད་ཡག་པོ་འདུག་ཨ་ནི་ངས་ཁར་ཐུག་བསྐུར་ཡོང་གི་རེད་བ། ཀྲུང་གོ་སྦྲག་སྲིད་བསྐུར་ཡོང་གི་རེད། བསྐུར་ས། བསྐུར་ལ་ང་ཚོས་སྤྲད་ཀྱི་རེད། གཉིས་ཆུང་ལགས། ཁྱེད་རང་129་ཕྱིན་ཡོད་གི་གཡོ་ཧྥང་འདི་ཅིག་བཙོང་རོགས། ལགས་སོ་རྒན་ལགས། ལགས་སོ་ལགས་སོ། ཨ་ནི་ཁྱེད་རང་གི་ས་གནས་དང་ཞལ་པར་ཨང་གྲངས་ཁྱེད་རང་མིང་བཅས་དེ་གས་མ་ནོར་བྱས་བསྐུར་ཕེབས་རོགས་གནང་། དངུལ་བཅས་ཨ་ནི་ཕར་བསྐུར་ཡོང་གི་རེད་ལ། ཀྲུང་གོ་སྦྲག་སྲིད་བསྐུར་གི་རེད། གཡུ་སྒྲོན་ལགས། འདུག་སེ་རེད། ཨ་ནི་ སྒང་ལ་ཡར་ཕེབས་བྱས་བྱས་ཡ་དེ་ནས་མར་བགྲོ་གླེང་འདྲ་པོ་བཟོ་ཡ་ད་དེ་ནས་མར་ལ་ཨ་ནི། ཨོ་ད། ང་མཉམ་པོ་ལ་ཡར་ཡོང་བྱས་སྐད་ཆ་འདྲ་པོ་ཅིག་བཤད་དགོས་ཀྱི་ཡོད་ན། ཡང་མིན་ན་ཁྱེད་རྣམ་པ་སྐད་ཆ་དྲིས་ན་འགྲིག་པ་རེད། ཡང་མིན་ན་ག་རེ་དགོས་ཀྱི་རེད་ཟེར་དུས་ཙམ་པ་ལ་ག་ལ་གང་འཚམ་གྱིས་དེ་གི་ནང་ལོགས་ལ་ང་ཚོ་བགྲོ་གླེང་བཟོ་ཟེར་དུས་ཙམ་པ་ལ་སྒྲོ་བཏགས་དང་བགྲོ་གླེང་གཉིས་དེ་ལོགས་ཀ་རེད་བ། དེ་ཡིན་དུས་བགྲོ་གླེང་འདྲ་པོ་དེ་ཚོ་བཟོ་ཡོང་དུས་ཙམ་པ་ལ་ཁྱེད་རྣམ་པ་གི་རྒྱབ་ལྗོངས་ཀླད་ཙམ་ཁྱེར་བྱས་ཡོང་གི་རེད། ག་རེ་རེད་ཟེར་དུས་ཨོ་ཟེར་ངའི་གི་ལོ་རྒྱུས་ཀྱི་དེབ་ཐེར་དེ་གི་ནང་ལོགས་ལ་དེ་འདྲས་ཅིག་གཏོང་གི་འདུག་བ། ཁྱེད་རང་གི་ད་གིན་བཤད་ཡ་དེ་དེ་འདྲས་ཅིག་རེད་འདུག་བ། དེ་བར་མཚམས་ནས་ག་འདྲས་རེད་ཟེར། རེད་བ། འདི་མེད་པ་ལ་ཁྱོད་བཤད་ཆོག་གི་མ་རེད་ད་ཁོ་རེ། ཁྱོད་ག་ཡ་ངའི་བླ་མ་ང་ནི་ཡག་པོ་ཞུ་གི་ཡོད་དེ། ད་ཁྱེད་རང་སྡུག་པོ་འདུག་ཟེར་གི་འདུག་ཟེར་ཡ་འདྲ་པོ་ལབ་མ་ཡོང་པ་བྱས། ཡག་པོ་ཡིན་པའི་གི་ཡིན་རབས། ངས་བཤད་བཞག་པའི་གི་སྡུག་པོ་རེད་ཟེར་ཡ་དེ་ཚོ་མིན་པའི་གི་མེད་རབས། འདི་ཚོ་ལུང་དང་རིགས་པ་དང་འདི་གི་བ་ཚ་ལུང་རིགས་གཉིས་ནས་ཨ་ནི་རྒྱབ་རྟེན་ལ་བཅོལ་བྱས་ཨ་ནི་འདུག་སེ་བགྲོ་གླེང་བཟོ་དགོས་རེད་བ། འདི་མ་ཡིན་པ་ལ་ཁྱོད་བཤད་ཆོག་གི་མེད་ཟེར་ཡ་དེ་ཚོ་ཆོ་མེད་ཀྱོ་སྐད་ཆ་རེད་བ་ད་དེ་ཚོ། ཨ་ནི་ཆོ་མེད་ཀྱི་སྐད་ཆ་འདྲ་བོ་ཆགས་ཡོང་གི་རེད། ཨ་ནི་ང་ཚོ་ད་རེས་ཡིན་ནའི་ལས་ཀའི་ཁྱེར་བདེ་འདི་ད། ཁ་གྲངས་འདི་མང་པོ་ཞེ་དྲག་མེད། ད་རེས་འདི་ནས་ཀྱི་བྱས་བྱས་ང་ཚོ་ཡང་ཁྱེར་བདེ་དེབ་གསར་པ་བཟོ་གི་རེད། དེབ་གསར་པ་འདི་འདྲ་ཁྱེར་བདེ་བཟོ་ཡོང་དུས་ཙམ་པ་ལ། ཨ་ནི་ད་རེས་ཀྱི་ཁྱེར་བདེ་འདི་ཨ་ནི་གཞུག་གུ། ཕལ་ཆེར་དུས་ཚོད་རིང་པོ་ཞིག་གི་ནང་ལོགས་ལ་བཟོ་ཡག་དུས་ཚོད་རག་གི་མ་རེད། དེ་ཡིན་དུས་ཨ་ནི་གང་མགྱོགས་གཟིགས་གནང་ན་ཡག་པོ་རེད་བ། ཨོ་རྒན་ཀླད་ཙམ་ཟིན་མ་ན། ང་སེ་ཉན་སོང་། རེད་ས་ཞེས་ཚ་རེད་ཚ་རེད། འདུག་སེ་རེད་ལ། ཨ་ནི་ཁྱེད་རྣམ་པ་ཡ་དེ་ནས་མ་བཀའ་མོལ་གསུང་ཡ་ཡོད་ན་གསུང་རོགས་གནང་ལ། དུ་བ་སྐད་ཆ་དྲི་ཡ་འདྲ་པོ་ད་དེ་ནས་མ་ལ་ཡང་མ་ཤེས་པ་དེ་འདྲ་འདུག་ན་ངས་ད་གིན་ཞུས་བཞག་རྒྱུ་དེ་ཚོའི་ནང་ལོགས་ནས་ཡང་ང་རས་ཤེས་པ་དེ་འདྲ་ཡོད་ན་ཕར་བཤད་ཆོག་ག་ཨ་ནི་关注མེད་ཀྱོག་དེ་གས་ཚང་མ་ལོག་གི་关注རེ་རེ་གསོལ་རས་གནང་རོགས་གནང་རོགས། 关注མེད་ཀྱོག་དེ་གས་ཀྱི་关注རེ་ཙང་རེ་ཙང་གསོལ་རས་གནང་འདུག་སེ་དེ་ང་ཚོ་བགྲོ་གླེང་འདྲ་པོ་བཟོ་དེ་ཡག་པོ་འདུག་བ། དེ་སྐྱིད་པོ་འདུག་བ་ང་ཚོ། དངོས་གནས་དྲང་གནས། ཨ་ནི་བགྲོ་གླེང་བཟོ་ཡོང་དུས་ཙམ་པ་གཅིག་གིས་གཅིག་ལ་བརྩི་བཀུར། གཅིག་གིས་གཅིག་ལ་གུས་ཞབས། དེ་ཡང་གལ་འགངས་ཆེན་པོ་མཐོང་གི་འདུག་སྐད་ཆ་བཤད་ཡོང་དུས་ཙམ་པ་ལམ་སང་ཚིག་སྡུག་པོ་འདྲ་པོ་ཞིག་བེད་སྤྱོད་བཏང་བྱས་ཁྱེད་རང་ཡ་དེ་རོ་ཟེར་ཡ་འདྲ་པོ་དེ་ཚོ་ལབ་བསྡད་ན་ཕར་སོང་ཟེར། དེ་ཚོ་གི་སྐད་ཆ་དེ་ཚོ་མི་མཛེས་པ་མང་པོ་ཞིག་མཐོང་བསྡད་ཀྱི་འདུག་མཛེས་པོ་མི་འདུག་སྙན་པོ་མི་འདུག་མཛའ་པོ་མི་འདུག་ད་ཁམས་སྐད་རྒྱབ་ན་མཛའ་པོ་མི་འདུག་ཟེར་བས། འདི་རེད་ཤག་མཛའ་པོ་ཞེ་དྲག་མི་འདུག་དེ་བས་ཀྱང་ང་ཚོ་འབར་རྫས་འདྲ་པོ་གཡུག་བསྡད་ཡ་དེ་ཚོས་མཛེས་པོ་ཞེ་དྲག་མི་འདུག་དངོས་གནས་སྐད་ཆ་བཤད་ཡ་ཡོད་ན་ཡ་གང་ལ་ཡོང་ཁ་ཐུག་བཤད་ད་ད་རེད། ཨོ་ཟེར་ཁྱེད་རས་དེ་འདྲས་དེ་འདྲས་བཤད་གི་འདུག་བ། དེ་དེ་འདྲས་དེ་འདྲས་མ་རེད། དེ་འདྲས་དེ་འདྲས་འདུག་ཟེར་ཨ་ནི་བཤད་མ་ཆོག་པའི་གི་རྒྱུ་མཚན་དེ་ཚོ་དེ་ནས་མར་རིམ་པར་བགྲང་ཡོང་བྱས་རེད་བ། ཡང་མིན་ན་བཤད་ཀྱོག་དེ་ཚོའི་ནང་ལོགས་ལ་ཨ་ནི་རྒྱུ་མཚན་མེད་པ་དང་ནོར་འཁྲུལ་འདྲ་པོ་འདུག་ན། དེ་དེ་དེ་ལ་རྒྱུ་མཚན་མི་འདུག་དེ་དེ་དེ་ལ་ནོར་འཁྲུལ་དེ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 ་འདུག་དེ་དེ་དེ་འདྲ་མ་རེད་ཟེར་བ་ཏོག་ཙམ་བཤད་ཐུབ་ན་དེ་ཕོ་ལ་སོ་རེད་བ། ད་ང་ཚོ་ཕོ་ལ་སོ་ཟེར་ཡ་ཞིག་མེད། དགྲ་ལ་སོ་ཟེར། ལས་ལ་སོ་ཟེར་ཡ་ཞིག་ད་དེ་འདྲ་བོ་རེད། ཨོ་རྒན་ལགས། དེའི་ནང་ལོགས་ལ་ཡ་གུ་རུ་རིན་པོ་ཆེ་གི་ལོ་རྒྱུས་ཁ་གསལ་པོ་ཡོད་རེད་པ་རྒན་ལགས། ཡོད་རེད་ཡོད་རེད་རྒན་ལགས། མཁན་སློབ་ཆོས་གསུམ་དེ་ཚོ་ད་ལྟ་དེ་རེད། ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་བོད་ཀྱི་ནང་ལོགས་ལ་དར་བ་ཟེར་ཡ་དེ་རེད། སངས་རྒྱས་ཀྱི་ཆོས་ལུགས་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ། བོད་ཀྱི་ནང་ལོགས་ལ་དར་ཡོང་དུས་ཐོག་མའི་གི་ཨ་ནི་དཔལ་འབྱོར་དང་ཆབ་སྲིད་ཀྱི་གནས་སྟངས་ཤོར་བ་དེ་གི་ནང་ལོགས་ལ་ཆ་ཚང་ཡོད་རེད་ལགས། བོ་དྷི་ས་ཏྭ་ཏཱ་རའི་ནང་དུ་བསྐུམ། ཁམས་བཟང་རྒན་ལགས། ཁམས་བཟང་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་འདི་ག་རེ་ཟ་གཅིག་སྐད་ཆ་དྲི། ཡེ་ཤུའི་ཆོས་ལུགས་ཟེར་ན་ག་འདྲ་ཟེར་རེད་རྒན་ལགས། ཡེ་ཤུའི་ཆོས་ལུགས་ཟེར་དུས་ཡེ་ཤུ་མ་ཤི་ཀ་ཟེར་ཡ་དེ་གི་ཁོང་ཚོའི་གི་ཡང་ཆོས་ལུགས་ལོགས་ཀ་ཅིག་ཡོད་རེད། འདུག་སེ་十字架བྱེད་རྒྱུ་རེད་བ། 十字架བྱེད་རྒྱུ་དེ་རེད་ལ། ད་ཁོང་ཚོའི་གི་ཆོས་ལུགས་འདྲ་པོ་ཡིན་ན་ད་ང་ཚོ་ཡག་ག་ཡོད་ས་རེད་བ། ད་ང་ཚོ་དེ་ཅིག་མཐར་ཐུག་ཡིན་ན་ཅིག་ད་ལྟ་ཁོང་ཚོ་འཇིག་རྟེན་བཀོད་པ་པོ་ཡིན་ན་ཞིག་སྡོད་ཀྱི་ཡོད་སྲིད་རེད་བ། ཡིན་ན་ཡང་ད་ལྟ་སྤྱི་ཚོགས་ཀྱི་སྤྱི་ཕན་གྱི་ལས་ཀ་འདྲ་པོ་སྒྲུབ་ཡོང་མཁན་བྱས་ན་ཡེ་ཤུ་ཆོས་ལུགས་ཀྱི་གོང་ལ་ཕལ་ཆེར་ཡོད་ས་མ་རེད་ལ། ད་ལྟ་འཛམ་བུ་གླིང་གི་སྒང་ལ་མང་ཆེ་ས་ནས་ད་ཡེ་ཤུ་ཆོས་ལུགས་འདི་ལ་དགའ་མོས་བྱས་བསྡད་མཁན་མི་གྲངས་འདི་མང་ཆེ་ས་རེད་ཟེར། ད་ང་ཚོ་དངོས་གནས་དྲང་གནས་ཕྱི་ལོགས་དེ་ཚོ་མཐོང་བསྡད་མཁན་ད་ཕྱི་ལོགས་ལ་བཞུགས་བསྡད་མཁན་དེ་ཚོ་འདྲ་མང་པོ་ཅིག་གིས་གསུང་གི་འདུག་བ། ལགས་སེ། ཡེ་ཤུ་གི་ཆོས་ལུགས་སྟོན་པ་མ་ཤི་ཀ་ཟེར་གི་རེད། ལགས་སེ་ལགས། དེ་ག་དེ་ག་འདྲ་ཟེར་ཡིན་ན་བསམ་བྱུང་། ཨོ་ད་ལྟ་ང་ཚོ་བོད་ཀྱི་ནང་ལོགས་ནས་སྨར་ཁམས་ཁུལ་ལ་ད་ལྟ་ཡེ་ཤུ་ཆོས་ལུགས་བྱས་བསྡད་མཁན་ཡོད་རེད། བོད་རིགས། དེ་ནས་མར་ལ་ད་ལྟ་ཁམས་དེ་ཟེར་ནས་འདྲ་དར་རྩེ་མདོ་མེད་པས་ལ། ཨོ་ལ། ཁམས་དར་རྩེ་མདོ་ལ་ཡོད་རེད་ཟེར་གྱི་འདུག་ཡེ་ཤུའི་ལྷ་ཁང་དང་ཆོས་ལུགས་བྱེད་མཁན། ཨ་འདྲ་ཟེར། ཨ་ནི་ང་ཚོའི་གི་སློབ་གྲྭ་ཆེན་མོ་ཁ་ཤས་ཕྲུ་གུ་དེ་ཚོ་ཕྱི་ལོགས་ལ་ཡོད་དེ་ཀྱང་མང་ཆེ་ས་ཅིག་ཡེ་ཤུ་ཆོས་ལུགས་ནང་ལོགས་ཞུགས་མཁན་མང་པོ་རེད་ཟེར་འདུག་ཨ་འདྲ་ཟེར། ཁོ་ལ་རྩ་བའི་ཁྱད་ཆོས་འདྲ་པོ་ཁོའི་གི་ཆོས་ལུགས་དེ་གི་ནང་ལོགས་ལ་ཞུགས་སོང་ནའང་ག་རེ་སྤྲད་དགོས་རེད་ཟེར། རང་ལ་དཔལ་འབྱོར་དང་དེ་ཚོ་གི་དཀའ་ངལ་དེ་ཚོ་འཕྲད་ཡོང་དུས་ཁོང་ཚོས་གི་རྒྱབ་སྐྱོར་བྱེད་ཡ་དང་དེ་ནས་མར་ལ་སློབ་གྲྭ་ལ་འགྲོ་མཁན་ཡིན་ན་སློབ་གྲྭ་གི་ཨ་ནི་སློབ་སྦྱོང་གི་ཨ་ནི་འགྲོ་གྲོན་དེ་ཚོ་བཏང་རོགས་བྱེད་ཡ། ཁོང་ཚོའི་ཐེབས་རྩ་ལྷན་ཚོགས་ནས་དེ་བས་ཀྱང་སྨན་བཅོས་ཀྱི་འགྲོ་གྲོན་དེ་ཚོ་ཐེབས་རྩ་ལྷན་ཚོགས་ནས་བཏང་རོགས་བྱེད་ཡ་དེ་འདྲའི་འདྲ་པོ་གི་མང་པོ་ཡོད་རེད་ཟེར་གི་འདུག་བ། ནད་པ་ལ་རོགས་པ་བྱེད་ཡ་དང་ད་སློབ་གྲྭ་ལ་རོགས་པ་བྱེད་ཡ་དང་དེ་འདྲའི། དེ་བས་ཀྱང་ད་ལྟ་འདི་ཅིག་བཤད་ཀྱི་འདུག་ཡེ་ཤུ་གི་ད་ལྟ་ཁ་སང་ཧྥ་རན་སི་ལ་རེད་དེ་ཡོད་ཀྱང་ཨ་ཅག་ལགས་ཅིག་གིས་བཤད་ཀྱི་འདུག་ཡེ་ཤུ་གི་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ང་ཚོ་གི་ལྷ་གསོལ་སྟངས་དང་ཀླུ་གསོལ་སྟངས་དེ་འདྲ་མ་རེད་ཟེར་འདུག་ཡེ་ཤུ་དེ། ཡེ་ཤུ་དེ་ཚོ་ཁོང་ཚོའི་གི་ནམ་རྒྱུན་སོ་སོ་སོའི་གི་ལས་ཀ་བྱེད་དེ་བྱས་གཟའ་ཉི་མ་གི་ཉི་མ་འདི་ལ་ཁོང་ཚོའི་གི་ཆོས་ལུགས་བྱེད་ཡ་ཆོག་རོགས་བྱེད་སྒོ་བྱེད། འདི་སྤེལ་ཡོང་བསྡད་དུས་ཙམ་པ་ལ་ང་ཚོ་ནང་བཞིན་གྱི་ཅིག་འདུག་ཨ་ལ་རི་འདྲ་པོ་བསང་བཏང་ག་ད་དེ་དཀྲུག་གི་ཡོད་ས་མ་རེད། ཁོང་ཚོ་གི་དེ་བྱེད་ཀྱི་རེད་ཟེར་འདུག་ཆོས་མཇལ་ཡོང་དུས་ཙམ་པ་ལ་ཨ་ནི་སོ་སོ་གི་སྒོར་མོ་འདྲ་པོ་ཁྱེར་བྱས་ཕྱིན་འདུག་ཨ་ལ་ཨ་ནི་ཕྱི་ལོགས་ལ་ཡོད་བསྡད་རྒྱུ་ཨ་ནི་གནས་ཚང་གཡར་བསྡད་རྒྱུ་དེ་ཚོ་ལ་ཁང་གླ་སྤྲད་མ་ཐུབ་པ་དེ་ཚོ་ལ་ཁང་གླ་སྤྲད་རོགས་བྱེད་ཡ། ནད་པ་དེ་ཚོ་ལ་ཨ་ནི་སྨན་རིན་གྱི་རྒྱབ་སྐྱོར་བྱེད་ཡ། ཨ་ནི་སློབ་མ་དེ་ཚོ་སློབ་གྲྭ་དེ་ཚོའི་ནང་ལོགས་ལ་ཕྱིན་བྱས་སློབ་མ་དཀའ་ངལ་ཆེ་དེ་ཚོ་ལ་རོགས་པ་བྱེད་ཡ། འོ་དེ་ལེན་གྱི་རེད་ཟེར་འདུག་དེ་ཨ་ནི་ད་ལྟའི་གི་དུས་ཚོད་ལ་ཤེས་ཚ་པོ་ཡོད་རོགས་ད་ཁོ། དོན་དངོས་ཚ་པོ་རེད་ཤག་དོན་དངོས་ཁ་ཐུག་ཁ་ཐུག་ཕན་ཐོགས་མཁན་ཞིག་ཡོད་དེ་དེ་ག་དགའ་ཕྱོགས་མང་པོ་ཅིག་ཡོད་ས་རེད། ལགས་སོ་ལགས། དེ་འདྲས་མང་པོ་ཡོད་རེད་ཟེར་འདུག་ལ་ཡེ་ཤུ་ཆོས་ལུགས། ཨ་ནི་དེ་སོ་སོ་སོའི་ལ་ག་འདྲ་ཟེར་བ། སོ་སོའི་ལ་ད་ག་འདྲ་ག་རེ་ཟེར། ཨ་ཡེ་ད་ཅིག་བཤད་ཡོད་དེ་རྗེས་སུ། སོ་སོའི་ལྷ་ག་རེ་ལ། ག་འདྲ་ཟེར་བ་རེད་ད་དེ། དེ་ལབ་ཤེས་མ་སོང་ད། གོ་ཅིག་ལབ་ཡ་ཅིག་ད་དེ་རྒྱ་ལ་ཡ་དྲན་སོས་མ་སོང་ཅིག་ལབ་ཡ་ཡིན་དེ། ཡེ་ཤུ་མ་ཤི་ཀ། ད་ཁོང་ཚོ་གི་དད་པ་བྱེད་ས་སྟོན་པ་འདྲ་པོ་ཅིག་བཞག་ད་དེ་གི་ནང་ལོགས་ནས་འདུག་སེ་འགྲོ་བསྡད་ཡོད་རེད་བ། འདི་སྐད་ལ་ད་དེ་གི་ང་ཚོ་གི་གསུང་མགུར་གི་ཚོད་དེ་ལ་ཁོང་ཚོ་གི་ད་ལྟ་十字架ཞིག་འདུག་བ། ལགས་སོ། ལགས་སོ་ལགས། ད་ཅིག་ལབ་ཡ་ཡིན། དེ་འདྲ་མང་པོ་ཡོད་རེད་ཟེར་འདུག་ད་དེ་ངས་ང་རང་རང་ཡང་ཡེ་ཤུ་ཆོས་ལུགས་རང་ནང་ལོགས་ལ་འཛུལ་དེ་ཚོ་སློབ་སྦྱོང་རང་བྱེད་མྱོང་མེད་དེ། ད་ལྟ་ཧྥ་རན་སི་ལ་ཡོད་དེ་ཀྱང་དེ་འདྲའི་ང་དབུས་ཤིང་ཡོད་སྐད་འཕྲིན་ཡོད། ཁ་སང་ང་དང་རྒན་ཨ་ཅག་ཅིག་ཧྲེ་པིན་བཏང་པའི་རྒན་ལགས་ཅིག་ཧྲེ་པིན་བཏང་ཡོང་འདུག་ད་ནི་ང་གཉིས་ཕར་ཚུར་སྐད་ཆ་རེ་བ་བཤད་བསྡད་དུས་ཨ་ནི་ཁོ་རང་གིས་བསྟན་ཡོང་གི་འདུག་བ། ད་ཡེ་ཤུ་གི་ཆོས་ཁང་དེ་རེད་འདུག་ཟེར། ཁོང་ཚོའི་ཆོས་ལུགས་བྱེད་སྟངས་འདུག་སེ་འདུག་སེ་འདུག་སེ་རེད་ཟེར་གི་འདུག་ལགས་སོ་ལགས། དེ་ག་ཁ་སང་ནས་ཅིག་ག་རེ་རེད་གཞན་དག་ཅིག་དེ་འདྲས་རེད་ཟེར། ད་དེ་ནི་དེ་ག་ག་འདྲས་ནས་ཡེ་ཤུ་ཆོས་ལུགས་ལ་ཁྱད་ཆོས་འདྲ་པོ་གཅིག་དེ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་དེང་རབས་དང་ད་ཐག་ཉེ་པོ་བྱེད་ཀྱི་རེད་ཟེར་འདུག་ཁོང་ཚོས་དེང་རབས་ཚན་རིག་དང་དེ་ཚོ་དང་ཐག་ཉེ་པོ་ཞེ་པོ་ཅིག་ག་ཚད་སྦྱར་ཐུབ་ཐུབ་སྦྱར་བྱས་རྦད་དེ་ཆགས་ལ་འགྲོ་བསྡད་ཀྱི་རེད་མ་གཞི་སྔོན་མ་ད་ག་རང་ཡིན་ཟེར། ད་ག་རང་གི་ད་ག་རང་རྦད་མུ་མཐུད་བསྐྱང་དགོས་ཡོད་ཟེར་ཡ་དེ་ཨུ་ཚུགས་དེ་ཡོད་མ་རེད་ཟེར་འདུག་ཡེ་ཤུ་ཆོས་ལུགས། རེད་ཟེར། ཁོ་རིམ་པས་རིམ་པས་ཀྱི་དུས་ཚོད་ཀྱི་འགྱུར་བ་གཞི་བཞག་རེད་བ། སྤྱི་ཚོགས་ཀྱི་འགྱུར་བ་གཞི་བཞག་རིམ་པས་རིམ་པས་ཁོང་ཚོ་ཆོས་ལུགས་དེ་ཡང་འགྱུར་བ་གཏང་གི་གཏང་གི་གཏང་གི་འགྲོ་གི་རེད་ཟེར། འོ་ཡིན་གྱི་རེད། ད་ཅི་ལོས་མ་སོང་། བརྟན་པོ་མེད་པའི་སུ་འདྲ་བྱས་རོ། བརྟན་པོ་མེད་པ་མ་རེད། ད་ཁོ་མི་ད་དུས་ཚོད་འདི་གི་ནང་ལོགས་ལ་ང་ཚོ་གི་ཆོས་ལུགས་འདི་ལ་མ་འདང་བའི་གི་ཆ་དང་དུས་ཚོད་འདི་གི་ནང་ལོགས་ལ་ཨ་ནི་འཚམ་པོ་མེད་པའི་གི་ཆ་དེ་ག་ཕར་གཡུག་བཞག་གི་བཞག་གི་ཡང་དུས་ཚོད་འདི་དང་འབྲེལ་བའི་གི་ཐོག་ནས་རིམ་པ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 ་ཡར་སྤེལ་ཕྱིན་ཞིང་། འདུག་སེ་རེད། མ་གཞི་གཅིག་གཅིག་པོ་ལ་འཐམ་བསྡད་པ་འདི་ལ་མི་བརྟན་པོ་ཟེར། སྔོན་མ་བྱས་ན་བརྟན་པོ་ཟེར་ཞེ་པོ་བཤད་བསྡད་ཀྱི་རེད་དེ། ད་གཅིག་གཅིག་པོ་རྦད་དེ་མཐའ་རི་ལ་བསྐྱལ་བསྡད་ཡ་དེ་མི་ཨུ་ཚུགས་ཚ་པོ་རེད་བ། ལགས་སོ། ངས་ད་ག་རང་ཡིན་ཟེར། ད་དེ་ནས་མར་ལ་འགྱུར་བ་བཏང་ཆོག་མེད་ཡོང་ཟེར་ཨུ་ཚུགས་བརྒྱབ་བསྡད་མཁན་འདི་ད་མི་ཨུ་ཚུགས་འདྲ་པོ་ཅིག་རེད། མ་གཞི་ཁོ་བརྟན་པོ་ཟེར་གྱི་མ། ཁོ་ཆོས་ལུགས་འདི་བརྟན་པོ་ལ་གནས་དགོས་ཀྱི་ཡོད་ན་ག་རེ་རེད་ཟེར་དུས་དུས་རབས་རང་བཞིན་གྱི་ཁོ་རའི་གི་དུས་ཚོད་དང་དུས་ཚོད་དང་མིའི་གི་བློ་དང་བསྟུན་གྱི་བསྟུན་གྱི་བསྟུན་གྱི་འགྱུར་བ་བཏང་གི་བཏང་གི་བྱས་ན་ནི་རང་བཞིན་གྱི་གནས་ཐུབ་ཀྱི་རེད། མི་གི་དགོས་མཁོ་དང་འཚམ་པོ་ཡོང་གི་རེད། དགོས་མཁོ་དང་འཚམ་པོ་བྱུང་ན་མི་གིས་ཨ་ནི་དད་པ་མ་བྱས་ཟེར་ནས་བྱས་ཡོང་གི་རེད། མ་ཞུགས་ཟེར་ནས་ཞུགས་ཡོང་གི་རེད་ཆོས་ལུགས་ནང་ལོགས། ཨ་ནི་སྔར་ཡོད་ཀྱི་དུས་ཚོད་དེ་གི་ཆོས་ལུགས་དང་རང་ཡིན་ད་ག་རང་གི་འགྲོ་སྟངས་འགྲོ་དགོས་ཡོད་ཟེར་ན་ཏག་ཏག་བསྡད་ཀྱི་མ་རེད། འོ་རེད། ལགས་སོ་ལགས། ཨ་ནི་དེ་འདྲས་བྱས་ན་ང་ཚོ་ཨུ་ཚུགས་ཀྱི་ཁོངས་ལ་འགྲོ་བསྡད་ཀྱི་རེད། ཨ་ནི་ཤཱཀྱ་ཐུབ་པ་གི་དུས་ཚོད་ལ་དགེ་སློང་དེ་གས་ཚང་མ་ལ་ལྷུང་བཟེད་འཁྱེར་བྱས་ཨ་ནི་ཐུགས་སུ་ག་སློང་ག་འགྲོ་དགོས་རེད། ད་ད་ལྟའི་གྲྭ་པ་ཚང་མ་འགྲོ་གི་ཡོད་ཟེར་ན་ང་གྲྭ་པ་བྱེད་ཀྱི་མེད་མ་འདོན་གི་ཟེར་གི་རེད། ཨོ་རེད། གྲྭ་པ་བྱེད་མཁན་ཡིན་རག་ཁག་པོ་རེད་ད། སྔོན་མ་ཤཱཀྱ་ཐུབ་པ་གི་དུས་ཚོད་ནང་བཞིན་གྱི་དགེ་སློང་དེ་ཚོའི་འགྲོ་སྟངས་འདྲ་པོ་འགྲོ་དགོས་ཡོད་ཟེར་ན། སུས་བྱེད་མཁན་རག་གི་རེད་གྲྭ་པ། རེད། རིན་ཆེན་རྩ་ཡི་དུས་སུ་རེད་ལ། ལེ་ཚན་ལ། ཨ་ནི་ང་ཚོ་འདི་ན་མི་250་ལྷག་ཙམ་འདུག་ཨ་ནི་ཁྱེད་རྣམ་པ་ཁྱེར་བདེ་དགོས་མཁན་ཡོད་ན་ཁ་ཐུག་སྐད་འཕྲིན་གཏོང་ཕེབས་ཤོག་ཨ་ལ། ཨ་ནི་ཁྱེར་བདེ་གྲངས་ཚད་ཞེ་དྲག་ཡོད་མ་རེད་ད་ལ། ཡང་ཞུ་བ་རྫོགས་སོང་ན་ཡང་ཁ་ཤས་ཀྱིས་ཡོད་རེད་པས་ཟེར་སྐད་ཆ་དྲི་ཡ་དེ་མ་འགྲིག་པ་བྱས་ཡོད་ཐོག་ད་ག་ཉོས་བཞག་ན་ཡག་པོ་རེད་ང་ཚོ། ཁྱེར་བདེ་ག་གི་ཁྱེར་བདེ་ཡིན་འགྲོ་གི་ལ། ཁྱེར་བདེ་ལོ་རྒྱུས་ཀྱི་ཁྱེར་བདེ་རེད་ལ། ལགས་སེ། ལོ་རྒྱུས་དེ་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ལོ་རྒྱུས་ཁྱེར་བདེ་རེད་ལ། ལོ་རྒྱུས་དེ་ཚོ་རིམ་པར་དེ་ནས་མར་ལ་ང་ཚོ་ཨ་ནི་སྔར་གྱི་མཁས་པ་རྣམས་ཀྱིས་བྲིས་བཞག་པའི་ལོ་རྒྱུས་དེ་ཚོ་ཚང་མ་ལོ་དེ་ནས་མར་ལ་སྒྲ་བླུགས་བྱས་བྱས་ཨ་ནི་ཉན་ཡ་ཡོད་ཀྱང་བཟོས་ཡོད་རེད་ལ། ལགས་སེ། ང་སེམས་པ་ལྷོད་ལྷོད་བྱེད་ཀྱང་ང་སྤྲོ་ལོང་མེད་ང་། ཁ་པར་ནང་ལོགས་ནས་ཉན་ན་ཡང་ཉན་ཡ་ཡོད་རེད། དབུས་ཤིང་ཁ་པར་ནང་ལོགས་ནས་ཉན་ན་ཉན་ཡ་ཡོད་རེད། ཁ་པར་སུ་བྱས་བྱས་ཉན་ཡ་ཡོད་རེད། མོ་ཊ་ནང་ལོགས་ཉན་ཡ་ཡོད་རེད། ཨམ་བི་སན་ནང་ལོགས་ལ་ཉན་ཡ་ཡོད་རེད། བརྙན་འཕྲིན་སྒང་ནས་ཉན་ཡ་ཡོད་རེད། ག་ས་ག་ནས་ཉན་ཡ་ཡོད་རེད། ལགས་སེ། འདུག་སེ་རེད་ལ། ལགས་སེ་ལ། བོད་ཡིན་ན་བཀྲ་ཡི་སངས་རྒྱས་པ། འོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དྲི་བ་དེ་འདྲའི་བཏང་བ་ལ། དད་པ་དག་སྣང་རྩ་ཆེ་གི་རེད། པཎ་ཆེན་བཅུ་པ་ཆེན་པོ་ཁྱེད་ཀྱི་ཨེ་འདྲས་ཀྱི་དད་པ་དག་སྣང་རྩ་ཆེ་གི་རེད། དོན་གཅོད་བུ་མོ། སྐད་འཕྲིན་ཚོགས་པ་ག་གི་རེད། མོ་ལ་སོ་ཡིན་ན་ལོ་དེ་དང་། མོ་ལ་སོ་མོ་ལ་སོ་གང་འདྲ་ཟེར། དད་པ་དེ་རྫོགས་ན་ཉི་མ་དེ་དེ་ན་བཟུང་ནས་དེ་ནས་རྫོགས་ཚར་ཡིན་གསུངས་བཞག་རེད། སུས་གསུངས་བཞག་རེད་སུས། སུས་གསུངས་བཞག་རེད། དོན་གྲུབ་བུ་མོ། སྐད་འཕྲིན་ཚོགས་པ་ག་གི་རེད་ལ། འདུག་སེ་རེད། ཨ་ནི་ཡ་ཁྱེད་རྣམ་པ་དེ་ནས་མར་ལ་བཀའ་མོལ་གསུང་གནང་མཁན་ཡོད་ན་ཡར་མ་ཕེབས་ཐུག་དེ་དད་པ་དེ་རྫོགས་ན་ཉི་མ། ལྷག་པ་ལྷག་ནས་ཐོག་ནས་གཞན་འོ་རང་ནས། ཨ་ནི་ཡར་ཡོང་བསྡད་མཁན་ཡོད། སྐད་ཆ་བཤད་མཁན་ཡོད་ན་ཡར་ཕེབས་ཤོག་ཨ་ནི། ཨ་ནི་གཡོ་ཧྥང་དེ་ཉོ་བསྡད་མཁན་ཡོད་ན། ཁ་ཐུག་སྐད་འཕྲིན་དུམ་དང་ད་གིན་ངེད་ཀྱི་ད་ལྟ་གཙོ་ཕིང་དང་པོ་ཞིག་འདུག་བ། བསམ་ཚུལ་དང་པོ་ཞིག་དེའི་སྒང་དེ་ལ་སྐད་འཕྲིན་ཨང་གྲངས་ཡོད། 1363899763་ཟེར་གྱི་དེའི་སྒང་ནས་སྐད་འཕྲིན་གཏོང་། ལགས་སོ་ག་ལགས་སེ། ལགས་ལགས། ཨ་ནི་ས་གནས་ལྷ་ས་ནས་བསྐུར་ཡོང་གི་རེད། བསྐུར་ལ་ང་ཚོས་སྤྲད་གི་རེད། གོང་ཚད་129་རེད། ལགས་སེ། གང་ལ་ཞུ་རྒྱུ་དེ་ཚ་གནང་གི་མ་རེད། དཀའ་ལས་ཁག་རེད། ཡང་དེ་སྐད་ཚ་པོ་ཞུ་རྒྱག་གི་འདུག་རྐུབ་བཀྱག་གང་ནས་དེ་ཚ་གནང་གི་མ་རེད། ལགས་སེ། ཚག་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 ཡིན་ན་ཞིག་འདུག་ཨ་ནི་ཁྱེད་རྣམ་པ་ཡ་དེ་ནས་མར་གསུང་གནང་མཁན་ཡོད་ན་ཡར་ཕེབས་ཤོག་ཨ་ལ། གང་ལ་ཡར་ཕེབས་ཟེར་ལྷོད་ལྷོད་བྱས་གསུང་ཤོག་ཨ། བཀའ་མོལ་ག་རེ་གསུང་ཡ་ཡོད་ན་དེ་ནས་མར་ལྷོད་ལྷོད་བྱས་གསུང་། གང་ལ་ཡར་ཕེབས་རོགས། ཁོ་ན་གི་ལ་གཟིམ་ཆང་ནང་གུ་ད་ཅི་མ་ཐོན་ཡང་ཡ་བཀའ་འདྲི་ཞུ་མཁན་གུ་འདྲི་ཕེབས་མཁན་ཡོད་ན། ལགས་སོ། མར་དོན་གཡོ་ཧྥང་ཅིག་ཉོས། ལགས་སེ་ལ། སྐད་འཕྲིན་དེ་སྡོམ་གཡོ་ཧྥང་ཅིག་ཉོས། གཟིམ་གནང་ཞིག་ལགས་སེ་ལ། ལོ་ལོ། ཁུ་ཤི། མར་བབས་མར་ཤོད། སྐད་འཕྲིན་དེ་སྡོམ་གཡོ་ཧྥང་ཅིག་ཉོས། དངོས་གནས་རེད་ད། རྒྱབ་སྐྱོར་ཟེར་ན་བ་དེ་རེད་ད། ཁ་དང་ཚིག་གི་རྒྱབ་སྐྱོར་གས་མ་རེད། ད་ངས་ཅ་ལག་ཅིག་བཟོས་ནས་ཚར་བ་རེད། ཅ་ལག་དེ་ལ་དངོས་གནས་དྲང་གནས་ཅིག་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ག་ཚད་མང་ར་ནས་ལས་ངས་མུ་མཐུད་ཨ་ནི་ཤུགས་དེ་ཆེ་རྒྱབ་ཐུབ་རོགས། མི་གྲོད་ཁོག་རྒྱག་ན་ལས་ཀ་ཤུགས་ཆེ་བྱེད་ཐུབ་རོགས། ཨ་ནི་གྲོད་ཁོག་ལྟོགས་ན་ལས་ཀ་ཞེ་དྲག་བྱེད་ཐུབ་མ་རེད། དེ་ཡིན་དུས་ཨ་ནི་ལོ་རྒྱུས་དང་དེ་ཚོ་གི་སྒང་ལ་ཡིན་ནའི་ལས་ཀ་ཨ་ནི་ང་ཚོ་ལ་ཡིན་ནའི་སོ་སོའི་གྲོད་ཁོག་དང་ཁ་དེ་གསོ་ཐུབ་ན་ཨ་ནི་ལས་ཀ་ཤུགས་ཆེ་ཡོང་གི་རེད་བ། སེམས་ཤུགས་དེ་ཆེ་སླེབས་ཀྱི་རེད། ཤུགས་ཆེ་རྒྱབ་ཐུབ་ཀྱི་རེད་བ། འདུག་སེ་རེད། ཨ་ནི་མི་གྲོད་ཁོག་དེ་ལྟོགས་ན་ལས་ཀ་ཤུགས་ཆུང་བ་རེད་བ། ཤུགས་རྒྱབ་སྙིང་འགྲོ་ནས་ལས་ ཨ་ནི་གྲོད་ཁོག་ལྟོགས་ན་དཀའ་ལས་ཁག་ཆེ་ཤུགས་རྒྱབ་ཐུབ་མ་རེད་བ། ད་བར་དུ་ཡིན་ནའི་མི་མང་པོ་ཅིག་གིས་ཡང་རྒྱབ་སྐྱོར་འདྲ་པོ་ཞིག་གནང་བྱུང་རོ། ཨ་ནི་མུ་མཐུད་ཁྱེད་རྣམ་པ་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་ཡིན། ཡང་འདི་ངའི་རེ་བ་འདྲ་པོ་རོ། ངས་དེ་ཡང་འཚོ་བ་འདིའི་སྒང་ལ་བཅོལ་ཡོད་དེ་དུས་ཙམ་པ་ལ་ཡང་སླེབས་ཚེ། ཡང་ང་ཡིན་ནའི་དཔལ་འབྱོར་ཆེན་པོ་ཡོད་བསྡད་པ་དང་རྒྱུ་ཞེ་པོ་ཡོད་བསྡད་པ་གང་ཡང་མ་རེད་བ། ཁྱེད་རྣམ་པ་ཁྱེར་བདེ་དགོས་མཁན་ཡོད་ན་གང་མགྱོགས་སྐད་འཕྲིན་སྡོམ་ཤོག་ཨ་ལ། ད་སྐད་འཕྲིན་དོ་དགོང་མི་བཞི་རེ་གཅིག་གིས་མ་ཤི་ཉོས་མ་སོང་ཨ། མི་བཞི་གིས་མ་ཤི་ད་རེས་དོ་དགོང་ཉོ་མཁན་མི་འདུག་བ། དེ་འདུག་གང་མགྱོགས་འབྲེལ་བ་གནང་ཤོག་མ་ཡང་གཞུག་གུ་རྫོགས་སོང་ནས་ཡོད་རེད་པས་ཟེར་སྐད་ཆ་མ་དྲིས་བྱས། ཡོད་དུས་ཙམ་པ་ད་ག་རང་ལ་བེད་ཁར་ཐུག་ཁར་ཐུག་ཉོས་དང་ནི་ཡག་པོ་རེད་ང་ཚོ། ངའི་སྐད་འཕྲིན་མིང་འདི་ནི་ས་མཐའི་འཁྱམ་པོ་ཟེར་ཡ་དེ་རེད། ས་མཐའ་ལ་འཁྱམས་པའི་འཁྱམ་པོ། ཕ་ཡུལ་སྤངས་པ་རྒྱལ་སྲས་ལག་ལེན་སྒྲུབ་མཁན། ཨ་ནི་དེ་ནས་ང་ཚོ་འཕྲུལ་དེབ་དེ་ཉོ་མཁན་ཡོད་ན་ལ་ཡང་འཕྲུལ་དེབ་དེ་གཟིགས་གནང་ཤོག་ཨ་ལ་ང་ཚོ། འཕྲུལ་དེབ་དེ་ཡིན་ན་གོང་ཚད་129་རེད། ས་གནས་ལྷ་ས་ནས་བསྐུར་དགོས་རེད། བསྐུར་ལ་ང་ཚོ་སྤྲད་གི་རེད། ས་གནས་ལྷ་ས་ཟེར་ས་འཕྲུལ་དེབ་ལྷ་ས་ནས་བསྐུར་གི་མ་རེད། སྐད་འཕྲིན་ནང་ནས་བསྐུར་ཡོང་གི་རེད། ཨོ་དེ་རེད། ཁྱུང་པོ་རྒྱལ་མཚན་སྐུ་ཚེ་བརྟན་གྱུར་ཅིག་འོ་མ་ཤེས་རིག་གི་སྲིད་ཅི་རེད་ལ་ཡོད་པ་དེ་གིས་རེད། རི་མ་རུ་ཤ་བ་སྐལ་བཟང་གི་ཚ་བོ་དྲ་རྒྱ་ཐད་གཏོང་གི་ནང་ནས་བདེན་པ་བཤད་ཕོད་མཁན། བདེན་པ་ལྷ་ཆོས་ཉིད་ལ་ཕོག་ཏོ་སྐུ་རྫུན་ཉིད་ལ་སྡུག་དྲན་མཁན་རེད་ལ་ཅི་རེད། ཇོ་རིན་པོ་ངོ་མ་དཔའ་རྒོད་རེད་ལ་ཁོ་རེད། གངས་ཅན་བོད་ཀྱི་ལྷ་ས་ཀྱི་དཔའ་རྒོད་བོད་པ་ཀྱི། དེ་ཞོར་ལ་དེ་འདིའི་ནང་ལ་ག་རེ་ལབ་ཡོད་རེད། ང་རང་ཚོ་སོང་དགོས་རྒྱུ་དེ་ད་རྒྱལ་ཁབ་ཀྱི་ཁྲལ་སོགས། ག་རེ་ཟེར་གཅིག་གི་ཕོ་ཉ་ད་ཉོ་དེ་ཡོད་ས་རེད། ཁྱེད་རྣམ་པ་དེ་ནས་མར་བ་གཟིགས་དགོས་ཉན་འདུག་ན་གཟིགས་ཤོག་ཨ་ལགས་ཀྱིས་ཨ་རུ་ད་ང་ཐོད་རྒལ་ཤོག་ན་གི་འདུག་ཨ་ནི་དེ་ནས་མར་ལ་ལོ་རྒྱུས་འདི་ཚོ་ཡང་དེ་ནས་མར་ལ་ཁྱེད་ཚོ་གཅིག་གཉིས་གཉིས་འགྲོ་གི་འདུག་ན་དེ་འདྲའི་འདྲ་པོ་གཅིག་བཤད་རོགས་ལབ་ཞུས། ད་ཡང་ངས་དེ་ནས་མར་ལས་ཚེ་བཤད། དོ་དགོང་ཡང་ལས་ཚེ་གཟུགས་པོ་བསྡད་འདུག་བ། ལས་ཚེ་ཕྱི་ཚེ་ལས་ནས་ཡང་སྐྱོན་སུ་ཡོང་ས་མ་རེད། ལས་བཤད་དང་། ག་རེའི་སྐོར་ནས་བཤད་དགོས་རེད། པད་མ་བསམ་པའི། ད་ངས་ཁྱོད་སྐད་ཆ་གཅིག་ཕར་དྲི། ད་ཁྱེད་སངས་རྒྱས་ཀྱི་གསུང་དེ་དག་ཐུན་མོང་ཡིན་ཆ་ད། སོ་སོ་རྩ་བའི་བླ་མ་དེ་ལ་ད་མིན་པ་མེད་པ་མེད་རབས། སངས་རྒྱས་ཀྱི་གསུང་དེ་འགྱུར་བ་ཡིན་པའི་ཀྱི་ཉེ་རབས་ཁྱེད་མང་པོ་བཤད་ཤིང་གོ་གོ་ཤེས། ད་ཅི་བཤད་ཡང་གི། རྒྱལ་བ་ཀུན་ནས་ལྷག་པའི་ཐུགས་རྗེ་ཆེ། དྲིན་ཅན་བླ་མ་རྣམས་ལ་གསོལ་བ་འདེབས་ལོ་ལས་དེ་འདྲའི་ཀྱི་བླ་མ་མཆོད་པ་ནང་ད་སོང་ཡོད་ཤིང་གི། ད་དེ་ཕྱི་དྲོ་ཅི་ལ་ཅི་ངན་འདྲི་བྱེད་དགོས་ཡོད་ཡ་ཡ། ད་ལྟ་ཡོད་ངོ་མི་འགྱུར་བ་དྲི་ན་ཡིན་ཚེ་རྫུན་མ་ཅི་ཉིད་ཀྱི་མ་ཡིན་ཤི་བ་ངོ་མི་ལུས་རེད། ཁྱེད་ཉི་མ་རེ་རེ་ཚེ་ཉིད་ཀྱི་མེད་སར་ཁྱེད་ཤེས་འོང་མི་ཤེས། བླ་མ་མཆོད་པ་གི་ནང་ལོགས་ལ་དུ་བ་ཟིག་འདུག་དཀོན་མཆོག་གསུམ། བླ་མ་མཆོད་པ་དེ་ཚོ་དྲངས་ཡོང་བའི་ས་རེད་ད་ལུང་། ལུང་དེ་ཚོ་དྲངས་ན་ཞོ་དྲངས་ཡོད་རེད་ད། ཨ་ནི་བླ་མ་མཆོད་པ་དེ་ཚོ་ལུང་དྲངས་བྱས་ཡ་ལྟོས་ད་དཀོན་མཆོག་གསུམ་བྲན་གཡོག་དངོས་སུ་ཆགས་ཡོང་གི་རེད། དངོས་གནས་དྲང་གནས་ཀྱི་བྲན་གཡོག་བྱེད་མཁན་ཡིན་ན་བ་ལྟོས་ཚོད་ལུང་དྲངས་བྱས་ཨ་ནི་དེ་སྐྲག་པོ་གནང་ཤེས་རྒྱུ་ད་ཨ་ནི་དངོས་སུ་རང་གི་ག་རེ་རེད་ཟེར་དུས་ཙམ་པ་བྲན་གཡོག་ཤེས་གི་དེ་ཨ་ནི་འབོར་ཐུབ་གི་མ་རེད། བླ་མ་མེད་པའི་གོང་རོལ་ན། སངས་རྒྱས་མཇལ་བའི་མི་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་ཀྱང་། བླ་མ་རྣམས་ལ་བརྟེན་ནས་བྱུང་ཟེར་ཁོ་སྲོལ་གཏོད་མཁན་དེ་ཕ་ཚོ་ཕར་གཡུག་ཞུ་ཟེར་ཁོ། ཆོས་ལུགས་སྲོལ་གཏོད་མཁན་གྱི་ཤཱཀྱ་ཐུབ་པ་ཟེར་ཡ་དེ་ཚོ་ལས་བླ་མ་འདི་ལྷག་གི་རེད་ཟེར་ད་པད། ད་བླ་མ་ཟེར་ཡག་གི་མིང་ཅིག་བཏགས་ད་བླ་མ་འདི་ལ་ཡིན་ན་ལས་ཡང་མཚན་ཉིད་དེ་ཚོ་བརྟག་དཔྱད་གལ་ཆེ་གི་མ་རེད་ད། གོས་དམར་པོ་ཅིག་གོན་ཁྲི་མཐོན་པོ་ཞོན་ན་ཨ་ནི་བླ་མ་རེད། ཨ་ནི་གོས་ལོག་དང་རྐུབ་བཀྱག་གི་བླ་མ་རེད་བ། གཙོ་བོ་རྡོག་རྡོག་བླ་མ་སོགས་ཡིན་དུས། ཡང་མིན་ན་གོས་རྫིག་པོ་ཞིག་དགོས་རེད། ཡང་མིན་ན་ཁྲི་མཐོན་པོ་ཞིག་དགོས་རེད། དེའི་བར་མཚམས་ནས་ཨ་ནི་བླ་མ་ཡིན་ན་ཅི་རེད་ཟེར་ལབ་བསྡད་ཀྱི་རེད་བ། འདུག་སེ་རེད། གོས་དང་ཁྲི་ལ་བསྟུན་པའི་བླ་མ། ངེས་འབྱུང་སེམས་ལ་ཤར་བའི་སངས་རྒྱས་དེ་ཕར་གཡུག་གོས་དང་ཁྲི་ལ་ལྟོས་པའི་བླ་མ་ལ་གཏུགས། རྒྱབ་སྐོར་བ་ད་དེ་རེད། བཀྲ་ཤིས་བདེ་ལེགས་ཤར་ནས། བཀྲ་ཤིས་པའི་ཉི་མ་འདི་ལ་རེ། ཨ་ནི་ཁྱེད་ཚོ་དོ་དགོང་དམིགས་བསལ་གྱི་བཤད་ཡ་མེད་ན་དོ་དགོང་ང་ཚོ་ཆུ་ཚོད་དེ་ནས་ཨ་ནི་བཤད་བཤད་གི་ཡིན། ད་ཐད་གཏོང་དེ་ཆུ་ཚོད་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་12་དང་ཕྱེད་ཀ་ནས་ཐད་གཏོང་དེ་མཚམས་བཞག་ངལ་གསོ་རྒྱག་དགོས་ར་ཚང་མ་ལོ། ཨ་ནི་ང་ཚོ་ཡང་དཀའ་ལས་ཁག་རོ་རོ་ཨ། ཨ་ནི་ང་ཚོ་ད་ལྟ་འཕྲུལ་དེབ་དེ་ཡིན་ན་ཚུལ་འཆལ་དཀོར་གཉེར་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་དེ་རེད། འཕྲུལ་དེབ་ཉོ་མཁན་ཡིན་ན། ཚུལ་འཆལ་དཀོར་གཉེར་བདེན་རྫུན་ཤན་འབྱེད་བུ་ཆུང་དཀར་ནག་གི་ལྡེའུ་ཞེས་བྱ་བ་བཞུགས་སོ། ན་མོ་ཤཱཀྱ་མུ་ནེ་ཡི། བསྐལ་བཟང་སངས་རྒྱས་1002་ཀྱི། ཕུལ་བྱུང་བཅོམ་ལྡན་ཤཱཀྱ་ཐུབ་པ་ཞེས། དབྱེ་བ་དགུ་ཡང་ཡུམ་ཆེན་མཁའ་དབྱིངས་འདིར། ཀ་ཁ་30་ཚང་བའི་ཨ་ནི་ཚིགས་བཅད་ཀྱི་བྱ་དཀའ་བའི་གི་སྙན་ངག་གི་བསྟོད་དེ་འདོད་པའོ། སྟོན་པའི་བཀའ་ལ་གསེར་གྱི་རི་བོ་ལ། སྨོན་ལོག་བདུད་འདུལ་ར་རྒན་གསེར་བཙུན་མས། རིག་གནས། ཡ། དྭངས་གཙང་བོད་པའི་བུ་མོ་ལ། ཁྱེད་རང་མགོ་ཀླད་པ་ཡོད་རེད་བ། ཁོག་དྲན་པ་ཡོད་རེད་བ། དྭངས་གཙང་བུ་མོ་དང་ཁོང་ཚོ་སྐྱབས་བསྡད་ཡོད་ས་རེད། ཚོགས་པ་དེ་ཡིན་གྱི་རེད་ད། ཁོང་ཚོ་རྒྱག་རེས་རྒྱག་ས་ཚོགས་པ་དེ་ག་གིར་འཛོམས་ཉེ་བྱེད་དེ། དྭངས་གཙང་བུ་མོ་ལ། ཁྱོད་ཁྱི་སྤྱང་ལ་ཁྱི་ལས་ཉེས་ཀྱི། ཁྱོད་སྒྲུབ་སྟངས་ག་འདྲ་དགོས་མེད། ཆ་རྐྱེན་ག་འདྲ་དགོས་མེད། གོ་སྐབས་ག་འདྲ་ཡོད། ཨོ། ད་སྔ་འགྱུར་གྱི་གདན་ས་སྔོན་མའི་ནང་སྔོན་མ་ཤེས་ཚད་དགོས་ན། ད་ལ་བོན་བོན་པོ་སྙིང་ག་ས་ནས་ད། འདི་ས་ཞིག་ད་འབྲོག་གི་ཆོས་འདི་འགྲོ་མི་ཤེས། ཆོས་སྒྲུབ་ལ་གོ་སྐབས་མེད། ད་ར་ལུས་རྟེན་དུད་འགྲོ་འགྲོ་འགྲོ་ད་རྗེས་མ་ད་སྐྱེ་བ་རྩ་རྗེས་ཡོང་ན་དེ་ལས་མ་སྡུག་ཡ་མ་ད་འགྲོ་སའི་གོ་སྐབས་མེད་བ། ལུས་རྟེན་འདི་ལ་ད་དངོས་གནས་དྲང་གནས་ཡར་འགྲོ་ན་གོ་སྐབས། མཛད་ད་དུད་འགྲོ་མཐོ་རིས་འགྲོ་གོ་སྐབས་ཨ་ཡ། དུད་འགྲོ་མཐོ་རིས་འགྲོ་གོ་སྐབས། ཁོ་ར་ཁོ་ར་ཁོ་ར་སེ། ཨ་རོ། དམ་པའི་ཆོས་ཨེ་འདྲི་དམ་ཚིག་ལ་སྐྱབས་སུ་འགྲོ་མི་ཤེས་ལ་དམ་པའི་གི་ཆོས་ཤིག་ག་ན་ཡོད་སྲིད། འདུག་སེ་རེད་ལ། ཨ་ནི་ང་ཚོ་དེ་ཡིན་ད། ཨ་ནི་དོ་དགོང་ཐད་གཏོང་ད་ག་བཞག་གི་ཡིན། ཨ་ནི་ཁྱེད་རྣམ་པ་ཁེར་ཏེ་གོ་ཉན་དེ་གའི་ཚང་མ་ལ་ངས་གཙོ་བིན་དང་པོ་ཞིག་འདུག་བ། བརྩམས་ཆོས་དང་པོ་ཞིག་དེའི་སྒང་དེ་སྐད་འཕྲིན་ཨང་གྲངས་ཡོད། དེའི་སྒང་ནས་སྐད་འཕྲིན་སྡོམ་ཕེབས་རོགས་གནང་། སྐད་འཕྲིན་སྡོམ་ཨ་ནི་གཟིགས་རོགས་གནང་། མི་ནོར་བ་ལ། 782་ཀྱི་ལོ་གི་མི་དེ་མ་རེད། བདུན་བརྒྱ་དེ་གི་ནང་ལ་དུ་བ་ཆེན་པོས་777་གི་ལོ་ལ་མཚོ་སྨན་གླིང་པའི་གི་སྲིད་སྐྱོང་བྱས་པའི་གི་དུས་ཚོད་དེ་རེད་དོ། སྲིད་སྐྱོང་དེ་སུ་རེད་དོ་བས། ཤར་ས་གི་མཁན་པོ་ངག་དབང་ཚུལ་ཁྲིམས་ཆོས་ཀུན་ལྷ་སར་བྱོན་པ་དང་ཟླ་བ་6་པའི་གི་ཚེས་14་གི་ཉིན་སྲིད་སྐྱོང་གི་ཁྲི་ལ་འཁོད་པ་དང་དེ་ཚོར་བྱོན་པ་དང་། དུས་དེར་རྒྱ་ནག་གོང་མའི་གི་མ་ཡུམ་གཤེགས་པར་མྱ་ངན་ཞུས་པའི་གི་སྐོར་ལ་ས་རྡོ་རིང་པཎྜི་ཏའི་རྣམ་ཐར་ལས་ས་དེང་སྐབས་ཨམ་བན་རྣམ་གཉིས་སོགས་རྒྱ་གར་དུ་བྱོན་འདུག་པ་དང་། ཡིན་ན་ལོ་ལ། རྒྱལ་སྲས་ཚོ་དེ་ནང་ལོགས་དེ་ཁ་གསལ་པོ་ཞུ་དེ་འདྲ་གཏོང་གི་མ་རེད། ཁམས་བཟང་། ལས། དོ་ནའང་དེ་ནང་ལོགས་ནས། ཁོ་ཡིན་པ་ཡིན་ན་ཡོང་ཕར་ཚིག་ཞིག་དགོས་ཡོད། ནས། ཕ་ཚི་ཕ་ལེན་ག་ཡོང་ན་འགྲིག་པ་ལ། ད་རེས་ཏི་ཏི་དང་འགྲིག་གི་ཁོ་ཤེས་མ་སོང་། མ་ཤེས་ན་བསྡད་ས་ཚོང་ཡོད་རྒྱ་པོ་ད་ག་ཡིན། ཁོ་ཚོ་སང་ཉིན་ཁ་པར་འདྲ་བསྐུར་ཡོང་གིན་ཐུགས་རྗེ་ཆེ་ན་འགྲིག་གི་རེད་ལ། འགྲིག་གི་རེད་ལ་འགྲིག་གི་རེད། ཁྱེད་རང་དངུལ་བསྐུར་ཕེབས་ཤོག་ད་ལ། ཨ་ནི་སང་ཉིན་འདི་ནས་མ་ཤེས་ག་ཕེབས་ཤོག་ཡང་མིན་ན་ངས་ཕ་ཚི་སྐྱེལ་ག་ཡོང་གོ་ལ། ཨོ་དེ་ཚོ་འགྲོ་ཁམས་བཟང་། ཁམས་བཟང་ཁམས་བཟང་ལ། ང་སྐད་ཅིག་འདྲི་རྒྱུ་ཡོད་པས། ཨོ་ལ། དེ་སྒེར་འབྲིང་འབྲིང་དཀྱུས་གསུམ་ཟེར་གྱི་མེད་པས་སྒེར་པ། ཨོ་ལ། སྒེར་འབྲིང་འབྲིང་དཀྱུས་གསུམ། དེ་ཡིན་ན་སྒེར་པ་དཀྱུས་མ་དེ་གའི་སྐུ་དྲག་ཁོངས་ཚུད་རེད་པས། སྒེར་པ་དཀྱུས་མ་དེ་སྐུ་དྲག་ཆུང་ངུའི་ཁོངས་ལ་རེད། སྐུ་དྲག་རང་གི་ཁོངས་ལ་ཚུད་ཀྱི་མ་རེད། སྒེར་པ་དེ། སྐུ་དྲག་དེ་གི་ནང་ལོགས་ལ་ཡབ་གཞིས་བྱས་སྡེ་དཔོན་བྱས་མི་དྲག་བྱས་ད་ལྟ་སྒེར་པ་ཆེ་གྲས་ཞུ་བ་དེ་གས་རེད། ད་ལྟ་ཡབ་གཞིས་དང་སྡེ་དཔོན་མི་དྲག་འོ་དེ་གས་ཡར་ཁྲལ་སྒྲུབ་ག་འགྲོ་གི་རེད་པས། ལ། སྒེར་པ་དཀྱུས་མ་དེ་ཡར་ཁྲལ་སྒྲུབ་གི་རེད་པས། ཁྲལ་སྒྲུབ་གི་རེད་ད་ལ། གཞུང་གསལ་གྱི་ཁྲལ་ག་ལ་གང་འཚམ་ཅིག་འགྲོ་དགོས་ཀྱི་རེད་དེ། ད་གཙོ་བོ་ར་དེ་ཁོ་ར་ཁོ་ར་གི་སྒེར་པ་ཟེར་དུས་ཙམ་པ་ལ་སྒེར་གྱི་གཞིས་ཁོངས་འདྲ་པོ་ཡོད་བསྡད་ཀྱོག་དེ་ག་ལ་ཤེས་དགོས་རེད་དེ། ད་གཞུང་གསལ་གྱི་ཁྲལ་སྐྱེལ་དགོས་རེད། མི་དྲག་དེ་གས་སྐྱེལ་མ་རེད་རེད་བ། ད་མི་དྲག་དེ་གས་ལ་ཡིན་ནའི་ལས་ཀ་ཡང་ཁྲལ་ཟེར་ནའི་ལས་ཀ་དམིགས་བསལ་གྱི་ག་རེ་རེད་ཟེར་དུས་དགའ་ལྡན་ཕོ་བྲང་གི་གཞུང་ཕོགས་འདྲ་པོ་ཅིག་ཡོད་རེད་ཁོང་ཚོ་ལ་ཡང་། སོ་སོ་གི་གཞིས་ཁོངས་ཡོད་པའི་རྨང་གཞིའི་འོག་ལ་དགའ་ལྡན་ཕོ་བྲང་གི་གཞུང་ཕོགས་ཡོད་རེད། ཨ་ནི་གཞུང་གསལ་གྱི་ལས་སྣེ་རྩིས་མཁན་གྱི་ནང་ལོགས་ནས་ད་གཙོ་བོར་དེ་སྒེར་པ་ཆེ་འབྲིང་ཟེར་ཡས་འགྲོ་བ་བྱས་པའི་མ་གཞི་གཙོ་བོ་འདྲ་པོ་དེ་ད་ཁྱིམ་རྒྱུད་ཀྱི་ཆེ་ཆུང་རེད་བ། ཁྱིམ་རྒྱུད་ཀྱི་ཆེ་ཆུང་དང་གཅིག་ནས་ག་རེ་རེད་ཟེར་དུས་ཙམ་པ་དཔོན་གནས་ཀྱི་ལམ་ནས་རེད་བ། དཔོན་གནས་ཀྱི་ལམ་ནས་དཔེར་ཆ་བཞག་ན་སྲིད་སྐྱོང་དང་སྡེ་སྲིད་དང་ད་ལྟ་དཔེར་ཆ་བཞག་ན་སྲིད་བློན། སྲིད་ཚབ། བཀའ་བློན། སྤྱི་ཁྱབ། དེ་ཚོའི་གི་གྲས་དེ་ཚོ་ཚང་མ་ལོག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སྐུ་དྲག་དཔེ་ཆེན་མོ་གི་རྒྱུད་བཟང་འདྲ་བོ་རེད་བ། ད་གཅིག་ག་རེ་རེད་ཟེར་དུས་ཙམ་པ་ལ་འདི་ལས་སྣེ་གི་ཐད་ནས་ཅིག་བཤད་བསྡད་ཡ་དེ་རེད། གཉིས་ནས་ག་རེ་རེད་ཟེར་དུས་ཙམ་པ་ཡང་ཁྱིམ་ཚང་གི་འབྱོར་ཕྱུག་གི་ཐད་ནས་བཤད་ཡ་ཡོད་རེད་བ། ལགས་སེ་ལགས་སེ་ལགས་ཐུགས་རྗེ་ཆེ། འདུག་སེ་བཤད་ཡ་ཡོད་རེད། ཨ་ནི་གཞུང་གཞིས་ཆོས་གཞིས་སྒེར་གཞིས་ཟེར་ཡོད་མ་རེད། ཡོད་རེད་ཡོད་རེད། གཞུང་གཞིས་ཆོས་གཞིས་སྒེར་གཞིས་ཟེར་ཡོད་རེད་དེ། ད་སྒེར་གྱི་གཞིས་ཁོངས་འདི་གའི་ཁྲལ་ཀླད་ཙམ་ཅིག་སྐྱེལ་དགོས་རེད། སྐྱེལ་དགོས་རེད། ཆེ་ཆུང་ཡོད་རེད་མ་གཞི་སྐྱེལ་དགོས་རེད། ལགས་སོ་ལགས་སོ། གཞུང་གསལ་གྱི་ཁྲལ་དེ་སྐྱེལ་དགོས་རེད། ད་ལ་ཆོས་གཞིས་ཀྱི་ཡང་སྐྱེལ་དགོས་རེད། སྔར་ཡོད་ཀྱི་ཁྲལ་གང་ཁྲལ་གསར་སྣོན་ཅིག་ད་རྒྱབ་འགྲོ་དགོས་རེད། དེ་ལས་ལྷག་གི་ཆོས་གཞིས་ལ། ལགས་སོ་ལགས་སོ། རྩ་བ་ནས་ད་གཞན་ཁྲལ་བསྡུས་བསྡུས་དེ་གཞུང་གཞིས་དང་ཆོས་གཞིས་དེ་རེད་བ། གཞུང་གཞིས་དང་ཆོས་གཞིས་དེ་གའི་མང་ཚོགས་ག་ནས་བསྡུ་འགྲོ་གི་རེད། དེ་གི་ལམ་ཁ་ནས་ཀླད་ཙམ་ཅིག་ཁོང་ཚོ་གི་ཨ་ནི་ཡ་གང་ལ་སྐྱེལ་དགོས་རེད་བ། སྒེར་གཞིས་དང་ཆོས་གཞིས། རེད་རེད། ད་ཆོས་གཞིས་ཀྱི་ཕལ་ཆེར་ཆོས་གཞིས་ཀྱི་ནང་ལོགས་ལ་ཡང་ཁྱད་པར་མང་པོ་ཡོད་རེད་ལ། ཆོས་གཞིས་ཁ་ཤས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཁྲིམས་ལུགས་དེ་ཚོ་ཡང་སོ་སོ་གི་གཏན་ལ་ཕབ་ཡ་ཡོད་རེད། ཁོང་ཚོ་ག་རེ་བྱས་བྱས་ར་བོ་ཅིག་རེད། ཁྲལ་ཡར་སྐྱེལ་གི་མ་རེད་ལ་དགའ་ལྡན་ཕོ་བྲང་། ཆོས་གཞིས་ལ་ཡང་ཆེ་ཆུང་འདྲ་པོ་བརྩི་ཡ་འདུག་བ། ཨ་རེད། ཆོས་གཞིས་ཀྱི་ནང་ལོགས་ནས་དཔེར་ཆ་བཞག་ན་ཆོས་གཞིས་ཀྱི་ནང་ལོགས་ནས་ཁ་ཤས་ཡིན་ན་ཡང་གཞུང་དགོན་རེད། གཞུང་གི་མངགས་པ་ལ་བྱས་གཞུང་ནས་ཨ་ནི་ཁོ་རང་གི་ཟླ་ཕོགས་ཟེར་ན་འདྲ་དེ་འདྲ་པོ་སྤྲད་པའི་མ་གཞི་གཞན་པའི་ཡོད་མ་རེད། ལགས་སོ་ལགས་སོ། ཨོ་རྒན་དེ་རྩ་གཉིས་ཨང་རྟགས་དེ་བཤེར་བྱས་བསྐུར་ན་ཆ་རེད་ལ། དེ་འདྲས་དོན་གྱི་འདུག་ན། ཨོ་དེ་འདྲས་ཡོད་རེད་རྒན། ལགས་སོ་ལགས་སོ། ད་ལྟ་སྒེར་པ་གི་ཁྱིམ་རྒྱུད་དེ་དེ་ནས་མར་ལ་དང་པོ་བཙུགས་ཡོང་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡིན་སོང་ནའང་དེ་འདྲས་འདྲ་པོ་ཅིག་རེད། སྒེར་པའི་གི་ཁྱིམ་རྒྱུད་ཀྱི་ཐོག་མའི་གི་འབྱུང་ཁུངས་འདྲ། 129元。 དགའ་ལྡན་ཕོ་བྲང་གི་སྲིད་དབང་འདི་སྤྱི་ལོ་1642གི་ལོ་ལ་བཙུགས་ཡོང་བསྡད་དུས་ཙམ་པ་ལ་དེའི་གི་དུས་ཚོད་ལ་སྔར་ཡོད་ཀྱི་ད་ལྟ་བཀའ་བརྒྱུད་པའི་གི་ཟེར་ན་འདྲ་ད་གཙང་པ་རྒྱལ་པོའི་གི་རེད་བ། རེད་རེད། གཙང་པ་གི་མངའ་འོག་ལ་ཡོད་བསྡད་ཀྱོག་གི་སྒེར་པ་དེ་ཚོ་གི་ནང་ལོགས་ནས་ཡིན་ན་ལས་ཀའི་ཡང་སྔར་ཡོད་ཀྱི་སྒེར་པ་ཁ་ཤས་གོ་བརྡ་ཞུས་བསྡད་མཁན་དང་ཨ་ནི་དགའ་ལྡན་ཕོ་བྲང་གི་ཕྱོགས་ལ་ལངས་བསྡད་མཁན་དེ་གས་ལ་རང་འཇགས་ཨ་ནི་སྒེར་པ་བཙལ་གཞིས་ཀ་གཞིས་ཁོངས་དེ་བཙལ་བཞག་རེད་བ། རེད་རེད། སྒེར་པ་རྙིང་པ་ཟེར་དེ་རེད་བ། ད་དེ་ནས་མར་ལ་རིམ་པར་སྒེར་པ་རྙིང་པ་དེ་རེད། དེ་ནས་མར་ལ་རིམ་པར་ཡོང་སོང་ན་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཁོ་ག་རེ་དགའ་ལྡན་ཕོ་བྲང་གི་སྲིད་དབང་དེ་ཚོ་བཙུགས་ཡོང་པ་རིམ་པར་བཙུགས་ཡོང་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་བྱས་རྗེས་ཡོད་བསྡད་པའི་གི་མི་སྣ་དེ་ཚོ་ལ་ཡང་གཞིས་ཁོངས་འདྲ་པོ་སྤྲད་བཞག་པ་ཡོད་རེད་བ། ཨོ་རེད། ད་དེ་དམིགས་བསལ་གྱི་གཞིས་ཁོངས་དེ་ཚོ་ལ་ཡང་དམིགས་བསལ་གྱི་ཁ་ཤས་ལ་ཐོབ་ཐང་མང་པོ་ཞིག་འདུག་བ། ཡབ་གཞིས་ད་དེ་ཚོ་ཡིན་སོང་ན་ཡང་ཐོབ་ཐང་དཔེ་ཆེན་པོ་འདུག་བ། ཨོ་རེད་ཨོ་རེད། འདུག་སེ་འདྲ་པོ་ཞིག་རེད། དེ་ནས་ཡར་ལ་རིམ་པར་དང་པོ་སྤྲད་ཡོང་བ་དེ་དེ་འདྲས་སྤྲད་ཡོང་བ་རེད། དེ་ནས་ཡར་ལ་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་ཡང་ས་གནས་སོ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 ་ནས་ཡང་བྱས་རྗེས་ཡོད་བསྡད་པ་སྲིད་དབང་གི་ཆེད་དུ་ལ་གཅིག་བྱས་རྗེས་བཞག་བསྡད་མཁན་དང་དེ་འདྲས་ཡང་མི་སྣ་དེ་ཚོ་ལ་གཞིས་ཁོངས་འདྲ་པོ་གསར་སྣོན་བྱེད་ཡག་འདྲ་པོ་གསར་པ་དེ་འདྲས་ཡང་སྒེར་པ་གསར་པ་དེ་འདྲས་ཡང་བཙུགས་ཡག་ཡང་བྱུང་འདུག་བ། ལགས་སོ་ལགས་སོ། དེ་འདྲས་མང་པོ་བྱུང་བ་རེད། ད་ལྟ་སྒེར་པ་དེ་གི་ནང་ལོགས་ནས་ད་ཤུགས་ཆེ་ཤོས་འདྲ་པོ་དེ་དེ་གས་རེད། ཡབ་གཞིས་བྱས་སྡེ་དཔོན་བྱས་མི་དྲག་བྱས། སྒེར་པ་ཆེན་པོ་དེ་གས་རེད་བ། རིམ་པ་མཐོ་ཤོས་དེ་གས་ཡ་དེ་གས་ཡ་དེ་ག་རེ་ཟེར་དགོས་རེད། ད་སྲིད་གཞུང་ཡ་ཁྲལ་ཅིག་སྒྲུབ་དགོས་རེད་བ། སྒྲུབ་ཡི་སྒྲུབ་རྒྱུ་སྒྲུབ་དགོས་རེད་བ། སྲིད་གཞུང་གི་ཁྲལ་སྒྲུབ་ཟེར་དུས་ཙམ་པ་ལ་ཁྲལ་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་འབྲུ་ཁྲལ་ད་དེ་དགོས་ཡ་ཡོད་མ་རེད། ཁ་ཤས་ཡིན་ན་གཞུང་གི་ཡང་ལས་སྣེ་འཛིན་པའི་གི་ལས་ཁྲལ་འདྲ་པོ་རྒྱུག་དགོས་རེད་བ། ཁོ་ལས་སྣེ་འདོད་ཚུགས་གང་ལ། ཨ་རེད། ཁྲལ་ལ་ག་རེ་ཡིན་ནའི་འདུག་བ། ཁོང་ཡིན་གཅིག་མིན་གཅིག་འབྲུ་རིགས་གཅིག་པོ་མ་རེད་དོ། ལགས་སོ་ལགས་སོ། ད་ལྟ་སྒེར་པ་དྲག་འབྲིང་དཀྱུས་གསུམ་ཟེར་བ། འབྲིང་དཀྱུས་གསུམ་རེད་རེད། སྒེར་པ་དྲག་འབྲིང་དཀྱུས་གསུམ་ཟེར་བཤད་ཡོང་གི་རེད། ད་སྒེར་པ་དཀྱུས་མ་གི་ཁྱིམ་ཚང་དེ་ཚོ་ཡིན་ན་ཁོ་ས་གནས་རེད། ད་གཙོ་བོ་རྡོག་རྡོག་ར་པོ་དེ་གཞུང་གི་ལས་སྣེ་ཟིན་མཁན་རེད། གཞུང་གི་ནང་ལོགས་ལ་ད་ལས་སྣེ་ཟིན་མཁན་དེ་མང་ཆེ་སྒེར་པ་གི་ཕྲུ་གུ་དེ་ཚོ་ཟིན་དགོས་པ་རེད་བ། སྒེར་པ་གི་རྒྱུད་པ་གི་དེ་ནས། འདི་ག་རེ་ཟ། ཤུལ་སྒྲུང་ཟེར་གི་འདྲ་ཞིག་ཟེར་རེད། ཤུལ་སྒྲུང་། འདི་ལས་སྣེ་གི་ནང་ལོགས་ནས་ད་ལྟ་ཤུལ་སྒྲུང་འདྲ་པོ་ཅིག་ཡིན་ན་འདི་རེད་ལ། ངས་འདི་ནས་མ་ལ་ཁྱེད་རང་ལ་ཤུལ་སྒྲུང་ཡིན་ན་འདི་རེད་བ་ལ། སྤྱི་ཁྱབ་བྱས། སྲི་གནོན་བྱས། མདའ་དཔོན་བྱས། ཕོ་དཔོན་བྱས། བླ་ཕྱག་བྱས། རྩེ་གཉེར་བྱས། ཤེར་དཔང་བྱས། མེ་དཔོན་བྱས། ལྷ་གཉེར་བྱས། ཞོ་གཉེར་བྱས། གདོང་མདོས་དང་ཞི་མདོས། ཤོད་པ་ཟེར་ཡ་འདི་རེད་བ། ཤོད་པ་ཟེར་རེད་བ། ཤོད་པ་ཟེར་ཡ་དེ་འདི་གི་ནང་ལོགས་ལ་ཡོད་རེད། ངས་འདི་ནས་མ་ལ་རིམ་པར་ཁྱེད་རང་ལ་འགྲེལ་བཤད་ཅིག་ཞུ་དགོས་རེད་བ། ལགས་སོ། ག་ཚོད་ཀྱི་ནང་ལ་རེད་ད། ཤོག་གྲངས་འདི་ཡང་ཁོང་ཚོས་སེམས་འཁྲུག་འཁྲུག་འགྲོ་ཅིག་འདུག་ཤོད་པ་འདི་40ནང་ལ་རེད། ཞོ་གཉེར། ཤོག་གྲངས་40ཐམ་པའི་ནང་ལ་རེད་ཤག་བླ་ཕྱག་བྱས། ཤེར་དཔང་བྱས། མེ་དཔོན་བྱས། ལྷ་གཉེར་བྱས། ཞོ་གཉེར་བྱས། བཀའ་དྲུང་བྱས། དེ་ནས་མ་ལ་ཤིང་གཉེར་བྱས། བསམ་གླིང་དང་ཤིང་གཉེར་བྱས། ཤུལ་དཔོན་བྱས། ཤུལ་སྒྲུང་འདི་འདུག་དེ་ནང་ལ། ཤོད་པ་ཟེར་ཡ་དེ་རེད་ད། ཤོད་པ་ནི་གཞུང་ས་གི་འོག་གི་ས་གནས་ཀྱི་སྲིད་འཛིན་གྱི་སྒྲིག་གཞི་ཡིན། ཤོད་པ་ཟེར་ཡ་དེ་ག་རེ་ཟེར་དུས་གཞུང་ས་དགའ་ལྡན་ཕོ་བྲང་གི་འོག་ལ་ཡོད་བསྡད་ཀྱོག་གི་ས་གནས་ཁག་གི་ག་རེ་ཟེར་དུས་ཙམ་པ་ལ་སྲིད་འཛིན་གྱི་སྒྲིག་གཞི་ཡོད་རེད་བ། སྲིད་ཀྱི། ཡོད་རེད་ཡོད་རེད། སྲིད་འཛིན་སྒྲིག་གཞི། སྲིད་འཛིན་གྱི་སྒྲིག་གཞི་འདི་སྒྲིག་གཞི་ཞིག་གི་ནང་ལོགས་ཀྱི་ད་ལས་སྣེ་འཛིན་པ་འདྲ་པོ་ཅིག་བཤད་ཀྱི་འདུག་རྫོང་གཞིས་གཉིས་ཀྱི་ཨ་ནི་དཔོན་པོ་ལ་ཨ་ནི་རྫོང་སྡོད་དང་ཨ་ནི་གཞིས་སྡོད་ཟེར་བ། ཤོད་པ་ནི་མཐའ་མཚམས་ཁུལ་གྱི་ཨ་ནི་ཤོ་ཁྲལ་བསྡུ་མཁན། ད་མཐའ་མཚམས་ཁུལ་དུ་བ་གི་ཁྲལ་བསྡུ་མཁན་ཞུ་བ། ཤོ་ཁྲལ། དེ་འདྲའི་འདྲ་པོ་གི་ཁྲལ་བསྡུ་མཁན་གྱི་དཔོན་པོ་འདྲ་པོ་ཅིག་ཆགས་ཡོང་གི་འདུག་ལས་སྣེ། བསྟན་འཛིན་བསམ་གྲུབ། ལགས་སོ་ལགས་སོ། འདི་དགའ་ལྡན་ཕོ་བྲང་གི་ད་དེ་ནས་མ་བརྒྱུད་རིམ་གྱི་ནང་ལ་གོ་གནས་ཡོད་པ་དང་དཔོན་པོ་གི་མིང་ཐོ་ཡོད་པ་ཅིག་དམག་དཔུང་སོགས་འདྲ་དང་ཐོབ་ཐང་ཡོད་མི་གི་མི་སྣ་གྲགས་ཅན་ཁམས་པ་འདྲ་པོ་དང་ཨ་མདོ་འདྲ་པོ་རྐང་གཅིག་མི་འདུག་བ། ཡོད་མ་རེད་ཡོད་མ་རེད། དངོས་གནས་མི་འདུག་དེ་མ་ཁམས་ལ་དམག་མི་གཏོང་རྒྱུ་དེ་གའི་ནང་ལ་དཔོན་པོ་ཚང་མ་དེ་དབུས་གཙང་ཏག་ཏག་ནམ་རྒྱུན་ནས་བཤད་གི་མི་འདུག་པས། ད་ལྟ་ཁམས་པ་དུས་ཚོད་གཅིག་གི་ནང་ལོགས་ལ་ཁམས་པའི་འབོར་ཤོར་འདྲ་པོ་བཤད་ཡ་རག་པ་རེད། མ་གཞི་སྔོན་མ་ཁམས་པ་ཟེར་ཡ་དེ་ཚོ་ག་རེ་དབུས་གཙང་གི་ད་ལྟ་སྐུ་དྲག་དེ་གའི་གི་ཨ་ནི་མཐའ་མཚམས་སྲུང་མཁན་འདྲ་པོ་ཅིག་རེད། མི་འདུག་དངོས་གནས་རེད་ད། བོང་རྫི་གི་ཅིག་ཟེར་གི་འདུག་དེ་འདྲ་པོ་ཞིག་འདུག་ཇོ་བོ་རིན་པོ་རེད་ད། ཁམས་པ་གི་ཅིག་འབོར་ཤོར་འདྲ་པོ་བཤད། ཇོ་བོ་རིན་པོ་ཟེར་ག་ཅིག་དུས་ཚོད་གཅིག་ལ་གྲི་འདྲ་པོ་ཅིག་གཡུག་བྱས་དབུས་གཙང་གི་ནང་ལོགས་བསྟན་པ་འདྲ་པོ་བཤིག་ག་བྱས། སྔོན་མ་མི་གྲལ་བརྩི་གི་ཡོད་ས་མ་རེད། འཕགས་པ་ལྷ་དེ་ལ་ཧོ་ཐོག་ཐུ་གོ་ས་བྱས་རེད་བ། དེ་ཆོས་ལུགས་ཀྱི་ཁོངས་གཏོགས་ནས་རེད་བ། འདི་གའི་ཆོས་ལུགས་ཁོངས་གཏོགས་ནས་རེད། བྲག་གཡབ་སྐྱབས་མགོན་ཟེར་ཡ་འདྲ་དེ་འཕགས་པ་ལྷ་ཟེར་ཡ་འདི་ཚོ་ཆོས་ལུགས་ཀྱི་ཁོངས་གཏོགས་ཀྱི་མི་སྣ་གྲགས་ཅན་མཛད་ས་འདྲ་དེ་ཐོབ་ཐང་ཡོང་རྒྱུ་རེད་མི་ཚེ་ཕ་གི་སྲིད་གཞུང་རང་གི་ནང་ལ་སུ་གཅིག་མེད་པ་འདྲ། སྲིད་གཞུང་རང་གི་ནང་ལོགས་ལ་བཀའ་བློན་བྱེད་མྱོང་མཁན་དང་ཨ་ནི་མི་དྲག་གི་ཁོངས་གཏོགས་དང་བཀའ་བློན་དང་དེ་ཚོ་གི་ནང་ལོགས་ལ་ཡོད་མ་རེད། སྲིད་སྐྱོང་གི་ནང་ལོགས་ལ་ཕལ་ཆེར་ཁམས་པ་ཡོད་མ་རེད་པས། ད་ལྟ་སྲིད་སྐྱོང་གི་ནང་ལོགས་ལ། སྡེ་དགེ་རྒྱལ་པོ་བུ་གཉིས་ནང་འཁྲུག་རྒྱག་བྱས་དེ་ནི་བ་སེ་ཟེར་ཡ་དེ་ལྷ་ས་ལ་ཡར་ཡོང་བ་རེད་གོ། ད་སྲིད་སྐྱོང་གི་ནང་ལོགས་ལ་ཕལ་ཆེར་ཁམས་པ་ཡོད་ས་རེད། སྐུ་ཕྲེང་13དེ་ནས་ཟི་ལིང་ནས་ཡར་ཕེབས་འོང་དུས་ད་ནང་མགོ་བཏགས་ཞུས་ཏེ་ཡར་ལྷ་ས་ལ་ཕེབས་ནས་དེ་ནས་ལྷ་ས་ནས་དེ་ལ་མདའ་དཔོན་གྱི་གོ་ས་ཅིག་སྤྲད་ཤག་ད་མདའ་དཔོན་དེ་ཚོ་ད་གོ་གནས་ཆེན་པོ་ཞེ་པོ་ག་བ་གཏོང་དུ་ཟེར་ན་ཡུལ་ལ་སྨན་ཁང་ལ་གཏོང་ཤག་མདའ་དཔོན་ཟེར་ན་དམག་དཔོན་ཆུང་ཆུང་ཞིག་རེད་བ། མདའ་དཔོན་ཟེར་དུས་ཙམ་པ་ལ་ད་དེ་འདྲའི་རེད་ཟེར་དམག་དཔོན་འདྲ་པོ་ཅིག་རེད་མ་གཞི་ཞེ་པོ་མ་རེད་ད། ལ་ཏི་སྡེ་དགེ་རྒྱལ་པོ་དངོས་གནས་སྡེ་དགེ་རྒྱལ་པོ་རེད། ཡིན་ཡ་ད་ལྟ་ལྷ་ས་ལ་ཡོད་རེད། ད་དེ་ནས་མར་ལ་རིམ་པར་བྱས་སོང་ན་ཁོང་ཚོའི་གི་ནང་ལོགས་ནས་གོ་གནས་མཐོ་ཤོས་དེ་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་ཚོ་རེད་བ། ང་ཚོ་སྲིད་སྐྱོང་དང་སྡེ་སྲིད་དང་དེ་ནས་མར་ལ་སྲིད་བློན་དང་སྲིད་ཚབ་དང་བཀའ་བློན་དང་དེ་ཚོ་རེད་བ། སྤྱི་ཁྱབ་དང་། དེ་ནས་མར་ལ་ཨ་ནི་རྩིས་དཔོན་དང་། མདའ་དཔོན། རེད། མདའ་དཔོན་ཟེར་ཡ་དེ་ཚོ་ད་དཔོན་གནས་འདྲ་པོ་རིམ་པ་དེ་ནས་མར་ལ་མར་ཡོང་སོང་ན་དང་པོ་གཉིས་པ། གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ཚོ་དུ་བ་ལ་ཡིན་ངོ་རེད། ཕག་དཔོན་གྱི་གང་ཚར་ཅི་རེད། ཁམས་པ་ཡོད་མ་རེད། ཁམས་པ་སྔོན་མ་དུས་ཚོད་གཅིག་གི་ནང་ལོགས་ལ་འབོར་ཤོག་འདྲ་པོ་ལ་ས་དུ་བ་ལ་ཇོ་རོང་པ་ས་ཆ་འབོར་ཤོག་འདྲ་པོ་བཤད་ཡ་དེ་གི་ཆོ་འཕྲུལ་ཐང་ཆ་ལས་བཤད་ཡ་རག་པ་རེད། གཞན་སྔོན་མ་ལ་ས་དུ་བ་ལ་ཡོང་ནས་རྒྱལ་ཆེ་ཡ་ཡོད་ས་མ་རེད་དོ། ཁམས་པ་སྐུ་དྲག་དེ་ཚོ་རང་ཆེ་འདྲ་པོ་ཆེ་ཆེ། དེ་འབའ་པ་ཕུན་ཚོགས་དབང་རྒྱལ་ཡོང་པ་རེད་དེ་གས་འཇོན་ཡོད་མ་རེད། མ་པི་བ་རེད་བ། མ་བྲོས་པ་རེད། ཕག་སྐྱག་ཟེར་ཕག་སྐྱག་ཟེར་ཡ་དེ་ཚོ་ཡོད་མ་རེད་ལ་མི་སྣ་སྐོར་དེ་འདྲས། ཕག་སྐྱག་ཟེར་དེ་མིན་འདི་དེ་ག་ས་ཤི་ཙང་མི་མི་ཟེར་དེམ་དེ་ནང་ཕག་སྐྱག་ཟེར་མིན་འདི་ཤུལ་གོ་ཞེས་ཀྱང་འདྲི་མི་འདུག་ལོ་རྒྱུས་རིག་པ་དེ་སྒྲ་སྒྱུར་གྱི་ཡོད་དོ་དེ། དེ་ངས་ཚིག་ལོག་གོ་ད་ངས་ངོ་རྒྱག་ང་དེ་ནི། རང་འབྲེལ་བ་བྱེད་དགོས། ལགས་སོ་ལགས་སོ་ཁྱེད་རང་ལགས་སོ་ལགས། ད་ལྟ་ང་ཚོ་ཕག་སྐྱག་ཟེར་ཡ་འདྲ་པོ་དེ་ཚོ་མི་སྣ་གསར་པ་བཞེངས་སྐྲུན་བྱས་བཞག་རྒྱུ་འདྲ་པོ་ཅིག་རེད། དེ་ཚོའི་ཁ་རོ་ད་ག་ཚོད་རེད། ད་ག་ཟེ་མི་སྣ་གསར་པ་འདྲ་པོ་ཅིག་དེ་གཞིས་ཀ་དེ་ཚོ་བཤད་ཡོང་དུས་ཡིན་ན་ལ་གི་ད་ལྟ་ག་རེ་ཟེར། གཟིམ་ཤག་ག་རེ་ཟེར་ད་ལྟ་གཡུ་ལྡན་ཟེར་ཡ་འདྲ་པོ་ད་ཅིག་ཟེར་ཡ་དེ་ཚོ། སྤོན་ཟླ་ཚོ་སྐད་གྲགས་འོ་ཚོ་ཡོད་རེད་དེ་ཁོ་ཚོང་པ་རེད་བ། སྤོན་ཟླ་སྐད་གྲགས་ཡོད་རེད་དེ་ད་སྤོན་ཟླ་དེ་ཚོང་པ་ཆགས་ཡ་སྤོན་ཟླ་དེ་སྐད་གྲགས་ཆོད་ཡ་ཡི་དབུས་ལ་རྐང་པ་འདྲ་པོ་བཙུགས་བྱས་བྱས་ཅིག་ལས་ཚོ་སྐད་གྲགས་ཆོད་ཡ་དེ་ལྕོག་ཚོང་པ་ཐུབ་བསྟན་རྒྱ་མཚོ་རྒྱ་གར་ལ་ཉེན་གཡོལ་འགྲོ་བསྡད་དུས་ཙམ་པ་ལ་ད་ལྟ་སྤོན་ཟླ་གི་ཕར་རྒན་གྱི་པའི་ཞབས་ཕྱི་ཞེ་པོ་ཞུས་པའི་གི་སྐོར་ཡོད་རེད་བ། རེད་རེད། དེ་གའི་ལྕོག་ཚོང་པ་མར་སླེབས་པའི་གི་རྗེས་ལ་ཨ་ནི་ལྕོག་ཚོང་པ་གིས་ག་རེ་རེད་ཟེར་དུས་ཙམ་པ་ལ་བོད་ཀྱི་ནང་ལོགས་ཀྱི་ཕྱི་ཕྱོགས་ཀྱི་ཚོང་འབྲེལ་དེ་ཚོ་མང་ཆེ་སྤོན་ཟླ་ལ་སྤྲད་པ་རེད་བ། རེད་རེད་རེད། ཨ་ནི་སྤོན་ཟླ་འབར་བ་རེད་མ་གཞི་ཞེ་སྤོན་ཟླ་དམིགས་བསལ་གྱི་སྐད་ཆ་ཡ་གལ་ཡོད་མ་རེད་ད་དབུས་གཙང་གི་ནང་ལོགས། སྡེ་པ་གཞུང་གི་ཅིག་ཕར་ཚུར་ཚོང་རྒྱག་ཡ་དང་དབོར་འདྲེན་བྱེད་ཡ་ཚང་མ་སྤོན་ཟླ་གིས་དེ་བྱེད་དགོས་རེད་བ། རེད་རེད། སྤོན་ཟླ་གིས་བྱས་བསྡད་པ་རེད། སྤོན་ཟླ་གིས་དེ་དུས་ཙམ་པ་ལ་1952་ཀྱི་ལོ་ལ་ད་ལྟ་གསེར་དབོར་འདྲེན་བྱེད་དུས་ཡིན་ན་ལས་སྤོན་ཟླ་དང་ད་ལྟ་དེ་ཡིན་པ་ཡོད། སྤོན་ཟླ་རེད། ཚ་རོང་བྱས་སྤོན་ཟླ་བྱས། དེ་ནས་ག་རེ་ཅིག་བྱས་དེ་གས་གསུམ་ཁྱིམ་ཚང་གསུམ་གས་དབོར་ཤག་གསེར་དབོར་འདྲེན་བྱེད་ཡ་ཞུ་བ་ང་ཚོ། གསེར་བྲེ་18་པོ་ར་ཟེར་གྱི། གསེར་མང་པོ་དབོར་ཡ་དེ་གི་དུས་ཚོད་འདི་ལ་52་ལོ་ལ་ད་ལྟ་འབྲས་ལྗོངས་ཀྱི་མཐའ་མཚམས་དབོར་བ་རེད་བ། འབྲས་ལྗོངས་ལ་དབོར་བའི་གི་ད་ལྟ་གསེར་དང་དངུལ་དེ་ཚོ་དབོར་བ་དེ་ཚང་མ་ལོ་ད་ལྟ་ཡོད་རེད་བ། རེད་རེད། གསེར་དངུལ་དེ་ག་ཡག་པོ་དབོར་ཡོད་ས་རེད་དོ། སྐུ་དྲག་དེ་ག་ཁྱེར་བྱས་ཕྱིན། གཙོ་རྡོག་རྡོག་སྐུ་དྲག་དེ་ག་ཟེར་ནས་ལས་ཀ་དེ་ག་དེ་སྐུ་དྲག་དེ་ག་ལས་ཞེ་དྲག་རག་ཡོད་ས་མ་རེད། ཁོང་ཚོ་སྐུ་དྲག་དྲག་གི་དེ་ག་ལ་རག་ཡོད་ཀྱི་རེད། ཕལ་ཆེར་སྟག་ལྷ་ཁོང་ཚོའི་གི་ནང་ལོགས་ནས་མེད་འགྲོ་བསམ་གྱི་འདུག་རྩིས་ལེན་ག་ཡོང་མཁན་རྒྱ་ལོ་དོན་གྲུབ་རེད་དོ། ད་རྒྱ་ལོ་ཕོ་བ་རྒྱ་ལོ་མི་ལ་ཁེ་ཉེན་ཆེ་བ་མ་ར་སུ་གཅིག་ད་དངོས་སུ་རང་གི་ད་ལྟ་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ངས་དེ་ནས་མར་ལ་ཡར་ལྟ་ཡོང་དུས་ཙམ་པ་ལ་ཡབ་གཞིས་སྟག་ལྷ་གི་ལོ་རྒྱུས་ལྟ་ཡོང་དུས་རྒྱ་ལོ་དེ་རྒྱ་ལོ་དོན་གྲུབ་དེ་ལྟ་ཡོང་དུས་ཙམ་པ་ལ་དངོས་སུ་རང་གི་དཔེ་ད་ཆབ་སྲིད་དངོས་སུ་རང་གི་ལོ་ཚོད་བྱེད་མྱོང་ནས་རྒྱ་ལོ་དོན་གྲུབ་མང་ཆེ་ཡོད་ས་མ་རེད་བསམ་བསམ་ཞིག་འདུག་ད་མདོ་དབུས་ཁམས་གསུམ་ནང་ལ་རྒྱ་ལོ་ལ་ངེས་མེད་རེད། རྒྱ་ལོ་དོན་གྲུབ་དེ་དངོས་སུ་རང་གི་དཔེ་ད་ཆབ་སྲིད་རང་ལ་དངོས་གནས་དྲང་གནས་སློབ་སྦྱོང་བྱེད་མྱོང་ཡོད་རྒྱ་ལོ་དོན་གྲུབ་དེ་རེད། ག་རེ་ཡོད་ན་ཡང་ཁོ་ལ་ཡོད་རང་འཇོན་ཐང་། རྒྱ་ལོ་དོན་གྲུབ་དེ་རེད། རྒྱ་ལོ་དོན་གྲུབ་དེ་ད་ལྟ་ག་ལ་གང་འཚམ་དེ་དངོས་གནས་དྲང་གནས་ཀྱི་ད་ལྟ་སྟག་ལྷ་གི་ནང་ལོགས་ནས། ཨོ་ཡོད་ན་མེད་ན་རྒྱ་ལོ་དོན་གྲུབ་དེ་གས་ཨོ་ཙི་ཅིག་འཁྲབ་འདུག་བ། ཕྱིས་སུ་ལ་ག་རེ་རེད་ཟེར་དུས་རྒྱ་ལོ་དོན་གྲུབ་དེ་གས་ཨ་ནི་ཀྲུང་དབྱང་སྲིད་གཞུང་མཉམ་པོ་འབྲེལ་བ་བྱས། ཡང་རྒྱ་ལོ་དོན་གྲུབ་དེ་1900་ག་ཚོད་རེད། 1900་ག་ཚོད་རེད་ཅིག་ལོ་ལ། དེའི་ལོ་དེ་མ་རེད། 1979་གི་ལོའི་ཡས་མས་ལ་ད་ལྟ་རྒྱ་ནག་ལ་ཡར་ཕེབས་བྱས་ཏིང་ཁོ་རང་སྒེར་གྱི་ངོ་ཐོག་ནས་རྒྱ་ནག་ལ་ཡར་ཕེབས་བྱས་ཨ་ནི་རྒྱལ་ཁབ་དབུ་བརྙེས་པའི་གི་ད་ལྟ་དབུ་བརྙེས་པ་ཟེར་ན་རྒྱལ་ཁབ་ཀྱི་ཨ་ནི་ག་རེ་དུས་ཆེན་རེ་ཅིག་ལ་འཚམས་འདྲི་ལ་ཡོང་འདུག་བ། རྒྱ་ལོ་དོན་གྲུབ་ཀྱི་ཆོ་འཕྲུལ་ལོར་ཕྱི་རྒྱལ་དུ་ཡོད་པའི་གི་ཁ་བྲལ་རིང་ལུགས་པའི་གི་ཚབ་མཚོན་གྱི་མི་སྣ་གཙོ་གྲས་ཤིག་ཡིན་པ་དང་། སྤྱི་ལོ་1979་གི་ལོའི་ཡས་མས་སུ་རྒྱ་ལོ་དོན་གྲུབ་ཀྱི་ཁ་བྲལ་རིང་ལུགས་ཀྱི་ལངས་ཕྱོགས་ལ་འགྱུར་བ་ཕྲན་ཙམ་ཡོད་པའི་གི་རྣམ་པའི་གི་ཐོག་ནས་ལོ་འདི་གི་ཟླ་བ་3་པའི་གི་ནང་སྒེར་གྱི་མིང་ཐོག་ནས་པེ་ཅིང་དུ་འཚམས་འདྲིར་འབྱོར་བའི་ཏིང་ཞའོ་ཕིང་མཆོག་དང་མཇལ་འཕྲད། ཀྲུའུ་ཞི་ཏིང་ཞའོ་ཕིང་མཉམ་པོ་ལ་མཇལ་འཕྲད་འདྲ་པོ་ཅིག་གནང་བ་དང་། དུས་དེའི་མཚམས་ནས་ཨ་ནི་རྒྱ་ལོ་དོན་གྲུབ་ཀྱིས་ཕྱི་རྒྱལ་གྱི་ཨ་ནི་གསར་འགོད་པར་ཁོ་ནི་ཀྲུང་དབྱང་སྲིད་གཞུང་དང་ཏཱ་ལའི་བླ་མ་སྐུ་ཕྲེང་14་གི་བར་གྱི་འབྲེལ་བ་བྱེད་མི་སྟེ་སྦྲག་ཁང་གི་འཕྲིན་སྐྱེལ་བ་ལྟ་བུ་ཡིན་ཞེས་གསལ་བསྒྲགས་ཡང་ཡང་གིས་ཨ་ནི་གནང་བ་དང་། དེ་ནས་ཨ་ནི་རྒྱ་ལོ་དོན་གྲུབ་ཀྱི་ཆབ་སྲིད་ལག་པ་འཆང་མི་འདུག་རྒྱ་ལོ་དོན་གྲུབ་དེ་ད་ལྟ་ཆབ་སྲིད་ཀྱི་སློབ་སྦྱོང་བྱེད་ས་དེ་ད་ལྟ་དེ་རེད། ནན་ཅིང་ལ། ནན་ཅིང་ལ་རེད། མི་ཁྱི་ལོ་སྤྱི་ལོ་1946་གི་ལོ་ལ་ཀྲུང་ཧྭ་མི་སེར་རྒྱལ་ཁབ་བོད་སོག་ཨུ་ཡོན་ལྷན་ཁང་ལྷ་སྡོད་དོན་གཅོད་ཁང་གི་བཀོད་ཇུས་ཀྱི་འོག་ལ་རོ། བཀོད་ཇུས་ཀྱི་འོག་ལ་བཀོད་སྒྲིག་གི་འོག་ལ་རྒྱ་ལོ་དོན་གྲུབ་དེ་གས་ཨ་ནི་རྒྱལ་ས་རོ། དེ་དུས་གོ་མིན་ཀྲུང་དབྱང་སྲིད་གཞུང་གི་རྒྱལ་ས་ནན་ཅིང་དུ་ཨ་ནི་སླེབས་བྱས་རོ། སླེབས་ཏེ་ཀྲུང་དབྱང་ཆབ་སྲིད་སློབ་གྲྭ་ལ་ཨ་ནི་ཆབ་སྲིད་དང་ལོ་རྒྱུས། དཔལ་འབྱོར། 900 ཧའེ་རྒྱལ་སྤྱི་གི་མགྲོན་ཁང་ཆེན་མོ་ཞེས་པར་ཨ་ནི་གཉེན་སྒྲིག་སྟོན་མོ་བྱས་འདུག་ས་གླང་ལོ་སྤྱི་ལོ་1949་གི་ལོ་ལ་ནང་སའི་གི་སྐམ་ས་ཆེན་མོའི་གི་ས་ཆ་ཕལ་ཆེ་བ་ཨ་ནི་བཅིངས་འགྲོལ་ཐོབ་པའི་གི་མཚམས་ལ་རྒྱ་ལོ་དོན་གྲུབ་བཟའ་ཚོ་གཉིས་ནན་ཅིང་ནས་ཨ་ནི་ཤང་ཀང་དུ་ཕྱིན་པ་དང་། དེ་ནས་ཀྱི་ལོ་དེ་གི་ཨ་ནི་སྤྱི་ཟླ་6་པའི་གི་ནང་ལ་རྒྱ་ལོ་དོན་གྲུབ་གཅིག་པུ་ཤང་ཀང་ནས་ཁོ་རང་ཨ་ཅེ་མ་ཁྲིད་པ་བྱས་ཁོ་རང་གཅིག་པུ་ཤང་ཀང་ནས་རྒྱ་གར་ཀ་ལོན་སྦུག་ཏུ་ཕྱིན་པ། ཨ་ནི་སྤྱི་ལོ་གཅིག་ཟླ་བ་8་པའི་གི་ནང་ལོགས་ལ་ཤི་སྤྱི་ཟླ་8་པའི་གི་ནང་ལོགས་ལ་ཨ་ནི་ཀ་ལོན་སྦུག་ནས་ལྡི་ལིར་བསྐྱོད་དེ་རྒྱལ་ས་ལྡི་ལིར་བསྐྱོད་བྱས་ཨ་ནི་རྒྱ་གར་གྱི་སྲིད་བློན་ནེ་ཧ་རུ་དང་ཨ་ནི་ཐུག་འཕྲད་བྱས། ཆུ་འབྲུག་ལོ་སྤྱི་ལོ་1952་ལོའི་ཟླ་བ་2་པའི་གི་ནང་རྒྱ་ལོ་དོན་གྲུབ་དང་སྟག་ལྷ་བསོད་ནམས་མཚོ། ཨ་ནི་གཅེན་མོ་ཚེ་རིང་སྒྲོལ་མ། གཅུང་མོ་མངའ་རིས་སྤྲུལ་སྐུ། གཅུང་པོ་མངའ་རིས་སྤྲུལ་སྐུ་བཅས་རྒྱ་གར་ལྡི་ལི་ནས་མཉམ་དུ་ཨ་ནི་བོད་ཡུལ་ལྷ་སར་ཕྱིར་ལོག་འདྲ་པོ་ཅིག་བྱས་འདུག་དེ་ཚོའི་གི་སྐོར་དེ་ག་ཚང་མ་ད་དེའི་སྐོར་དེ་དེ་ནས་མར་ཀློག་ཡོང་དུས་ཅིག་གུ་རུ་དེ་ཚོ་མིང་དེ་ཚོ་དོན་ཙམ་མི་འགྲོ་ལམ་སང་རྒྱ་ཡིག་ཞིག་མཐོང་སོང་། མི་དེ་ལ་ཡོད་རེད་ད་མི་དེ་དངོས་གནས། མི་དེ་ག་ལས་ཀ་གླེང་ཡོང་པར་ད་དེ་ནས་ཟླ་བ་ཨ་ནི་ཟླ་བ་འདི་གི་ཨ་ནི་ཚེས་17་གི་ཉིན་མོ་ལ་བོད་སྡོད་ཀྲུང་དབྱང་སྐུ་ཚབ་ཀྲང་ཅིན་ཝུ་དང་ཨ་ནི་དམག་སྡེ་18་པའི་གི་དམག་སྤྱི་ཀྲང་ཧོ་གཉིས་ལ་ཨ་ནི་ལྷ་སར་ཨ་ནི་རྒྱ་ལོ་དོན་གྲུབ་ལ་མཇལ་འཕྲད་འདྲ་པོ་ཅིག་བྱས་འདུག་ཨ་ནི་གཅིག་ནས་དུས་སྐབས་དེ་གི་ནང་ལོགས་ཀྱི་འགངས་ཆེ་བའི་གི་ཨ་ནི་ཅིག་སྐབས་སུ་མེས་རྒྱལ་ཁྱིམ་ཚང་ཆེན་མོའི་གི་ནང་ལོགས་ལ་ཕྱིར་ལོག་བྱས་པ་ལ་དགའ་བསུ་འདྲ་པོ་ཞུས་འདུག་གཉིས་ནས་ཨ་ནི་བོད་གསར་པའི་གི་ཨ་ནི་འཛུགས་སྐྲུན་ལ་ལེགས་སྐྱེས་འདྲ་པོ་ཅིག་འབུལ་དགོས་ཞེས་ཨ་ནི་རྒྱལ་གཅེས་ཀྱི་སློབ་གསོ་དེ་འདྲ་བརྒྱབ་འདུག་འོན་ཀྱང་ལོ་དེའི་གི་ཟླ་བ་5་པའི་གི་ནང་ལོགས་ལ་རྒྱ་ལོ་དོན་གྲུབ་ཀྱི་ཡབ་གཞིས་སྟག་ལྷའི་གི་གཞིས་ཀ་ད་ལྟ་བྱས་ན་ད་ལྟ་ལྷུན་རྩེ་རྫོང་གི་ཁོངས་གཏོགས་ལ་ཡོད་བསྡད་ཀྱོག་གི་བྱ་ཡུལ་དང་། ཨ་ནི་མཚོ་སྣ་རྫོང་ཁོངས་ཀྱི་བྱ་རར་ཨ་ནི་རྟོག་ཞིབ་ལ་བསྐྱོད་པའི་གི་སྐབས་ལ། ད་ཏག་ཏག་རྟོག་ཞིབ་འདྲ་པོ་འགྲོ་གི་ཡིན་ཟེར་འདི་འདྲའི་གི་སྐབས་ལ་ཨ་ནི་སྐབས་བསྟུན་གྱི་རེད་བ། དེའི་གི་སྐབས་དང་བསྟུན་བྱས་བྱས་ཨ་ནི་མཚོ་སྣ་བརྒྱུད་དེ་རྒྱ་གར་ལ་གསང་སྐྱོད་བྱས་འདུག་རྒྱ་གར་ལ་བྲོས་བྱོལ་བྱས་འདུག་བ། གསང་སྐྱོད་འདྲ་པོ་ཅིག་བྱས་པ་དང་གནས་ཚུལ་འདི་ཡུམ་བསོད་ནམས་མཚོ་གིས་ཤེས་པའི་གི་རྗེས་ལ། ཨ་ནི་ཀྲུང་དབྱང་སྐུ་ཚབ་ཀྲང་ཅིན་ཝུ་ལ་ཨ་ནི་སྐབས་འཕྲལ་སྙན་སེང་ཞུས་པས། ཨ་ནི་ཀྲང་ཅིན་ཝུ་མཆོག་གིས་ཨ་ནི་དེ་འཕྲལ་ཨ་ནི་མི་ཆེད་མངགས་ཀྱིས་མི་འདྲ་པོ་ཅིག་ཆེད་མངགས་ཀྱིས་རྦད་དེ་རྒྱ་གར་ལ་བཏང་བྱས་བྱས་རྒྱ་ལོ་དོན་གྲུབ་ལ་ཕྱི་རྒྱལ་ལ་ཨ་ནི་ཡུལ་གྱར་ཕྱིན་པར་ཨ་ནི་དོན་ཚན་གསུམ་གྱི་ལན་འདྲ་པོ་ཅིག་བསྐུར་འདུག་ཨ། དོན་ཚན་གསུམ་གྱི་ལན་དེ་ག་རེ་བསྐུར་བ་རེད་ཟེར་དུས་ཙམ་པ་ལ་གཅིག་རབ་འདྲ་པོ་བྱུང་ན་བོད་ལ་ཕྱིར་ལོག་བྱེད་ཤོག་གཉིས་པ་དེ་བོད་ལ་ཕྱིར་ལོག་མ་བྱས་ཚེ་ཨ་ནི་ཁ་ཐུག་རྒྱ་གར་ནས་པེ་ཅིང་ལ་རྒྱུགས། གསུམ་པ་དེ་ཨ་ནི་དེ་ལྟར་ཨ་ནི་མོས་མཐུན་མེད་ནའི་ལས་ཀའི་རེད་བ། དེ་ལྟར་མོས་མཐུན་མ་བྱས་ནའི་ལས་ཀའི་ཀ་ལོན་སྦུག་ལ་བསྡད་བྱས་བྱས་ཨ་ནི་རིག་གནས་དེ་འདྲ་སློབ་སྦྱོང་བྱེད་ཡ་མ་ཤེས་ཨ་ནི་ཆབ་སྲིད་ཀྱི་བྱ་བ་དེ་ཚོ་ལ་རྩ་བ་ཉིད་ནས་ཐེ་གཏོགས་བྱས་ཆོག་མེད་ཟེར་ད་ལག་པ་མ་འཆང་ཟེར། དེ་འདྲའི་འདྲ་པོ་ལབ་ཡོང་དུས་ཙམ་པ་ལ་རྒྱ་ལོ་དོན་གྲུབ་ནི་ཨ་ནི་རྒྱ་གར་ལ་སླེབས་པའི་གི་རྗེས་ལ་ཀྲང་ཅིན་ཝུ་གི་ད་བཀའ་སློབ་ལས་ལྡོག་བྱས་བྱས་དེ་ཀྲང་ཅིན་ཝུ་གི་ཕར་ལན་བསྐུར་རྒྱུ་དེ་ལས་ཨ་ནི་རྦད་དེ་ལྡོག་ཕྱོགས་འདྲ་པོ་བྱས་བྱས་བྱས་ཨ་ནི་ཨ་རིའི་སྲིད་གཞུང་དང་ཨ་ནི་ཨ་རི་གི་གསང་བའི་ལས་ཁུངས་ཨ་ནི་འདི་ཚོའི་གི་ནང་ལོགས་ཀྱི་ད་ངན་སྐུལ་དང་རྒྱབ་སྐྱོར་གྱི་འོག་ལ་རྒྱལ་ཁབ་ཁ་བྲལ་གྱི་ཨ་ནི་བྱ་སྤྱོད་བསྟུད་མར་སྤེལ་ཞིང་། ཆུ་རྟ་ལོ་སྤྱི་ལོ་1955། ནི་ཚབ་མཚོན་གྱི་མི་སྣ་གཙོ་བོའི་གི་གྲས་ཅིག་ཆགས་ཀྱི་འདུག་ཨ་ནི་1979་གི་ལོའི་ཡས་མས་སུ་ཨ་ནི་རྒྱ་ལོ་དོན་གྲུབ་ཀྱི་ཅིག་ལངས་ཕྱོགས་འདྲ་པོ་འདི་ལ་འགྱུར་བ་འདྲ་པོ་ཅིག་བྱུང་བྱས་བྱས་རེད་བ། དེ་བྱས་བྱས་ཨ་ནི་ཁོ་རང་གིས་ཡར་པེ་ཅིན་དུ་ཡོང་བྱས་བྱས་དེ་དུས་ཙམ་པ་ལ་ཁོ་རང་སྒེར་གྱི་ངོ་ཐོག་ནས་ཨ་ནི་པེ་ཅིན་ལ་འཚམས་འདྲི་ལ་ཡོང་། ཨ་ནི་ཏེང་ཞའོ་ཕིང་དེ་ཚོ་མཇལ་འཕྲད་བྱས་དེ་འདྲའི་འདྲ་པོ་ཅིག་བྱས་བྱས་ཨ་ནི་དེ་ནས་ཨ་ནི་ཁོ་རང་གིས་ག་རེ་རེད་ཟེར་དུས་ཕྱི་རྒྱལ་གྱི་ཨ་ནི་གསར་འགྱུར་ཁག་གི་ནང་ལོགས་ལ་ཡིན་ནའི་ཨ་ནི་ཁོ་རང་ཡིན་ན་ཏཱ་ལའི་བླ་མ་སྐུ་ཕྲེང་14་དང་ཨ་ནི་ཀྲུང་དབྱང་སྲིད་གཞུང་བར་གྱི་ཟེར་བ། ཨ་ནི་འབྲེལ་བ་བྱེད་མཁན་གྱི་མི་འདྲ་པོ་ཅིག་ཡིན་པ། སྦྲག་ཁང་གི་ཡི་གེ་སྐྱེལ་མཁན་འདྲ་པོ་ཅིག་ཡིན་པ། དེ་འདྲའི་འདྲ་པོ་ཅིག་གསལ་བསྒྲགས་བྱས་འདུག་ལགས་སོ་ལགས་སོ། མི་དེ་ལ་ཡོད། 59འི་ཟིང་འཁྲུག་ཞོད་འཇགས་གོ་དུས་ཙམ་པ། གྲི་གུ་རྩྭ་ཐང་གི་གནམ་གྲུའི་ནང་ནས་ཕྱི་ལུགས་པའི་ཚབ་ཅིག་གཡུག་ཡིན་དེ་རྒྱ་ལོ་དོན་གྲུབ་རེད་བ། རེད་རེད། 59ལོ་ལ་གཡུག་ཡོད་མ་རེད། 58ལོ་ལ་གཡུག 58ལོའི་གི་ལོ་མཇུག་ལ་གཡུག་ཡོད་རེད། ཨོ། 58ལོའི་ལོ་མཇུག་རེད་པས། རེད་རེད། ཨ་ནི་59ལོ་ལ་དངོས་སུ་ཟིང་། 59ལོའི་གི་ཟླ་བ་3པའི་ནང་ལོགས་ལ་དངོས་སུ་ཟིང་ལངས་པ་རེད་བ། རེད་རེད། ཨ་ནི་59ལོའི་གི་ཟིང་དེ་ལངས་ཡོང་དུས་ཙམ་པ་ལ་1959ལོའི་ཟླ་བ་3པའི་ཚེས་པ་28ཀྱི་ཉི་མ་འདི་ནས་ཨ་ནི་ཀྲུང་དབྱང་ནས་ག་རེ་བཏང་བ་རེད་ཟེར་དུས་ཙམ་པ་ལ་དངོས་སུ་བཀའ་ཤག་སྲིད་གཞུང་དེ་ད་ཨ་ནི་རྩ་མེད་བཟོ་ཡག་གི་བཀའ་འདྲ་བོ་ཞིག་བཏང་བ་རེད། མགོ་རྟིང་སློག་ཡག་གི། རེད་རེད། ཕྱི་ཟླ་3པའི་ཚེས་28ཉིན་དེ་རེད་བ། བཀའ་རྒྱ་ཕབ་ཡག་དེ་1959ལོའི་ཟླ་བ་3པའི་ཚེས་པ་28ལ་བཀའ་རྒྱ་ཕབ་པ་རེད་བ། དངོས་སུ་ཞོད་འཇགས་བཏང་ཡག་དེ་ཉི་མ་གསུམ་ཙམ་གྱི་རྗེས་ལ་རེད། བཏང་ཐུབ་ཡག་དེ། ཁྱེད་ཀྱི་དགུང་ལོ་དེ་ཚོ་གི་ཁ་གཏད་འདྲ་ཅིག་བཅག་ག་ཅིག་སྤོ་ལ་སྤོ་གི་ཏག་ཏག་བཟོས་ཡོད་ཟེར་བ། ཆུ་བཞི་སྒང་དྲུག་གི་ཁ་གཏད་ཞེ་པོ་ཅིག་སྐྲག་ག་བྱས་པ་རེད་དེ། ད་དེ་ད་ཆུ་བཞི་སྒང་དྲུག་གི་སྐད་འཇོན་ཡོད་མ་རེད། ད་ཟེར་གི་འདུག་ཟེར་པོ། ཆུ་བཞི་སྒང་དྲུག་གི་གཙོ་བོ་སྤོ་རྒྱལ་ག་ཕྱིན་པ་རེད། སྤོ་རྒྱལ་ག་ཕྱིན་ཡང་སྤོ་རྒྱལ་ཆུ་བཞི་སྒང་དྲུག་ཕུད་འདུག་ནས་ཁོ་ད་ལྟ་རྒྱ་ལོ་དོན་གྲུབ། རྒྱ་ལོ་དོན་གྲུབ་ཀྱི་ཚོང་པ། དེ་མི་རབས་དེ་ཚོ་ཏག་ཏག་བཟོས་པ་འདྲ། མི་རབས་རྗེས་མ་དེ་ཚོ་སྐྱག་པ་ཤོར་ཤོར་བཟོས་ཡོད་ས་རེད། ཨོ་ལགས་སོ་ལགས་སོ། སྐུ་ཚེ་བརྟན་གི་ཁ་ས། ཨ་ནི་ཁྱེད་རང་གི་ས་གནས་དང་གཞས་པའང་དང་ཁྱེད་རང་གི་མིང་བཅས་དེ་གས་མ་ནོར་བྱས་བྱས་སྐུར་ཕེབས་ཞུ་ད་ལགས། འདུག་ཟེར་རེད་ལ། ཆབ་ཚ་པོ་རུ་ཞོག་རེད། དེ་གས་ལས་ཀ་ལེན་སྟངས་ར་དེ་གས་ད་དེ་གས་འཁྲུག་པོ་རུ་ཞོག་རེད། དགེ་ལགས་རང་ད་ལྟ་དེབ་བཙོང་ཡས་བསྡད་འདུག་གས། ལོ་ལ། དགེ་ལགས་རང་ད་ལྟ་དེབ་འདུག་གས། དེབ་མ་རེད་ལ། ངས་བཙོང་ཡས་དེ་ད་ལྟ་གཡོ་ཕང་རེད་ལ། ཁ་སང་དེབ་ཅིག་ཡོད་གསུངས་འདུག་དེ། དེབ་དེ་བཙོང་ཡས་བསྡད་ཡོད་ལ། རང་ལྟ་བ་ལོག་མྱོང་རེད། དེབ་དེ་འཕྲུལ་དེབ་རེད། ལྟ་བ་ལོག་མྱོང་རེད། དེབ་དེ་བསྡད་ཡོད་རེད་ལ། དེབ་དེ་ད་ལྟ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱི་བརྩམས་ཆོས་དེ་གཟིགས་ཡོད་རེད་བ་ལ། རེད་རེད། དེ་བསྡད་ཡོད་རེད། བསྡད་ཡོད་རེད། སྐད་འཕྲིན་སྡོམ་སྐད་འཕྲིན་ནང་ལོགས་ནས་ཁ་ཐུག་དེའི་ནང་ལོགས་ནས་ལྟ་བ་ལོག་ཡག་ཟེར་སྐད་ཡོད་མ་རེད་ལ། ཀརྨ་བཤད་སྒྲུབ་གླིང་པ་གི་ནང་ལ། ག་གེ་ཡོད་མ་རེད། ལྟ་བ་ལོག་ཡག་ཟེར་ནས་འདྲ། ཆོས་ལུགས་ཁོ་རང་གི་བླ་མ་འདི་ཚོ་བསྟེན་དགོས་པ་ད་ཡོད་རེད། དེ་ནི་བསྟེན་ཡོང་དུས་ཙམ་པ་ལ་ག་འདྲ་ག་འདྲ་བསྟེན་དགོས་པ། བླ་མ་བརྟག་དཔྱད་ག་འདྲ་བྱེད་དགོས་པ་དེ་ཚོ་དང་། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་འཁྲབ་བསྡད་མཁན་དེ་ཚོ་གི་འཁྲབ་སྟངས་འདི་དང་། ཨ་ནི་སངས་རྒྱས་ཀྱི་འདུལ་བ་དང་དེ་ཚོ་གི་སྤྱིར་གྱི་ཆོས་ལུགས་ཀྱི་འགྲོ་སྟངས་དེ་ཚོ་ག་འདྲ་ཡིན་བསྡད་པ་དེ་ཚོ་རེད། དེབ་དེ་བཙོང་ཡ་ཡོད་རེད། ཁྱེད་རང་དེ་གནང་ཞུ་དང་། སྐད་འཕྲིན་གཏོང་ཞུ་དང་། ཁར་ཐུག་སྐད་འཕྲིན་གཏོང་ཡོང་། སྐད་འཕྲིན་ནང་ལོགས་ནས་ཉོ། འདི་ནས་ང་མི་འདི་ལ་དགའ་པོ་ཞེ་པོ་ཅིག་ཡོད་ཡ། ཁྱད་ཆོས་གཅིག་འདི་གི་ནང་ལོགས་ནས་ང་སྐུ་དྲག་སྤུ་གུ་འདི་ག་གི་ནང་ལོགས་ནས་ཡར་ཡར་ཡོང་བསྡད་དུས་ཙམ་པ་ལ་ང་ཟུར་ཁང་དབང་ཆེན་དགེ་ལེགས་འདི་ལ་དཔེ་མི་སྲིད་པའི་གི་དགའ་པོ་ཡོད། ཟུར་ཁང་ཟེར་རྒྱུ་དེ་ང་ཚོ་ད་ལྟ་གོང་ཁ་ཡོད། གོང་ཁ་ཁྲང་ཀོ་ཟེར་ནས་ཡིན་འདྲ་འདུག་རེད་རེད། དང་པོ་ཟུར་ཁང་གི་ཁྱིམ་རྒྱུད་འདྲ་པོ་སྤེལ་ཡོང་ས་དེ་ཁྲང་ཀོ་ནས་ཡར་སྤེལ་ཡོང་ཅིག་མཐར་དོན་དེ་ལྷ་ས་གི་ནང་ལོགས་ལ་སྐུ་དྲག་ཆེན་པོ་ཆགས་པ་རེད། ད་ལྟ་ཟུར་ཁང་གི་མི་རབས་རྗེས་མ་ད་ལྟ་ཟུར་ཁང་དབང་ཆེན་དགེ་ལེགས་ཟེར་ཡ་དེ་ཁོ་རང་ང་དམིགས་བསལ་གྱི་དགའ་པོ་ཡོད། དེ་ལ་སྐད་འཕྲིན་ཅིག་ཡོད། དེ་ལ་ཡ་དེ་ལ་གི་ཅིག་མུ་མཐུད་ཅིག་གནང་རོགས། ལགས་སོ་ལོ་ལོ། ཟུར་ཁང་དབང་ཆེན་དགེ་ལེགས་ཟེར་ཡ་དེ་གི་ལོ་རྒྱུས་རོབ་ཙམ་ཅིག་བཤད་ན་ལ་ཡང་སྙན་པོ་བར་ད་དེ་ཟུར་ཁང་དབང་ཆེན་དགེ་ལེགས་དེ་དཔེ་མི་སྲིད་པའི་གི་མི། 主播现在讲的历史 ལུང་ཏུང་ལ་ཨིན་ཇི་དང་མཉམ་དུ་དམག་རྒྱབ་དུས་ཟུར་ཁང་ནས་མི་ཞིག་བཏང་འདུག་དེ་ཟུར་ཁང་དབང་ཆེན་དགེ་ལེགས་རེད་པས། ཨིན་ཇི་དང་དམག་རྒྱབ་དུས་ཟུར་ཁང་དབང་ཆེན་དགེ་ལེགས་མ་རེད། ཟུར་ཁང་དབང་ཆེན་དགེ་ལེགས་དེ་རྭ་སྒྲེང་འཛིན་བཟུང་བྱེད་ག་འགྲོ་མཁན་དེ་རེད། རྭ་སྒྲེང་འཛིན་བཟུང་བྱས་བྱས་ཁྲིད་ཡོང་མཁན་དེ་ཟུར་ཁང་དབང་ཆེན་དགེ་ལེགས་རེད། ཟུར་ཁང་དབང་ཆེན་དགེ་ལེགས། ཟུར་ཁང་དབང་ཆེན་དགེ་ལེགས་དེ་མཐར་ཐུག་དེ་གྲོངས་ས་དེ་ཐའེ་ཝན་ལ་གྲོངས་འདུག་བ། ཐའེ་ཝན། ཟུར་ཁང་དབང་ཆེན།